བཤེས་དགེ་ལེགས་རྒྱ་མཚོ་དཔལ་ལྡན་མཆོག་གིས་ངོ་སྤྲོད་གནང་རྒྱུ་ཡིན། སྨན་རིའི་བཤད་སྒྲུབ་སློབ་དཔོན་དགེ་བཤེས་དགེ་ལེགས་རྒྱ་མཚོ་དཔལ་ལྡན་མཆོག་ནི་ཆབ་མདོའི་ས་ཁུལ་སྟེང་ཆེན་རྫོང་གི་ལྷོ་ནུབ་ཕྱོགས་སུ་ཡོད་པའི་ས་རྡོ་ཤང་ཟླ་ཤིས་ཞེས་པའི་ཡུལ་དེ་ཕྱི་ལོ་1960་རབ་བྱེད་ཕྱི་ཟླ་10པའི་ཚེས་10ཉིན་སྐུ་འཁྲུངས། ཕྱི་ལོ་1988ལོའི་ཕྱི་ཟླ་11པའི་ཚེས་12ཉིན་རྩིས་འབྲུག་གི་བཤད་གྲྭར་ཞུགས་གནང་ནས་ཕྱི་ལོ་1992བར་དཔལ་གཤེན་བསྟན་རྩིས་འབྲུག་བཤད་གྲྭ་དྲི་མེད་རྣམ་དག་གླིང་དང་དཔལ་ལུང་དཀར་གཤེན་བསྟན་རིན་ཆེན་གླིང་སོགས་སུ་ཁོང་ཉིད་ཀྱི་བཀའ་དྲིན་གསུམ་ལྡན་གྱི་རྩ་བའི་བླ་མ་རྒྱལ་བ་སྨན་རི་ཚང་གི་ངེས་པ་དོན་གྱི་དགེ་བའི་བཤེས་གཉེན་ཆེན་མོ་ལུང་དཀར་དཔོན་སློབ་དྲང་སྲོང་གཡུང་དྲུང་རིན་པོ་ཆེའི་སྐུ་མདུན་ནས་ཐུན་མོང་གི་བསྡུས་གྲྭ་ནས་བཟུང་སྟེ་ཚད་མ་སོགས་ལ་སློབ་གཉེར་གནང་། ཕྱི་ལོ་1993ལོའི་ཕྱི་ཟླ་10པའི་ཚེས་16ཉིན་དཔལ་གཤེན་བསྟན་སྨན་རི་གླིང་གི་བཤད་སྒྲུབ་འདུས་སྡེར་སྒྲིག་ཞུགས་མཛད་ནས་མི་ལོ་13ལྷག་རིང་སློབ་གཉེར་གནང་སྟེ་ཕྱི་ལོ་2006ལོའི་སྤྱི་ཟླ་3པའི་ཚེས་15ཉིན་རྒྱལ་བ་སྨན་རི་བའི་མཁན་སློབ་ཉི་ཟླ་ཟུང་འབྲེལ་གྱི་གསེར་ཁྲིར་བསྡུས་ནས་རབ་འབྱམས་པ་རྩེར་སོན་གྱི་དགེ་བའི་བཤེས་གཉེན་ཆེན་པོའི་མཚན་རྟགས་བཞེས། ཕྱི་ལོ་2012ཕྱི་ཟླ་2པའི་ཚེས་24ཉིན་སྐྱབས་རྗེ་རྒྱལ་བ་སྨན་རི་བའི་མཁན་སློབ་རྣམ་པའི་བཀའ་དགོངས་བཞིན་སྨན་རིའི་བཤད་སྒྲུབ་སློབ་དཔོན་གྱི་གསེར་ཁྲི་མངའ་གསོལ་དང་འབྲེལ། ད་བར་སྨན་རིའི་གླིང་གི་བཤད་སྒྲུབ་སློབ་དཔོན་གྱི་ཐུགས་འགན་བཞེས་བཞིན་པ་དང་། ཁོང་ཉིད་ཀྱིས་རང་དགོན་དུ་དཔེ་ཁྲིད་ཙམ་མ་ཟད། ཕྱི་ཡི་ཡུལ་གྲུ་ཨུ་རུ་སུ་དང་ཀ་ཛག་སི་ཐན། ལཱ་ཏི་ཝི་ཡ་ཁག་ཏུ་དད་ལྡན་སློབ་མ་རྣམས་ལ་སློབ་ཁྲིད་གནང་བ་སོགས་གཞན་དོན་གྱི་མཛད་པ་སྐྱོང་བཞིན་འདུག། སྟོན་པའི་རྒྱལ་པོ་འཁོར་བ་འདྲེན་པའི་དཔལ། མུན་པའི་ཚོགས་རྣམས་འཇོམས་མཛད་སྒྲོན་མེའི་འོད། མ་རིག་ནད་གདོན་སེལ་བ་སྨན་པའི་གཙོ། མི་ཡི་མཆོག་ཏུ་གྱུར་པ་མི་ཡི་རྒྱལ། གདོང་ངན་མདངས་དང་ཚུགས་ཀ་མེད་ཅིང་སྤོང་། མཚན་རྟགས་དཔལ་བརྩེགས་ལྡན་པའི་གཟིགས་པ་པོ། དཀའ་བ་སྣ་ཚོགས་དང་དུ་བླངས་ནས་སུ། མཛད་པ་སྣ་ཚོགས་མཐའ་རུ་ཕྱིན་མཛད་ཅིང་། སྲིད་རྩེ་བཞི་དང་སྒོང་རྩེ་དྲུག་ཉིད་ཀྱི། བྱམས་པ་ཆེན་པོས་འཁོར་བ་སྒྲོལ་མཛད་པ། གཤིན་རྗེ་སྤྲུལ་པའི་སྐུ་ལ་ཕྱག་འཚལ་ལོ། འོ་ལགས་སོ། ད་ཐོག་མར་བོད་ཀྱི་སྒྲ་སྙན་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་སྦྲགས། དེ་རིང་ད་བོད་མིའི་སྒྲིག་འཛུགས་ཀྱི་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་ནང་ལ། ང་རང་ཚོ་གཡུང་དྲུང་བོན་གྱི་གདན་ས་ཁག་ཏུ་སློབ་པ་སློབ་གཉེར་བྱེད་སྟངས་ག་འདྲ་ཡིན་མིན་སྐོར་ལ་མར་ཅིག་ཞུ་དགོས་རེད་གསུངས་སོང་། བྱས་ཙང་དེ་འདྲ་ཡིན་དུས་ཨ་ནི་དེའི་སྐོར་ལ་མར་ཞུ་ཡ་ཡིན། ཨ་ནི་དེ་མ་ཞུས་གོང་ལ་ཡང་ང་རང་ཚོ་སློབ་པ་སློབ་གཉེར་གནང་སྟངས་དང་བཤད་སྒྲུབ་ཀྱི་བསྟན་པའི་བྱུང་རིམ་སྐོར་དེ་ཚོ་མར་ཞུ་དགོས་ཡ་ཅིག་ཆགས་ཀྱི་ཡོད་རེད་དེ། བཤད་སྒྲུབ་བསྟན་པའི་བྱུང་རིམ་སྐོར་དེ་ཚོ་སྔོན་མ་བཤད་སྒྲུབ་མཁན་རིན་པོ་ཆེ་དགེ་བཤེས་ཉི་མ་དོན་གྲུབ་མཆོག་གིས་གསུངས་བཞག་ལས་ཡོད་རེད། ཨ་ནི་རྣམ་པ་ཚོ་དེའི་ནང་ན་གཟིགས་ན་ད་ནི་མཁྱེན་གྱི་རེད་བསམ་གྱི་འདུག། ཨ་ནི་ད་ལྟ་ང་རང་ཚོ་ད་འདི་དཔལ་རྒྱལ་བ་སྨན་རི་བའི་གདན་ས་དང་དཔལ་ལྡན་ཁྲི་ཐོག་ནོར་བུ་རྩེ་གི་གདན་ས་གཉིས་ཀྱི་ཨ་ནི་སློབ་པ་སློབ་གཉེར་གནང་ཚུལ་སྐོར་དེ་མར་བཤད་ཡག་གི་འབད་བརྩོན་བྱེད་ཀྱི་ཡིན། ཨ་ནི་དེ་མ་ཞུས་སྔོན་ལ་ཡང་ཨ་ནི་ང་ཚོའི་འདི་རྒྱལ་བ་སྨན་རི་བའི་གདན་ས་དང་དཔལ་ལྡན་ཁྲི་འདུ་ནོར་བུ་རྩེའི་གདན་ས་གཉིས་ཀྱི་བྱུང་རིམ་གྱི་ངོ་སྤྲོད་མདོར་བསྡུས་ཅིག་མར་ཐོག་མར་ཞུས་ན་ཡང་ཡག་པོ་ཡོད་ཀྱི་རེད་བསམ་ནས། ཨ་ནི་དེ་མར་ཐོག་མར་ཞུ་ཡ་ཡིན། དེ་བྱེད་དུས་ཨ་ནི་ང་ཚོའི་འདི་རྒྱལ་བ་སྨན་རི་བའི་གདན་ས་དེ་ད་སྤྱིར་བཏང་བོད་ནས་59ལོ་ཚང་མ་ལ་ཅིག་གོད་ཆག་ཆེན་པོ་བྱུང་ནས། ཨ་ནི་ང་རང་ཚོ་བཙན་བྱོལ་ལ་ཕེབས་བསྡད་མཁན་གྱི་བླ་མ་གྲྭ་པ་གང་ལ་གང་འཚམ་ཅིག་ཕེབས་བསྡད་པ་རེད། དེའི་ནང་ནས་སྐྱབས་རྗེ་ཡོངས་འཛིན་རིན་པོ་ཆེ་མཆོག་ང་ཚོའི་1961ལོ་ལ་ཨ་ནི་ད་ལྟ་དབྱིན་ལན་གྱི་ཡུ་ནི་ཝར་སི་ཊི་གི་དེ་ནས་ད་ལྟ་སློབ་གྲྭ་ཆེན་པོ་དེ་འདྲའི་གི་ད་ལྟ་ང་རང་ཚོ་བོད་ཀྱི་ཨ་ནི་མཁས་དབང་དང་དེ་ག་ནང་བཞིན་ཨ་ནི་གང་ཅི་མཛད་རྗེས་ཅན་གྱི་མི་སྣ་དེ་འདྲའི་མང་པོ་ཅིག་ཕར་གདན་འདྲེན་ཞུས་པའི་གི་ནང་ནས་ཨ་ནི་སྐྱབས་རྗེ་ཡོངས་འཛིན་རིན་པོ་ཆེ་དེ་འདྲའི་ཅིག་ལ་ཕེབས་གནང་བ་རེད། དེ་མ་ཕེབས་སྔོན་ལ་ཡང་ཨ་ནི་སྐྱབས་མགོན་རིན་པོ་ཆེ་མཆོག་ཡང་མཇལ་བཅར་ཞུས། སྐྱབས་མགོན་རིན་པོ་ཆེ་མཆོག་གིས་མར་བཀའ་གནང་ནས་སྤྱིར་བཏང་ཨ་ནི་ཁྱེད་ད་དེ་འདྲའི་ཕུལ་ཕྱག་གི་ཐུགས་འཆར་འདྲ་བོ་ཚང་མ་གནང་ཚར་འདུག་མ་གཏོགས། སྤྱིར་བཏང་སྐྱབས་མགོན་རིན་པོ་ཆེ་ཁོང་རང་གི་དགོངས་བཞེད་ནང་བཞིན་ཡིན་ན། ཨ་ནི་བོན་པོའི་བསྟན་པ་དེ་ཁྱེད་རང་ཚོ་གིས་བདག་པོ་བྱས་ཏེ་མ་ཉམས་གོང་འཕེལ་ཉམས་པ་སོར་ཆུད་གནང་དགོས་ཡ་དེ་ཁྱེད་རྣམ་པ་གིས་གནང་དགོས་རེད། འོ་གསུངས་ནས་བཀའ་ཕེབས་པ་གཞི་བཟུང་གི་ཐོག་ནས་ཨ་ནི་རིན་པོ་ཆེ་སྤྱིར་བཏང་དེ་དུས་ད་ཁྱེད་དེ་འདྲའི་ཕར་ཕུལ་ཕྱག་ཡོད་དུས་ད་ད་ལྟ་ཕེབས་དགོས་ཀྱི་རེད། དེ་ནི་ཚུར་ཕེབས་ནས་མ་འོངས་པ་ལ་དེའི་ཐུགས་བསམ་བཞེས་ན་ཡག་པོ་འདུག་གསུངས་ནས་བཀའ་ཕེབས་པ་རེད། བཀའ་ཕེབས་པ་གཞི་བཟུང་གི་ཐོག་ནས་ཨ་ནི་རིན་པོ་ཆེ་ཕར་ཕེབས་དུས། ད་1961ལོ་ལ་ཕར་ཕེབས་པ་རེད། ཨ་ནི་ཕར་ཕེབས་ནས་1964ལོ་བར་དུ་ཕ་གི་ལ་བཞུགས། ཕ་གི་ལ་བཞུགས་དུས་ཨ་ནི་དེའི་གནས་སྐབས་དེ་ལ་ཨ་ནི་ཅིག་ང་རང་ཚོ་བོན་པོ་གཞིས་ཆགས་བཙུགས་ཡ་དང་། ཨ་ནི་བོན་པོ་དེ་གཞིས་ཆགས་དེ་བཙུགས་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་དགོངས་པ་ནང་བཞིན་སློབ་པ་སློབ་གཉེར་གནང་རྒྱུ་དེ་ཚོ། ཨ་ནི་ཐུགས་ལ་བཅངས་ནས་ང་རང་ཚོ་དེ་གཞིས་ཆགས་འཛུགས་ཡག་གི་རུ་ཚུགས་དང་ཨ་ནི་དེ་འདྲའི་གི་ཐོག་ལ་བཀའ་མོལ་མང་པོ་ཅིག་གནང་ནས་རིན་པོ་ཆེ་སྐུ་ཚབ་འོ་བརྒྱལ་གནང་མང་པོ་ཅིག་གནང་ནས་དེ་ནི་མཐའ་མ་དེ་ལ་ང་རང་ཚོ་དེ་གཞིས་ཆགས་དེ་འདྲའི་བཙུགས་ཡག་གི་རུ་ཚུགས་ཅིག་རག་པ་རེད། དེ་རག་དུས་ཨ་ནི་སྐྱབས་རྗེ་ཡོངས་འཛིན་རིན་པོ་ཆེ་མཆོག་1964་ལོ་ལ་ཚུར་རྒྱ་གར་དུ་ཕེབས། རྒྱ་གར་དུ་ཕེབས་ནས་ཨ་ནི་སླར་དུ་ཡང་སྐྱབས་མགོན་རིན་པོ་ཆེ་ཡང་མཇལ་བཅར་ཞུས། རིན་པོ་ཆེ་མཆོག་གིས་སྐྱབས་མགོན་རིན་པོ་ཆེ་གིས་ག་རེ་གསུངས་ཡོད་རེད་ཞུས་པ་ཡིན་ན། ཨ་ནི་ད་ཁྱེད་ཚུར་ཕེབས་ནས་དཔེ་མི་སྲིད་ཀྱི་ཡག་པོ་བྱུང་སོང་། ཨ་ནི་ཁྱེད་དེ་འདྲའི་ཕེབས་སོང་དཔེ་ཡག་པོ་བྱུང་། དཔེ་དགའ་པོ་བྱུང་། ཧ་ལས་ལས་ཀྱི་ཨ་ནི་སྤྱིར་བཏང་རིན་པོ་ཆེ་ཁོང་རང་གི་ཨ་ནི་ཕར་ངོ་ཤེས་མཁན་དེ་འདྲའི་བླ་མ་གྲྭ་པ་དེའི་ནང་ནས་སྤྲུལ་སྐུ་གི་མཚན་ཡོད་མཁན་དེ་འདྲའི་ཕར་31་ཙམ་ཞིག་ཕར་ཕེབས་སོང་། དེ་ཡིན་ན་ད་ལྟ་གྲྭ་ཆས་གོན་ནས་ཚུར་ཕེབས་མཁན་ཅི་ཡང་མ་བྱུང་དུས་ཅིག་སེམས་ཕམ་པོ་དཔེ་བྱུང་སོང་། ཨ་ནི་དེ་ཡིན་དུས་ཨ་ནི་ཁྱེད་ད་ལྟ་དེ་འདྲ་བྱས་ནས་གྲྭ་ཆས་ཅིག་བསྣམས་ནས་ཚུར་ཕེབས་འོང་ཡ་དེ་དཔེ་མི་སྲིད་དགའ་པོ་བྱུང་སོང་ནས། ཨ་ནི་རྗེ་རིན་པོ་ཆེ་ལམ་རིམ་གྱི་མར་རིན་པོ་ཆེ་ལ་དེ་འདྲ་གནང་། འོ་དེ་འདྲས་བྱས་ནས་ད་དཔེ་དགའ་པོ་བྱུང་། ད་དེ་ཡིན་དུས་ཁྱེད་རང་ཚོ་གི་བསྟན་པ་དེ་ཁྱེད་རང་ཚོ་གིས་འཛིན་སྐྱོང་བྱེད་དགོས་རེད་མ་གཏོགས་ང་ཚོས་ཤེས་གི་ཡོད་མ་རེད། ཨ་ནི་དེ་འདྲ་བྱེད་དུས་དེ་ཡིན་གཅིག་མིན་གཉིས་བྱས། ཨ་ནི་ཁྱེད་རང་ཅིག་རོགས་པ་བྱེད་དགོས་ཡ་ག་རེ་འདུག་ན། ཨ་ནི་སྐྱབས་མགོན་རིན་པོ་ཆེ་ཁོང་ལ་ཡར་ཞུས་ཤོག་ཁོང་གིས་དེ་ནི་གནང་གི་ཡིན་གསུངས་ནས་དེ་ནི་ཞལ་བཞེས་དེ་འདྲས་གནང་པ་རེད། ཨ་ནི་དེ་འདྲས་ཡིན་དུས་ཨ་ནི་ང་ཚོས་དེ་ད་གཞིས་ཆགས་བཙུགས་ཡག་གི་དེ་འདྲའི་འཆར་གཞི་འདྲ་བོ་བྱས་ནས་1965་ལོ་ལ་ད་ས་ཆ་དེ་ཚོ་ཡར་མར་བཙལ། ས་ཆ་ཡར་བཙལ་དུས་དང་པོ་ལྡེ་ར་ལྡུན་ལ་གཅིག་རག་རེད་དེ། དེ་ཡང་བར་ཆད་འདྲ་བོ་ཅིག་བྱུང་སོང་པ་རེད། དེའི་རྗེས་ལ་མ་ན་ལི་ལ་གཅིག་ས་ཆ་གཅིག་རག་རེད་དེ། ད་ས་གནས་ཚང་མ་ཁོ་རང་གན་རྒྱ་དང་བཅས་པ་ས་གནས་བཞག་ཡག་གི་ཚང་མ་ཏག་ཏག་འདྲ་བོ་ཅིག་བྱུང་དུས་ཨ་ནི་ཡང་དེ་ཡང་ཅིག་རྐྱེན་འདྲ་བོ་ཅིག་གི་བར་ཆད་འདྲ་བོ་ཅིག་བྱུང་ནས་ཨ་ནི་ཉོ་ཡ་མ་རག་རེད། དེ་ཚོ་ཚང་མ་ཅིག་རྐྱེན་བྱུང་ཡ་དེ་ང་རང་ཚོ་ནང་གི་རེད་མ་གཏོགས་ཕྱི་ལོགས་ཀྱི་མི་དེ་འདྲའི་གང་མ་རེད། ཨ་ནི་དེ་ཞོར་འཕྲོས་འདྲ་བོ་ཅིག་ཡང་དེ་འདྲའི་འདྲ་བོ་ཅིག་ཞུས་ན་བསམ་སོང་། ཨ་ནི་དེ་ནས་ད་མུ་མཐུད་ནས་དེ་འདྲའི་བྱས་ནས་ཡང་ས་ཆ་དེ་ཚོ་གཟིགས་དུས་ད་མཐའ་མ་དེ་ལ་ང་རང་ཚོ་ད་ལྟ་བོན་གཞིས་ཐོབ་རྒྱལ་གསར་པ་འདི་རག་པ་རེད། འདི་རག་དུས་ཨ་ནི་འདི་རག་ཡ་དེ་ཨ་ནི་1965་ལོ་ལ་ས་ཆ་གཟིགས་ཡ་དེ་རག་པ་རེད། དེ་ནས་ཕར་ཚུར་ང་རང་ཚོ་ས་ཆ་དེབ་སྐྱེལ་བྱེད་ཡ་དང་ཁྲིམས་མཐུན་གྱི་སྒོ་ནས་དེ་འདྲའི་ཚུར་ཉོ་ཡ་དེ་ཚོ་ཚང་མ་ཡིན་ད་འོང་ཡིག་ཆ་བཟོ་ཡ་དེ་ཚོ་ལ་མང་པོ་ཅིག་འགོར་བསྡད་དུས་ཨ་ནི་ད་མཐའ་མ་དེ་ལ་1967་ལོ་བར་དུ་དེ་ནས་ཅིག་མི་མང་ཚོ་འདུ་འཛོམས་བྱས་ནས་གཞིས་ཆགས་འདྲ་བོ་ཡང་སྔོན་དུ་ས་ཡ་བཙུགས་ཡ་འདྲ་བོ་དེ་འདྲ་བྱུང་ཡོད་མ་རེད། ཨ་ནི་1967་ལོ་ལ་དེ་ནས་ང་རང་ཚོ་ཕར་ཚུར་མི་མང་ཡིན་ན་400་ལྷག་ཙམ་དང་ཨ་ནི་དུད་ཚང་91་གི་དེ་འདྲའི་གི་ད་གོང་ཆེ་བྱུང་ནས་ད་འདི་གི་བོན་གཞིས་ཐོབ་རྒྱལ་གསར་པ་དེ་ཐོག་མར་ཕྱག་བཏབ་ཡ་དེ་འགོ་བཙུགས་པ་དེ་དེ་ནས་བཙུགས་པ་རེད། ཨ་ནི་དེ་ནས་འགོ་བཙུགས་ཚར་བའི་གི་རྗེས་ལ་ད་ང་རང་ཚོ་སྨན་རི་ཁྲི་འཛིན་32་པ་ཨ་ནི་བཙན་བྱོལ་དུ་ཚུར་འབྱོར་ཐུབ་ཡོད། ཞབས་སོར་འཁོད་ཐུབ་ཡོད་རེད་དེ། ཡིན་ནའང་ད་ཁོང་སྙུང་གཞི་དང་དེ་འདྲའི་གི་རྐྱེན་པས་ཨ་ནི་མ་ན་ལི་ལ་གཞན་ཕེབས་སོང་བ་རེད། 1962་ལོ་ལ། དེ་ཡིན་དུས་ད་ང་རང་ཚོ་སྨན་རི་ཁྲི་འཛིན་ད་དེ་དུས་མེད་དུས་ཁྲི་འཛིན་གསར་པ་བསྐོ་ཡ་དེ་ཚོ་ཚང་མ་ཡོང་ད་དེ་ཨ་ནི་ང་རང་ཚོ་སྨད་སྐྱབས་རྗེ་ཡོངས་འཛིན་རིན་པོ་ཆེ་རེད། དེ་ག་ནང་བཞིན་ང་རང་ཚོ་ཡོངས་འཛིན་བགྲེས་པོ་སངས་རྒྱས་བསྟན་འཛིན་རིན་པོ་ཆེ། དེ་ག་ནང་བཞིན་གྱི་གཡུང་དྲུང་གླིང་མཁན་ཆེན། ཨོ་ཁོང་རྣམ་པ་ད་བླ་གྲྭ་མང་པོ་ཅིག་ཡོད་དུས་ཁོང་རང་རྣམ་པ་གིས་ཡར་མར་ཐུགས་གྲོས་གནང་ནས་ཨ་ནི་1968་ལོ་ལ་ད་སྨན་རི་ཁྲི་འཛིན་33་པ་བསྐོ་ཡག་གི་ཨ་ནི་དེ་ཚོ་ཚང་མ་ཐུགས་ཐག་གཅོད། དེ་ནས་སྒྲུབ་པ་དང་དེ་ཚོ་ཚང་མ་བཙུགས། དེ་ནས་གོང་ཆེན་དུས་རྒྱུན་སྔར་སྲོལ་བཞིན་ཨོ་དེ་འདྲའི་བྱས་ནས་ད་རིམ་པ་བཞིན་དུ་མར་དེ་འདྲའི་ཏ་རིག་བསྒྲིགས། ཏ་རིག་བསྒྲིགས་དུས་ད་ཏ་རིག་གི་ནང་ན་དེ་དུས་བཀའ་རབ་འབྱམས་པ་དགེ་བའི་བཤེས་གཉེན་ཐོན་པའི་མཁན་གྱི་བརྒྱད་ཡོད་རེད། བརྒྱད་ཀྱི་ནང་ནས་ད་ང་རང་ཚོ་ད་ཁྲི་འཛིན་33་པ་ལུང་རྟོགས་བསྟན་པའི་ཉི་མ་རིན་པོ་ཆེ་མཆོག་ཨ་ནི་རྒྱལ་བ་སྨན་རི་པའི་ཁྲི་འཛིན་33་པ་ཏ་རིག་བུད་པ་རེད། ཏ་རིག་བུད་དུས་ཨ་ནི་ང་ཚོས་ད་ལྟ་རིན་པོ་ཆེ་མཆོག་དེ་དུས་ཕ་གི་ནོར་ཝེ་གི་ཨོ་སི་ལོ་ཡུ་ནི་ཝར་སི་ཊི་ལ་དགེ་རྒན་གནང་བསྡད་དུས་ཨ་ནི་ད་ལྟ་ནང་བཞིན་གྱི་མཐུན་རྐྱེན་ཡོད་མ་རེད། དེ་ཡིན་ན་དེ་དུས་ད་ཕར་ཚུར་དེ་འདྲ་བྱས་རིན་པོ་ཆེ་སྙན་སེང་ཞུས། དེ་ནས་རིན་པོ་ཆེ་ཚེ་རྗེས་སུ་ཚུར་ཕེབས། ཚུར་ཕེབས་ཚར་དུས་དེ་ནས་1969་ལོ་ལ་དེ་ནས་ད་ལྟ་ང་རང་ཚོ་ཁྲི་འཛིན་33་པ་མཆོག་ཡང་གསེར་ཁྲི་མངའ་གསོལ་མཛད། ཨ་ནི་གསེར་ཁྲི་མངའ་གསོལ་མཛད་ནས་ཨ་ནི་དེའི་སྔོན་ས་ང་རང་ཚོ་དེ་སྤྱིར་བཏང་ཡང་བླ་མ་གྲྭ་པ་ཚུགས་ས་དང་གྲྭ་ཤག་དང་ཚུགས་ས་སྐྱ་ཤོག་ཁང་པ་ཅིག་ད་མི་20་30་ཚུར་ལོག་ས་རེད། དེ་འདྲ་ཅིག་ཡོད་རེད། དེ་སྔོན་མ་ང་ཚོའི་ཚུར་ཡོང་དུས་དེ་འདྲའི་མ་གི་ལ་ཡོད་རེད། གྲྭ་ཤག་རིང་པོ་དེ་གི་མཇུག་དེ་ལ་འདུག་ཨ་ནི་ད་ད་ས་ཏ་རིག་སྒྲིག་ཡག་གི་སྒྲུབ་པ་དང་དེ་ཚོ་ཚང་མ་དང་སྔོན་མ་ད་ཡང་སྲིད་རྒྱལ་འབུམ་ཚོགས་ཀྱི་ཐོག་མ་དེ་གཞིས་ཆགས་བཙུགས་དུས་སྲིད་རྒྱལ་འབུམ་ཚོགས་ཀྱི་གཏོང་དེ་རེད་གནང་བ་རེད། འོ་དེ་ཚོ་གནང་ས་ཚང་མ་ཡོང་ད་དེ་ད་ལྟ་དེ་ དེ་གི་ཁང་པ་དེ་རེད། དེའི་ནང་ན་འོ་དེ་འདྲ་བྱེད་དུས་ད་ཚོགས་ཁང་དངོས་གནས་བྱས་ན་ང་རང་ཚོ་ད་ལྟ་ཚོགས་ཁང་དེ་འདྲ་ཡོད་མ་རེད། དེ་ནས་དེ་མེད་དུས་ད་ཁྲི་འཛིན་རིན་པོ་ཆེ་ཡར་ཁྲི་ལ་ཕེབས་ནས་ཨ་ནི་ང་རང་ཚོ་ཚོགས་ཁང་གསར་པ་བཞེངས་ཡ་དང་དེ་འདྲ་ལ་སོགས་གནང་ནས་ཨ་ནི་ཁྲི་འཛིན་རིན་པོ་ཆེ་གི་ཚོགས་ཁང་ད་ལྟ་གསར་པ་དེ་ཡར་བཞེངས་པ་དེ་འགོ་བཙུགས་ཡ་དེ་1969ལོ་འགོ་བཙུགས་པ་རེད། ཨ་ནི་མཐའ་མ་དེ་ལ་ཕྱི་ནང་གི་བཀོད་པ་ཆ་ཚང་དེ་ད་ཡར་ལེགས་གྲུབ་བྱུང་བ་དེ་1978ལོ་ལ་ལེགས་གྲུབ་བྱུང་བ་རེད། ད་དེ་བྱུང་ནས་དེ་ནས་1978ལོ་ལ་ད་སྤྱིར་བཏང་སྨན་རི་ཁྲི་འཛིན་སོ་གསུམ་པ་མཆོག་དང་ཡོངས་འཛིན་སྨྲ་བའི་དབང་པོ་རྣམ་པ་གཉིས་ཀྱིས་ཨ་ནི་གོང་ཆེ་ད་སྔོན་མ་ནས་ཡོངས་འཛིན་རིན་པོ་ཆེ་གིས་དེ་འདྲའི་སློབ་པ་སློབ་གཉེར་གནང་ས་བཅས་ཀྱི་ལྟེ་བ་འདྲ་བོ་ཅིག་དགོངས་པ་བཞེས་ནས་ཨ་ནི་ད་ལྟ་དེ་གཞིས་ཆགས་བཙུགས་ཡག་གི་ཚང་མ་ཐུགས་འཆར་གནང་བ་རེད། རྗེས་སུ་ཁྲི་འཛིན་རིན་པོ་ཆེ་མཆོག་1978ལོ་ལ་དེ་ནས་ད་ལྟ་ཡོངས་འཛིན་བགྲེས་པོ་སངས་རྒྱས་བསྟན་འཛིན་རིན་པོ་ཆེ་མཆོག་དེ་དུས་སྒྲིག་གྲྭ་ཁང་ལ་བཞུགས་བསྡད་དུས་ཁོང་ལ་ཡར་ཞུས་ནས་དེ་ནས་ད་སློབ་པ་སློབ་གཉེར་དེ་འདྲ་བྱས་ནས་བཙུགས་ཡ་ཡིན། དེ་ནས་འཆར་གཞི་འདི་འདྲ་འདི་འདྲ་ཡོད་གསུངས་ནས་ཡར་སྙན་སེང་ཞུས་དུས་ཡོངས་འཛིན་བགྲེས་པོ་སངས་རྒྱས་བསྟན་འཛིན་མཆོག་གིས་དེ་དཔེ་མི་སྲིད་ཀྱི་ཧ་ལས་ལས་ཡག་པོ་འདུག་སྐལ་པ་བཟང་། དངོས་གནས་དྲང་གནས་ཀྱི་ཧ་ལས་ལས་དེ་ལྟ་བུ་ཐུགས་ལ་འཁྲུངས་པ་དཔེ་མི་སྲིད་ཀྱི་ཡག་པོ་ཡིན་གསུངས་ནས་ཨ་ནི་མགོ་འདོན་ཅིག་གནང་། འོ་ད་དེ་འདྲའི་ནང་ནས་1978ལོ་ལ་ད་བཤད་གྲྭ་འདུས་སྡེ་དེ་འགོ་བཙུགས་པ་རེད། བཤད་གྲྭ་འདུས་སྡེ་འགོ་བཙུགས་དུས་1978ལོ་གི་སྤྱི་ཟླ་4པའི་གི་ཚེས་པ་1ལ་དེ་ནས་འགོ་བཙུགས། དེ་ནས་འགོ་བཙུགས་ནས་དེ་ནས་ད་ལྟ་བར་དེ་ལ་མི་ལོ་འདྲ་བོ་ཅིག་བྱས་པ་ཡིན་ན་མི་ལོ་43། འོ་ད་དེ་འདྲའི་ཅིག་སླེབས་འདུག་རེད། ཨ་ནི་དེ་ཡང་སྤྱིར་བཏང་དེ་འདྲའི་བཙུགས་དགོས་ཡ་དེ་ང་རང་ཚོ་དུས་རྒྱུན་བསྟན་པའི་གསལ་མཛད་འཆད་ཉན་ཡིན་གསུངས་པ་ནང་བཞིན་འཆད་ཉན་དེ་མེད་ན་ཨ་ནི་ཆེས་དངོས་གནས་དྲང་གནས་ཀྱི་བསྟན་པ་གསལ་བར་མཛད་པ་ལ་ཡིན་གཅིག་མིན་གཉིས་དེ་འཆད་ཉན་དེ་དགོས་པ་ཡིན་དུས་དེའི་རྒྱུ་མཚན་བྱས། དེ་ནང་བཞིན་གྱི་ཅིག་ང་ཚོའི་དུས་རྒྱུན་གསུང་ཡ་ལ་ད་འཆད་ཉན་མེད་ན་གོ་བ་མེད། གོ་བ་མེད་ན་སྒྲུབ་པ་མེད། སྒྲུབ་པ་མེད་ན་བྱང་ཆུབ་ཐོབ་པ་ག་ལ་འགྱུར་གསུངས་པ་ནང་བཞིན་གྱི་ཨ་འདྲའི་དགོངས་པ་རྒྱ་ཆེན་པོ་བཞེས་ནས་ད་དེ་བཙུགས། དེ་ནས་ཨ་ནི་ང་རང་ཚོ་ད་ད་ལྟ་བར་དུ་མུ་མཐུད་ནས་སློབ་པ་སློབ་གཉེར་གནང་བསྡད་པ་དེ་འདྲ་ཅིག་རེད། ཕ་གིའི་དཔལ་ལྡན་ཁྲི་བརྟན་ནོར་བུ་རྩེ་བལ་ཡུལ་འཕགས་པ་ཤིང་ཀུན་གྱི་མདུན་ནས་ཕར་གཟིགས་ཀྱི་ན་ལུང་རིགས་ལུང་བསྟན་གྱི་ཞུས་དེ་ལ་ཡོད་རེད། ད་དེ་བྱུང་རིམ་གྱི་ལོ་རྒྱུས་ཅིག་ཞུས་པ་ཡིན་ན། 1986ལོ་ལ་དེ་ནས་ང་རང་ཚོ་དེ་སྔོན་ས་ལ་བོད་ཕྱི་ནང་ལོགས་ཀྱི་འགྲིམ་འགྲུལ་དེ་ཚོ་དེ་ནས་ཕལ་ཆེར་བཀག་བསྡད་པའི་གི་བཟོ་ལྟ་འདྲ་བོ་ཡིན་དུས་1986ལོ་ལ་ཕར་ཚུར་འཕུར་ཡག་གི་དེ་འདྲའི་གི་ད་ཕ་གི་ལ་ཏོག་ཙམ་སྲིད་ཇུས་ལྷུག་རུ་བཏང་ནས་དེ་ནས་ཕྱི་ནང་གི་འགྲིམ་འགྲུལ་དེ་ཚོ་ཕབ་ཆོག་པ་དང་ཆོས་དད་རང་མོས་འོ་དེ་ཚོ་ལ་སོགས་པའི་གི་ཚང་མ་སྒོ་ཕྱེ། དེ་འདྲ་བྱེད་དུས་དེ་ནས་སྐྱབས་རྗེ་ཡོངས་འཛིན་རིན་པོ་ཆེ་བོད་ལ་ཕེབས་ཡག་གནང་། བོད་ལ་ཕེབས་ཡག་གནང་དུས་འདི་ནས་ཕར་ཕེབས་ཞོར་བལ་ཡུལ་རྒྱལ་ས་ལ་ཕེབས། བལ་ཡུལ་རྒྱལ་ས་ལ་ཕེབས་དུས་ད་བལ་ཡུལ་རྒྱལ་ས་ལ་དེ་དུས་ང་ཚོའི་བོད་ནས་ཚུར་ཕེབས་བསྡད་མཁན་གྱི་ད་བཙན་བྱོལ་ལ་ཕེབས་བསྡད་མཁན་ཨ་ནི་བོད་འབངས་མང་པོ་ཅིག་ཡོད་བསྡད་པ་དེ་དེ་ཚོ་འདྲ་བོ་ཅིག་ཡིན་ན་ཨ་ནི་ཅིག་ད་མི་ཤི་ན་དོན་འདྲ་ག་ཡོང་དུས་དེ་ཚོ་ཚང་མ་ཡིན་ད་ལ་ཅིག་དཀའ་ལས་མང་པོ་ཅིག་འཕྲད་ནས་ད་ཅི་ཚོ་གི་རེད། ང་རང་ཚོ་དུས་རྒྱུན་ད་ཤི་ན་རྣམ་ཤེས་སྐྱོ་ས་ཟིག་ལས་ནས་དེ་འདྲས་ཅིག་ད་ང་རང་ཚོ་ཅིག་བོན་པོ་གི་དགོན་པ་འདྲ་བོ་དེ་འདྲས་གས་མེད་དུས་ཁོང་ཚོ་ལ་དཀའ་ངལ་མང་པོ་ཅིག་ཨ་ནི་རིན་པོ་ཆེ་ལ་ཡར་ཞུས། དེ་ག་ནང་བཞིན་གྱི་ཅིག་ན་ཡ་ཚ་ཡ་འདྲ་བོ་ཡོང་དུས་ཐ་ན་ཞབས་བརྟན་བྱེད་ས་ཅིག་ཡང་ཅིག་དངོས་གནས་ཅིག་མེད་བསྡད་པ་དེ་འདྲས་འདྲ་བོ་ཅིག་ཡོད་དུས་དེ་ནི་ཁོང་ཚོ་ལ་དཀའ་ངལ་མང་པོ་ཅིག་ཡོད་བསྡད་པ་དེ་ཚོ་སྙན་སེང་ཞུས། ཨ་ནི་གཅིག་ནི་དེ་རེད། གཉིས་ནི་ང་རང་ཚོ་ད་ས་སྔོན་མ་ནས་ཁོ་ང་རང་ཚོ་མེད་གློ་རྡོག་འབྲོག་ས་དེ་སོགས་ཀྱི་ཚང་མ་ཚོགས་པའི་མོ་དོ་དེ་སོགས་ཡར་མར་ག་ས་ག་ལ་ང་རང་ཚོ་གི་བོན་པོ་གི་དངོས་གནས་ཆོས་ལུགས་གཅིག་པ་ཡིན་བསྡད་མཁན་དེ་ཡང་ཁོ་དངོས་གནས་ཞང་ཞུང་སྙན་བརྒྱུད་དེ་སོགས་ལ་གྲུབ་པ་ཐོབ་བསྡད་པའི་གི་བླ་མ་བསམ་གྱིས་མི་ཁྱབ་པ་དེ་འདྲའི་ཕེབས་བསྡད་ས་གི་ས་ཆ་དེ་སོགས་ནས་ཨ་ནི་ལོ་ཆུང་ཆུང་དེ་སོགས་འདི་སོགས་ལ་ཚུར་སློབ་པ་སློབ་གཉེར་བྱེད་ག་ཚུར་མངགས་དགོས་ན་གཅིག་ནི་ས་ཐག་རིང་པོ་བྱས། གཉིས་ནི་ད་འགྲོ་སོང་ལ་དེ་དུས་ད་ལྟ་ནང་བཞིན་གྱི་ཅིག་མཐུན་རྐྱེན་ཚང་པོ་མེད་དུས་དཔེ་མི་སྲིད་ཀྱི་དཀའ་ལས་མང་པོ་འཕྲད་བསྡད་པ། དེ་ནས་གོང་ཆེ་ཚུར་ཡོང་ཐད་ནས་ཕར་འགྲོ་མི་ཐུབ་པ་འདྲ་བོ་བྱས། ད་འདི་ནས་ཕར་ཙེ་ག་སྲིད་ཀྱི་ཅིག་འགྲོ་དགོས་འདྲ་བོ་བྱུང་ན་ཚུར་ཡོང་ཡ་ལ་དེ་འདྲའི་གི་མཐུན་རྐྱེན་དཀའ་ལས་མང་པོ་ཅིག་ཡོད་བསྡད་པ་དེ་འདྲའི་གི་གནས་ཚུལ་བྱས། གཉིས་ནས་ལོ་ཆུང་ཆུང་དེ་ཚོ་ཕར་རྒྱལ་ཁབ་ཕྱི་ནང་གི་ཕར་འགྲོ་ཚུར་འགྲོ་དུས་ད་ལོ་ཆུང་ཆུང་མང་པོ་ཅིག་ཕར་ཚུར་ཁྲིད་ན་དེ་ཚོ་ལ་ཡང་ཅིག་ཡང་རྒྱལ་ཁབ་ཀྱི་ཁྲིམས་ཀྱི་ཐོག་ནས་མང་པོ་ཁྲིད་མི་ཆོག་ཡག་གི་དེ་འདྲའི་གི་གནད་འགག་མང་པོ་ཅིག་ལ་གཟིགས་ནས་ཨ་ནི་རིན་པོ་ཆེ་གི་ཕ་གི་ལ་དགོན་པ་བརྗེ་ཡག་གི་དགོངས་པ་བཞེས་ནས་ཨ་ནི་རིན་པོ་ཆེ་ཕར་ཕུལ་དུས་ད་ད་ལྟ་དཔལ་འབྱོར་ནོར་བུ་ཁོང་ཕ་ཡུལ་དེ་སྤྲད་པ་རེད། ཨ་ནི་དངོས་གནས་ད་ལྟ་བར་དུ་ཁོང་གི་ཕྱག་ལས་དེ་འདྲ་བྱས་ནས་གནང་བསྡད་ཡོད་རེད། ཨོ་དེ་ཡིན་དུས་ད་ཁོང་ལ་ཞུ་དགོས་ན་ཨ་ནི་ས་ཆ་ཅིག་གཟིགས་དེ་འདྲ་བྱས་ནས་ཕར་ཚུར་ལྟ་ཤོག་གསུངས་ནས་བཀའ་གནང་། དེ་ནས་རིན་པོ་ཆེ་བོད་ལ་ཕེབས། བོད་ལ་ཕེབས་ནས་ཨ་ནི་ང་རང་ཚོ་ད་ལོ་ 20་ལྷག་སོང་ཟེར་ལ། ད་དངོས་གནས་དྲང་གནས་ཕལ་ཆེར་ཆོས་སྒྲ་རྣ་གིས་མ་གོ་ཟེར་ལེ་རེ་ཁ་ནས་ཟེར་རེད་སོང་དུས། དེ་ནས་ད་དེ་ཚོ་གི་ཐོག་ན་བོད་ལ་ཅིག་རིན་པོ་ཆེ་གི་བཀའ་སློབ་ལམ་སྟོན་ག་རེ་དགོས་ཀྱི་ཡོད་མེད། བསྟན་པ་འཛིན་སྐྱོང་སྤེལ་ས་དེ་ཚོ་གི་ཐོག་ནས་བཀའ་སློབ་ལམ་སྟོན་རྒྱ་ཆེན་པོ་གནང་བ་ཙམ་དང་། ཨ་ནི་དེ་ག་ནང་བཞིན་རིན་པོ་ཆེ་ཁོང་རང་གི་ཡུམ་དེ་དུས་བཞུགས་བསྡད་དུས་རིན་པོ་ཆེ་ཡུམ་དེ་ཚོ་ཕར་ཐུག་འཕྲད་གནང་། འོ་དེ་འདྲས་བྱས་ནས་དེ་ནས་ལོ་མཇུག་ལ་ཚུར་ཕེབས། ཚུར་ཕེབས་དུས་དེ་ནས་ད་ལྟ་ང་ཚོའི་དཔལ་ལྡན་ཁྲི་བརྟན་ནོར་བུའི་རྩེ་བཞེངས་ས་གི་དེ་ས་ཆ་དེ་གཟིགས། འོ་དེ་འདྲས་བྱས་ནས་ད་ང་རང་ཚོ་བསང་གསོལ་འཕྲིན་བཅོལ་དེ་ཚོ་གནང་ནས་ད་རྟེན་འབྲེལ་འདྲ་བོ་ཅིག་གནང་པ་རེད། དེ་ནས་དེའི་རྗེས་ལ་1987་ལོ་ལ་ད་གཞི་ནས་ས་སློང་དེ་ཚོ་མཛད་ནས་དགོན་པ་ཡ་དེ་འདྲས་ཀྱི་བཞེངས་ཡག་གི་ཚང་མ་ཡོང་ད་གི་ཡ་ད་འགོ་བཙུགས་པ་རེད། འགོ་བཙུགས་ནས་ད་གོང་ཆེན་ཆེ་ཡིན་ན་མིན་ན་1994་ལོ་ལ་ད་ཕྱི་ནང་རྟེན་དང་བརྟེན་པའི་གི་ཚང་མ་ཡོང་ད་དེ་ལེགས་གྲུབ་བྱུང་ནས། ཨ་ནི་ང་ཚོའི་རྒྱལ་བ་སྨན་རི་པའི་ཁྲི་འཛིན་33་པ་མཆོག་དང་དེ་ག་ནང་བཞིན་ཡོངས་འཛིན་སྨྲ་བའི་དབང་པོ་རྣམ་པ་གཉིས། དུས་རྒྱུན་ང་ཚོའི་བོན་པོ་ཚོ་གི་མཁན་སློབ་རྣམ་གཉིས་ཞུ་ཡ་དེ་རེད། མཁན་སློབ་ཉི་ཟླ་ཟུང་འབྲེལ་གསུང་ཡ་དེ། འོ་ཁོང་རྣམ་གཉིས་དབུ་བཞུགས་ཀྱི་ཐོག་ནས་ཨ་ནི་རབ་གནས་དེ་ཚོ་དཔེ་རྒྱ་ཆེན་པོ་གནང་། འོ་དེ་གནང་བ་དང་དེ་ནས་དཔལ་ལྡན་ཁྲི་བརྟན་ནོར་བུའི་རྩེ་ལ་ད་ལྟ་ང་རང་ཚོ་བཤད་སྒྲུབ་འདུས་སྡེ་བཙུགས་ཡ་གི་དེ་འདྲའི་གི་དགོངས་པ་བཞེས་ནས། དེ་ནས་1994་ལོ་གི་ཟླ་བ་12་པའི་ཚེས་22་ལ་ད་བཤད་སྒྲུབ་འདུས་སྡེ་དེ་དབུ་འཛུགས་ཞུས་པ་རེད། དེ་ནས་དབུ་འཛུགས་ཐོག་མ་ཞུས་འོང་པའི་ཁ་ཐུག་དེ་ལ་འདྲ་བོ་ཅིག་ཆ་བཞག་པ་ཡིན་ན་གྲྭ་པ་21་མ་གཏོགས་སློབ་པ་སློབ་གཉེར་བ་ད་རྫོགས་དགོས་རེད་པ། ང་ཚོ་དེ་གྲྭ་པ་21་མ་གཏོགས་ཡོད་མ་རེད། མེད་ན་ཡང་དེ་དུས་འགའ་ཤས་ད་བོད་ནས་ཕེབས་བསྡད་མཁན། ང་རང་ཚོ་མདོ་སྨད་ཆོས་ཆ་ཚང་སྦྱོང་ཚར་མཁན་དེ་འདྲས་ཡོད་རེད། འགའ་ཤས་ཡང་ས་ལམ་དང་ཕར་ཕྱིན་དེ་ཚོ་ནང་ནས་བསླབ་ས་དེ་འདྲས་ཡོད་རེད། འགའ་ཤས་སྦྱོང་མ་མྱོང་མཁན་ཡོད་རེད། ད་དེ་འདྲས་ཡར་མར་ལ་བསྟུན་ནས་ནི་སྡེ་ཚན་གསུམ་ཕྱེ། དེ་ནས་དང་པོ་དེ་ཚོ་ས་ལམ་འཛིན་གྲྭ་བྱས། དེའི་རྗེས་མ་དེ་ཚོ་ཚད་མ་བྱས། དེའི་འོག་མ་དེ་ཚོ་ད་ཁྲིད་མ་མྱོང་མཁན་དེ་ཚོ་བསྡུས་གྲྭ་འཛིན་གྲྭ་བྱས་ནས་སྡེ་ཚན་གསུམ་ལ་བགོས་ནས་ཨ་ནི་དེ་ནས་འགོ་བཙུགས། འོ་ད་དེ་ནས་འགོ་བཙུགས་ནས་དེ་ནས་2001་ལོ་ལ་བཀའ་རབ་འབྱམས་པ་དགེ་བའི་བཤེས་གཉེན་ཆེན་པོ་རྣམ་པ་དྲུག་དེ་འདྲ་བྱས་ནས་ཐོན་པ་རེད། ང་ཚོའི་འདི་པ་རྒྱལ་བ་སྨན་རི་བའི་གདན་ས་ཡིན་ན་ཐོག་མར་དགེ་བཤེས་དེ་རྣམ་པ་དྲུག་ཡོད་རེད། ཕ་གི་ཡིན་ན་དགེ་བཤེས་རྣམ་པ་དྲུག་དེ་ཚོ་སུ་གང་གིས་བཟོས་དེ་ལས་མ་རེད་དེ། མ་བསྐོས་རང་གྲོལ་འདྲ་བོ་ཅིག་རང་བཞིན་གྱི་སྙིང་ག་ལ་དེ་འདྲའི་འདྲ་བོ་ཅིག་ཆགས་བསྡད་པ་དེ་རྟེན་འབྲེལ་འདྲ་བོ་ཅིག་རེད་བསམ་གྱི་ཡོད། རྒྱུ་མཚན་གང་ཡིན་ཟེར་ན་སྟོན་པ་སངས་རྒྱས་མར་འགྲོ་དོན་བྱེད་དུས་ཕེབས་འོང་དུས་ང་རང་ཚོ་རིགས་དྲུག་འགྲིམ་པའི་འདུལ་བ་གཤེན་རབ་དྲུག་ཏུ་བགྲོད་ནས་འགྲོ་དོན་རྒྱ་ཆེན་པོ་གནང་བ་ཡིན་ནང་བཞིན། ད་དངོས་གནས་དེ་ཚོ་ཡང་ཅིག་དེ་དང་འབྲེལ་བའི་གི་རྟེན་འབྲེལ་རྒྱ་ཆེན་པོ་ཅིག་རེད་བསམ་པའི་གི་སོ་སོ་གི་མོས་འདུན་གྱི་སྒོ་ནས་འོ་དེ་ནང་བཞིན་སུ་དུས་རྒྱུན་བསམ་བསྡད་ཀྱི་ཡོད། ཕ་གི་དཔལ་ལྡན་ཁྲི་བརྟན་ནོར་བུ་རྩེ་འདྲ་བོ་ཅིག་ཤོད་ན་ད། དེ་ནི་སློབ་གཉེར་བ་བརྒྱ་ཕྲག་མང་པོ་ལ་དེ་འདྲ་བྱས་ནས་སློབ་གཉེར་གནང་དང་གནང་བཞིན་པ་འོ་དེ་འདྲ་ཅིག་རེད། འོ་དེ་ཡིན་དུས་ད་དེ་གི་སློབ་གཉེར་གནང་མཁན་དེ་ཚོ་གི་ཡིན་ན་ད་སློབ་གཉེར་གནང་ཚུལ་སྐོར་དེ་ང་རང་ཚོ་སྤྱི་དང་ཕར་ཚུར་དགོན་ཁག་རྙིང་པ་རྙིང་ཁག་དེ་གཅིག་པ་གཅིག་རྐྱང་རེད། སྐྱབས་རྗེ་རྒྱལ་བ་སྨན་རི་བའི་མཁན་སློབ་ཉི་ཟླ་ཟུང་འབྲེལ་གྱིས་ཨ་ནི་མ་བཀོད་སྒྲིག་གནང་བཞིན་ལས་དེ་འདྲ་ཡིན་དུས་ད་གདན་ས་གི་ས་ཆ་ཁག་ཁག་འདྲ་ཅིག་དང་ཨ་ནི་སྤྱི་བཏང་གི་ཅིག་རྒྱལ་ཁབ་འདྲ་བོ་ཅིག་ཡིན་ན་ཁག་ཁག་འདྲ་བོ་ཅིག་རེད་འདུག་རེད་མ་གཏོགས་དོན་དག་སྦྱོང་ཚར་དེ་ཚོ་དང་འོ་དེ་ཚོ་གཅིག་པ་གཅིག་རྐྱང་རེད། ད་དགེ་རྒན་ཡིན་ན་ཏོག་ཙམ་ཕར་ཚུར་ཁག་ཁག་ཡོད་རེད་མ་གཏོགས་གཞན་དག་ནི་གཅིག་པ་གཅིག་རྐྱང་འདྲ་བོ་ཅིག་རེད། འོ་དེ་རེད། དེ་ཡིན་དུས་ད་སྦྱོང་ཚར་དེ་ཚོ་ལ་ད་ང་རང་ཚོ་སློབ་པ་སློབ་གཉེར་བྱེད་དུས་དང་པོ་མང་ཆེ་ཤོས་ཀྱིས་མཁྱེན་གྱི་རེད། དེ་ཡིན་དུས་བསྡུས་གྲྭ་སྐོར་དེ་རེད། ལོ་རིམ་དང་པོ་དེ་བསྡུས་གྲྭ་དེ་ལོ་རིམ་དང་པོ་བསྡུས་གྲྭ་དེ་ཡིན་དུས་ད་བསྡུས་གྲྭ་དེ་ལ་ཁྲིད་ཡ་དེ་ལ་ང་རང་ཚོ་གི་ཡིག་ཆ་དེ་ལ་གོང་འོག་བར་གསུམ་སོང་ནས་ཨ་ནི་ཡིག་ཆ་གོང་མ་དེ་གཡས་རུ་དབེན་ས་ཁང་གི་གདན་ས་བོན་གྱི་སྤྱི་འདུས་ཆེན་པོ་འགྲོ་མགོན་བློ་གྲོས་རྒྱལ་མཚན་གྱི་གསུང་འབུམ་དེ་ཚོ་ད་ཡིག་ཆ་གོང་མ་དེ་རེད། བར་པ་དེ་རྗེ་མཉམ་མེད་ཆེན་པོ་ཤེས་རབ་རྒྱལ་མཚན་གྱིས་མཛད་པའི་གི་དེ་ནི་འོ་ཡིག་ཆ་དེ་ཚོ་རེད། དེ་ནི་ཡིག་ཆ་འོག་མ་དེ་ད་སྔོན་མ་ཡིན་ན་ད་ར་ལའི་གཡུང་དྲུང་གླིང་གི་དཔོན་སློབ་ཀུན་མཁྱེན་ཉི་མ་བསྟན་འཛིན་ཕྱིས་སུ་སྨན་རི་ཁྲི་འཛིན་22་པ་དེ་འདྲ་ཡང་ཏཱ་རེ་བབས་ནས་ཨ་ནི་ཁྲི་འཛིན་22་པ་དེ་འདྲ་བྱས་ནས་ཆགས་བསྡད་རེད། ཨ་ནི་དེ་ཡིན་དུས་ད་གོང་ཆེན་གདན་ས་གོང་འོག་བར་གསུམ་ལ་ལྟོས་ཏེ་ད་སྔ་ཚིག་གི་སྒོ་ནས་ཐོག་མ་གཡས་རུ་དབེན་ས་ཁ་རེད། དེ་ནས་དེའི་རྗེས་ལ་གཡས་རུ་དབེན་ས་ཁ་དེ་ཨ་ནི་ཆུ་ཡིས་འཇིག་ནས་དེ་ནས་ད་ལྟ་སྨན་རི་དགོན་པ་དེ་རྗེ་མཉམ་མེད་ཆེན་པོས་ཕྱག་བཏབ་པ་རེད། དེ་ནས་ར་ལའི་གཡུང་དྲུང་གླིང་དེ་ཡིན་དུས་ད་དེ་འདྲ་བྱས་ནས་གདན་ས་གསུམ་ལ་ལྟོས་ཏེ་ཡིག་ཆ་ཁག་གསུམ་དེ་འདྲ་བྱས་ནས་མཁན་སློབ་རྣམ་གཉིས་ཀྱིས་གཏན་འབེབས་གནང་ཡོད་པ་གི་ནང་ནས་ད་ད་ལྟ་དེ་ཀུན་མཁྱེན་ཉི་མ་བསྟན་འཛིན་དབང་གི་རྒྱལ་པོས་མཛད་པའི་གི་ཡིག་ཆ་རེད། དེ་ཡིན་དུས་དེ་བསྡུས་གྲྭ་དེ་བྱས། ཐོག་མར་དེ་ལ་ཚུར་ཕབ་འོང་དུས་ང་རང་ཚོ་འཆད་ཉན་འགོ་བཙུགས་དུས་དེ་དུས་ད་ལྟ་དེ་ཀུན་མཁྱེན་གྱི་བསྡུས་གྲྭ་དེ་མ་རག་དུས་ཡོངས་འཛིན་སྨྲ་བའི་དབང་པོ་མཆོག་གིས་བོད་ནས་ཁོང་རང་གི་ཐུགས་ལ་ཡོད་བསྡད་པ་དེ་ཚོ་གཞི་བཞག་གི་སྒོ་ནས་ཨ་ནི་བསྡུས་གྲྭ་ཡོངས་འཛིན་བློ་གསར་འཇུག་ངོགས་གསུང་ཡ་ཟེར་བ་རེད། འོ་དེ་ཚོ་ཚང་མ་ཡང་དག་སྦྱོང་བྱས། ཨ་ནི་སྦྱོང་དུས་དེ་ནི་ཟླ་དྲུག་སྔ་མ་དེ་ལ་ཡིག་ཚད་དང་ཕྱི་མ་ལ་ཡིག་ཚད་གཅིག་བྱས་ནས་ཟླ་བ་དྲུག་རེ་དྲུག་རེ་ཚང་ནས་ཟེར་ག་ནས་ཟེར་ཕར་ཚུར་ཡིག་ཚད་གཉིས་དེ་འདྲ་བྱས་ནས་གཏོང་གི་ཡོད་རེད། དེ་ཡིན་དུས་ཡིག་ཚད་སྔ་མ་དེ་བོད་ཟླ་5་པའི་གི་ཚེས་30་དང་ཨ་ནི་བོད་ཟླ་6་པའི་གི་ཚེས་1་བྱས་ནས་བོད་ཟླ་5་པའི་ཚེས་30་དེ་ལ་ངག་རྒྱུགས། བོད་ཟླ་6་པའི་ཚེས་ གཅིག་དེ་ལ་འབྲི་འཇུག་བྱས་ནས་དེ་འདྲའི་ད་གོང་ཆེ་ཟླ་དྲུག་སྔ་མ་དེ་ལ་ཡི་ཚེས་2་དེ་དེ་འདྲའི་སེ་བྱས་ཉི་མ་གཉིས་དེ། ཨ་ནི་ཟླ་དྲུག་ཚང་མ་དེ་བོད་ཟླ་11་པའི་ཚེས་17་དང་18་གཉིས་ལ་དེ་འདྲའི་བྱས་ནས་གཏོང་དགོས་ཡོད་རེད། དེ་གཏོང་དུས་ཨ་ནི་དེ་ཡང་དེ་ག་ནང་བཞིན་གྱི་ད་གོང་ཆེ་འབྲི་འཇུག་དང་ངག་འཇུག་གཉིས་རེད་དེ་ཡོད་བསྡད་པ་གཅིག་པ་རེད། དེ་ནས་དེ་གི་བརྒྱ་ཆ་འདྲ་བོ་དེ་ཡར་བརྩི་སྟངས་དེ་ལ་བསམ་བློ་གཏོང་བ་ཡིན་ན། སྤྱིར་བཏང་ང་རང་ཚོ་བརྒྱ་ཆ་ལོན་མ་ལོན་ཡིག་ཚད་གཏོང་ཆོག་མི་ཆོག་དེ་ཚོ་འདྲ་བོ་ཅིག་ཆ་བཞག་པ་ཡིན་ན། ཐོག་མར་འཆད་ར་དེ་ང་རང་ཚོ་ག་ཚོད་ཚུགས་ཡོད་པ་ནི་དེ་འཆད་ར་གི་བརྒྱ་ཆ་1་ལོན་དགོས་རེད། བརྒྱ་ཆ་དེ་ལ་དཔེ་ཆ་བཞག་ན་ཉི་མ་100་ཚུགས་ཡོད་ན་དེ་ནང་ནས་ཉི་མ་70་ཐམ་པ་དེ་ཡིན་གཅིག་མིན་གཉིས་འཆད་ར་ཕབ་དགོས་རེད་མ་གཏོགས། དེ་བརྒྱ་ཆ་ལོན་གི་མ་རེད། དེ་མ་ལོན་ན་ཡིག་ཚད་གཏོང་མི་ཆོག་ཡ་གཅིག་རེད། གཉིས་པ་དེ་ག་རེ་རེད་ཟེར་ན། ང་རང་ཚོ་དམ་བཅའ་དེ་རེད། དམ་བཅའ་གི་སྐོར་དེ་ལ་སྔོན་འགྲོ་དམ་བཅའ་དང་དངོས་གཞི་དམ་བཅའ་གཉིས་བྱས་ནས་བདུན་ཕྲག་གཅིག་གི་ནང་ན་དམ་བཅའ་གཉིས་དེ་འདྲ་བྱས་ནས་ཚུགས་ཡོད་རེད། ཉི་མ་གཉིས་ལ། ཉི་མ་ལྔ་པ་དེ་ལ་སྔོན་འགྲོ་དམ་བཅའ་བྱས། ཉི་མ་དྲུག་པ་དེ་ལ་དངོས་གཞི་དམ་བཅའ་བྱས། ད་བདུན་པ་དེ་གུང་སེང་རེད། འོ་དེ་འདྲ་བྱེད་དུས་དམ་བཅའ་གཉིས་ཚུགས་ཡོད་རེད། དེ་དམ་བཅའ་དེ་ད་ལོ་འཁོར་མ་གཅིག་ལ་ཨ་ནི་སྔོན་འགྲོ་གི་དམ་བཅའ་དྲུག་དང་དངོས་གཞི་གི་དམ་བཅའ་དྲུག་བྱས་པ་ཡིན་ན། དེ་ན་ཡང་ཡིག་ཚད་གཏོང་ཆོག་གི་མ་རེད། དེ་ཡིག་ཚད་གཏོང་མ་ཆོག་དུས་ད་ཡིག་ཚད་ཀྱི་གྲུབ་འབྲས་མ་ལོན་རེད། མ་ལོན་དུས་འཛིན་གྲྭ་རང་འཇགས་དེ་འདྲ་བྱས་ནས་འཇོག་དགོས་ཡ། འོ་དེ་འདྲ་བྱས་ནས་འོ་གནས་ཚུལ་གཅིག་རེད། གཅིག་དེ་ག་རེ་ཟེར་ན། ད་ང་རང་ཚོ་ཚུགས་དང་འཆད་ར་གཅིག་དེ་ནི་དཔེ་ཁྲིད་རེད། དཔེ་ཁྲིད་དེ་འོ་ད་ང་རང་ཚོ་དེ་བརྒྱ་ཆ་མ་ལོན་པ་ཡིན་ན། ཡང་ཉིན་གྲངས་ལ་ལྟོས་པའི་གི་བརྒྱ་ཆ་མ་ལོན་པ་ཡིན་ན། ཨ་ནི་དེ་ཡང་གོང་ཆེ་ད་ཡིག་ཚད་གཏོང་ཆོག་གི་མ་རེད། དེ་བྱེད་དུས་ད་འོ་དེ་འདྲ་ཅིག་རེད། ཨ་ནི་དེའི་རྗེས་ལ་ད་ང་རང་ཚོ་ལོ་རིམ་གཉིས་པ་དེ་བྱས། ལོ་རིམ་གཉིས་པ་དེ་ལ་ད་ང་རང་ཚོ་ཚད་མ་དེ་རེད། ཚད་མ་སྐོར་ལ་ཞུས་པ་ཡིན་ན། ད་ད་ར་གཙོ་བོ་དེ་རྗེ་བདག་ཉིད་ཆེན་པོས་གི་མཛད་པའི་ཚད་མ་རྣམ་འབྱེད་འཕྲུལ་གྱི་སྒྲོན་མེ་དེ་རྩ་བ་དེ་བྱས། དེ་ཚད་མ་རྣམ་འབྱེད་འཕྲུལ་གྱི་སྒྲོན་མེའི་རང་འགྲེལ་གསུང་ཡ་དེ་ཚད་མ་གི་འགྲེལ་བ་དེ་བྱས། འོ་དེ་ཡིན་དུས་ཚད་མ་དེ་དེ་འདྲ་ཅིག་རེད། ཨ་ནི་དེ་ག་ནང་བཞིན་བོན་གྱི་སྤྱན་ལྡན་ཆེན་པོ་གིས་མཛད་པའི་ཚད་མ་ཀུན་ལས་བཏུས་པའི་རིགས་པའི་གཏེར་མཛོད་གསུངས་ནས། དེ་ནས་སྤྱན་ལྡན་ཆེན་པོ་ཁོང་རང་གིས་མཛད་བསྡད་པའི་གི་ཚད་མ་གཅིག་ཡོད་རེད། ཨ་ནི་རྗེ་མཉམ་མེད་ཆེན་པོ་འདྲ་བོ་ཅིག་ཆ་བཞག་ན། ད་ལྟ་བར་དུ་ཁོང་ཕེབས་ནས་ལོ་665་དེ་འདྲ་ཆགས་ཡོད་རེད། བོན་གྱི་སྤྱན་ལྡན་ཆེན་པོ་འདྲ་བོ་ཅིག་ཆ་བཞག་པ་ན་ལོ་823་དེ་འདྲ་བྱས་ནས་ཆགས་ཡོད་རེད། འོ་དེ་འདྲ་ཡོད་དུས་དེ་ཚད་མ་གཉིས་དེ་རེད། དེ་ཚད་མ་གཉིས་དེ་ད་ལྟ་དེ་གི་ཚད་མ་དེ་ད་གོང་ཆེ་ཟླ་དྲུག་སྔ་མ་ལ་མར་ཁྲིད་འགོ་བཙུགས་ནས། ཨ་ནི་ང་རང་ཚོ་དེ་བོད་ཟླ་དང་པོ་ལ་དེ་འདྲའི་གི་དེ་འདྲའི་དཔེ་ཁྲིད་ཡོད་མ་རེད། བོད་ཟླ་གཉིས་པ་ནས་འགོ་བཙུགས་ཡོད་རེད། དེ་གཉིས་པ་ནས་མར་དཔེ་ཁྲིད་འགོ་བཙུགས་འོང་དུས། དེ་ནས་ཚད་མ་གི་མགོ་ནས་མར་ཁྲིད་འགྲོ་དུས། ད་ཚད་མ་དེ་གོང་ཆེ་ང་རང་ཚོ་ད་ཅི་ཡིག་ཚད་དེ་བོད་ཟླ་ལྔ་པའི་གི་ཚེས་30་ཞུས་པ་ནང་བཞིན་གྱི་དེ་སྔོན་ལ་ག་ཚོད་ཁྲིད་ཐུབ་ཐུབ་འདྲ་བོ་ཅིག་མར་ཁྲིད། ཨ་ནི་ཟུར་ཁྲིད་ཅིག་བོན་གྱི་སྤྱན་ལྡན་ཆེན་པོ་འགྲོ་མགོན་བློ་གྲོས་རྒྱལ་མཚན་གྱི་ཚད་མ་དེ་ཚོ་ཟུར་ཁྲིད་གནང་། ད་གཞུང་ཁྲིད་ཅིག་དང་ཟུར་ཁྲིད་ཅིག་བྱས་ནས། ད་བསྡུས་གྲྭ་དང་ད་ཅི་བསྡུས་གྲྭ་ལ་གཅིག་པ་རེད། བསྡུས་གྲྭ་ལ་ཟུར་ཁྲིད་དགེ་རྒན་དེ་ཚོ་གིས་མར་བསྐྱར་ཁྲིད་གནང་གི་རེད། འོ་དེ་བྱས་ད་ཚད་མ་དེ་དེ་འདྲའི་བྱས་ནས་མར་ཁྲིད་ཡོང་དུས། ད་ཟླ་དྲུག་སྔ་མ་ལ་ཡིག་ཚད་དང་ཕྱི་མ་ལ་ཡིག་ཚད་གཉིས་ཀ་དེ་ད་ཅི་ཞུས་པ་ནང་བཞིན་གཅིག་པ་རེད། ཨ་ནི་ཟླ་དྲུག་སྔ་མ་ལ་ག་ཚོད་ཁྲིད་ཐུབ་ན་དེ་ཁྲིད། དེ་ནས་ཡིག་ཚད་ཀྱི་རྗེས་ལ་ཉི་མ་ལྔ་གུང་སེང་ཡོད་རེད། ཉི་མ་ལྔ་གུང་སེང་རྫོགས་ཚར་དུས། དེ་ནས་ཟླ་དྲུག་ཕྱི་མ་གི་དེ་དཔེ་ཁྲིད་དེ་འགོ་བཙུགས། དེ་ནས་མར་དཔེ་ཁྲིད་འགོ་བཙུགས་དུས། ད་བོད་ཟླ་11་པའི་གི་ཚེས་17་18་ལ་དེ་འདྲ་བྱས་ནས་ཡིག་ཚད་ཡིན་དུས། ཨ་ནི་དེའི་སྔོན་ལ་མར་ཁྲིད་ཚར་བ་དགོས་ཡོད་རེད། དེ་ཁྲིད་ཚར་དུས་ཨ་ནི་ད་གཙོ་བོ་དེ་དེ་ནང་ནས་ད་ཚད་མ་དེ་ལ་ག་རེ་རེད་ཟེར་དུས། ང་ཚོས་ཚད་མའི་རྩ་བ་དེ་ཡིན་གཅིག་མིན་གཉིས་ཀྱི་བློ་རྒྱུགས་ཕུལ་དགོས་ཡོད་རེད། དེ་གནས་སྐབས་དེ་ལ་ཚད་མའི་རྩ་བ་དེ་ངག་རྒྱུགས་ཕུལ་མ་ཐུབ་པ་ཡིན་ན། ད་ཡང་ཡིག་ཚད་གཏོང་ཆོག་གི་མ་རེད། ད་ད་ཅི་དེ་གཞི་བཞག་རེད། དང་པོ་ཚུགས་དང་འཆད་ར་བརྒྱ་ཆ་ལོན་དགོས་པ། དེ་ནས་དམ་བཅའ་བརྒྱ་ཆ་ལོན་དགོས་པ། དེ་ནས་དཔེ་ཁྲིད་བརྒྱ་ཆ་ལོན་དགོས་པ། འོ་དེའི་ཁ་དེ་ན་ང་རང་ཚོ་རྩ་གཞུང་རྒྱུགས་སྤྲད་མ་ཐུབ་པ་དེ་འདྲ་ཡིན་པ་ཡིན་ན། ད་དེ་ཚོ་གོང་ཆེ་ཚང་མ་ཡིན། ད་དེ་ཆ་རྐྱེན་དེ་ཚང་དགོས་ཀྱི་རེད། དེ་མ་ཚང་པ་ཡིན་ན་ཡང་ཡར་ཕབ་ཐུབ་ཀྱི་མ་རེད། འོ་དེ་འདྲ་ཅིག་རེད། ཨ་ནི་དེ་མ་ཚད་པའི་གི་རྩ་གཞུང་དེ་ཚོ་ང་རང་ཚོ་ཟླ་དྲུག་སྔ་མའི་སྐབས་སུ་ཡིག་ཚད་ཕུལ་མ་ཐུབ་པ་ཡིན་ན། ལོ་འཁོར་གྱི་ཡིག་ཚད་སྐབས་སུ་དེའི་ནང་ནས་བརྒྱ་ཆ་5་མར་བཅག་འགྲོ་གི་རེད། དེ་རྒྱུགས་མར་ཕུལ་མ་ཐུབ་པའི་གི་ད་ཆད་པ་འདྲ་བོ་ཅིག་བརྒྱ་ཆ་5་དེ་འདྲའི་མར་བཅག་འགྲོ་དུས། ཡང་དེ་གི་སྐྱོན་བྱས་ནས་ཡང་འགའ་ཤས་ཡང་བརྒྱ་ཆ་མི་ལོན་པ་དེ་འདྲའི་ཡང་ཡོང་དུས། ད་དེ་ཚོ་ཚང་མ་ཡང་ད་དེ་གོང་ཆེ་ཆེ་ཡིན་ན་མིན་ན་སྔ་སེ་ནས་དོ་སྣང་ཆེན་པོ་ཡོང་ཡག་གི་ཆེད་དུ། འོ་དེ་འདྲའི་བྱས་ནས་གནང་བསྡད་པ་རེད། ད་དེ་གོང་ཆེ་ད་ཡིག་ཚད་མ་ལོན་ན་གོང་ཆེ་ག་འདྲ་ཆགས་ཀྱི་རེད་ཟེར་དུས། ད་འཛིན་གྲྭ་གོང་འཕར་བྱེད་ཆོག་གི་མ་རེད། གཅིག་པ་རེད། ད་ལྟ་ཚད་མ་འཛིན་གྲྭ་འདྲ་བོ་ཅིག་ཡིན་ན་ཚད་མ་རང་ལ་ཁོ་རང་འཇགས་ལོ་གཅིག་བསྡད་དགོས་རེད་མ་གཏོགས། ཨ་ནི་ཡང་དེ་འདྲའི་དེ་ནས་ཡང་གྲུབ་མཐའ་ནང་ནས་ཕབ་ཐུབ་ཡ་དེ་འདྲ་ཡོད་མ་རེད། ད་ང་རང་ཚོ་ཚད་མ་དེ་གི་ལོ་རྒྱུས་འདྲ་བོ་ཅིག་ཞུས་པ་ཡིན་ན། ཨ་ནི་ཚད་མ་དེ་ད་ལྟ་རྗེ་མཉམ་མེད་ཆེན་པོ་གིས་ཡང་བོན་གྱི་སྤྱན་ལྡན་ཆེན་པོ་གི་དགོངས་པ་གཞིར་བཟུང་བྱས་ནས་མཛད་པ་རེད། དེ་ཡང་ཡིན་པའི་གི་རྒྱུ་མཚན་ག་རེ་རེད་ཟེར་དུས། རྗེ་མཉམ་མེད་ཆེན་པོ་ཁོང་རང་གིས་འགྲོ་མགོན་བླ་མའི་བཞེད་གཞུང་ཇི་ལྟ་བ། རང་དང་གཞན་ལ་ཕན་ཚུན་འདུ་འགོད་མཛད་གསུངས་པ་ནང་བཞིན། ཨ་ནི་དེ་ཚད་མ་ཀུན་བཏུས་དེ་ཚོ་ལ་ཕོག་ཐུག་ས་དེ་དེ་འདྲ་བྱས་ནས་མཛད་པ་རེད། བོན་གྱི་སྤྱན་ལྡན་ཆེན་པོ་གིས་ཡང་ཕོག་ཐུག་ས་དེ་ཚོ་སུ་རེད་ཟེར་ན། སྤྱིར་བཏང་མན་ངག་ལུང་གི་ཚད་མ། མན་ངག་ལུང་གི་ཚད་མ་དེ་སྟོན་པ་སངས་རྒྱས་ཀྱི་བཀའ་རེད། འོ་དེ་ཡིན་དུས་སྟོན་པ་སངས་རྒྱས་ཕེབས་ནས་ད་ལྟ་བར་དུ་མི་ལོ་18138། འོ་དེ་འདྲ་བྱས་ནས་ཆགས་བསྡད་པ་རེད། འོ་དེ་ཡིན་དུས་ཁོང་གི་བཀའ་རེད། ད་དེ་མན་ངག་ལུང་གི་ཚད་མ་གི་འགྲེལ་བ་དེ་ང་རང་ཚོ་ལི་ཤི་ཏཱ་རེན་གྱིས་མཛད་པ་རེད། གཉའ་ཆེན་ལི་ཤི་ཏཱ་རེན་གྱིས་མཛད་དུས་མན་ངག་ལུང་གི་ཚད་མ་གི་འགྲེལ་བ་དེ། ཁོང་གཉའ་ཆེན་ལི་ཤི་ཏཱ་རེན་དེ་སྤྱི་ལོ་སྔོན་གྱི་1751་དེ་འདྲའི་ཕེབས་ཡོད་རེད་ལོ། སྤྱི་ལོ་འགོ་མ་བཙུགས་སྔོན་ལ་ལོ་དེ་ག་ཙམ་འགྲོ་བ་རེད། དེ་ཁ་ལ་ད་ང་རང་ཚོ་ད་ལྟ་2121་དེ་ཡར་བསྡོམས་པ་ཡིན་ན། ཨ་ནི་ལོ་3772། འོ་དེ་འདྲའི་ཕེབས་ཡོད་རེད། གཉའ་ཆེན་ལི་ཤི་ཏཱ་རེན་ཁོང་རང་ཕེབས་ནས་ད་ཁོང་རང་གི་ཚད་མ་དེ་ཚོ་ཡིན་ན། ཁོ་ཚད་མའི་གི་འགྲེལ་བ་དེ་ཚོ་ཡོད་བསྡད་དུས། དེ་ཚོ་ཡིན་ན་དངོས་གནས་དྲང་གནས་ཀྱི་ཧ་ལས་ལས་ཀྱི་ང་རང་ཚོ་གི་བོད་ས་སྐྱེས་རྡོ་སྐྱེས་ཀྱི་ངོ་མ་གི་ཁོ་རང་དེ་དུས་ཡོད་བསྡད་པ་དེ་འདྲའི་རེད། དེ་ཚོ་གི་ལོ་རྒྱུས་དང་ང་རང་ཚོ་སྤྱི་ལོ་སྤྱི་ཚེས་སངས་རྒྱས་བསྟན་འཛིན་དེ་ཚོ་ནང་ནས་གསལ་བསྡད་པ་ཡིན་དུས། ཨ་ནི་དེ་ཚོ་དེ་འདྲའི་ད་ལྟ་དཔེ་ཆ་དེ་ཚོ་ད་ལྟ་མཇལ་བསྡད་ཡོད་རེད་མ་གཏོགས། ཨ་ནི་དེ་ག་སེ་ཚིག་ཙམ་བརྫིས་བསྡད་པ་དེ་འདྲའི་གས་མ་རེད། ཨ་ནི་གཅིག་དེ་ག་རེ་རེད་ཟེར་ན། བླ་ཆེན་དྲན་པ་གིས་མཛད་པའི་རྣམ་འབྱེད་འཕྲུལ་ལྡེ་དེ་རེད། ང་རང་ཚོ་གི་བོན་གྱི་སྤྱི་དོན་ཆེན་པོ་གི་ཚད་མ་ནང་ནས་ལུང་འདྲེན་བྱེད་དུས་གཞུང་ལས་གསུང་ཡག་གི་ལུང་འདྲེན་བྱེད་ས་སོགས་རེད། དེ་གཞུང་ལས་གསུང་ས་དེ་རྣམ་འབྱེད་འཕྲུལ་ལྡེ་དེ་རེད། རྣམ་འབྱེད་འཕྲུལ་ལྡེ་དེ་སུས་མཛད་རེད་ཟེར་ན། མཛད་པ་པོ་དེ་བླ་ཆེན་དྲན་པ་ནམ་མཁའ་རེད། བླ་ཆེན་དྲན་པ་ནམ་མཁའ་ཁོང་སྤྱི་ལོ་སྔོན་ལ་ལོ་914་ཆགས་ཚར་རེད་ལོ། དེ་ཁ་ལ་ད་ད་ལྟ་དེ་ཡར་བསྡོམས་པ་ཡིན་ན། དོན་དག་བླ་ཆེན་དྲན་པ་ཁོང་འཁྲུངས་ནས་ལོ་2935། འོ་དེ་འདྲ་ཅིག་ཕེབས་བསྡད་རེད། འོ་དེ་འདྲ་ཡིན་དུས་ད་སྤྱིར་བཏང་ང་རང་ཚོ་གི་ཚད་མ་དེ་ཚོ་ས་སྔོན་མ་དེ་དུས་ནས་ཡོད་བསྡད་པ། འོ་དེ་འདྲ་རེད། ཨ་ནི་དེ་མ་ཚད་པའི་གི་ད་ནི་སློབ་དཔོན་ཤཱཀ་རི་བོ་ཅན་གྱིས་མཛད་པའི་གཏན་ཚིགས་ངེས་པའི་གང་ལྡོག་དེ་འདྲ་ཡོད་རེད། གཏན་ཚིགས་ངེས་པའི་གང་ལྡོག་དེ་ཚོ་ཕ་ནས་ཤཱཀ་རི་བོ་ཅན་ཁོང་རང་འདྲ་བོ་ཅིག་ཆ་བཞག་པ་ཡིན་ན། ཨ་ནི་སྤྱིར་བཏང་དུས་རབས་བདུན་པ་ནང་ན་དེ་འདྲ་བྱས་ནས་བཞུགས་འདུག་རེད། དེ་དུས་ང་རང་ཚོ་དཔེ་ཆ་ནང་ན་ག་རེ་ཡོད་རེད་ཟེར་དུས། ཨ་ནི་སྲས་ཤཱཀ་རི་བོ་ཅན་གདན་བྱོན་ཚར་མ་ཆོག་འོ་དེ་ཚོ་བཞུགས་བསྡད་པའི་གི་དུས་ཚོད་དེ་རེད། དུས་རབས་བདུན་པའི་གི་སྐབས་སུ། འོ་དེ་ཡིན་དུས་ད་ད་ལྟ་བར་དུ་ལོ་1300་འདྲ་དེ་འདྲ་བྱས་ནས་སླེབས་བསྡད་པ་འདྲ་བོ་ཅིག་རེད་འདུག་ཁོ་ར་བ། འོ་དེ་འདྲ་རེད། དེ་ནས་ད་དེ་ཚོ་གོང་ཆེན་ང་རང་ཚོ་ཅིག་ཡ་ད་ལོ་རྒྱུས་འདྲ་བོ་དེ་ཡ་ཁུངས་འདྲ་བོ་ཅིག་ཞུས་པ་ཡིན་ན། ཨ་ནི་ཏོག་ཙམ་ཚུགས་གཅིག་ནས་བསམ་བློ་གཏོང་བ་ཡིན་ན། དེ་ཚོ་ལ་སློབ་སྦྱོང་བྱེད་མཁན་རེད། གཉིས་ནས་བསམ་བློ་གཏོང་བ་ཡིན་ན། ང་རང་ཚོ་ཞིབ་འཇུག་བྱེད་མཁན་མང་པོ་ཅིག་ལ་ཨ་ནི་ཞིབ་འཇུག་གི་ཅིག་ས་བོན་འདྲ་བོ་ཅིག་ཡོང་གི་རེད་བསམ་ནས། ཨ་ནི་ད་ལྟ་གཙོ་བོ་ཞུ་ཡ་དེ་དེ་འདྲ་ཅིག་ཡིན། ཨ་ནི་དེ་མ་ཚད་པའི་ང་རང་ཚོ་གི་ཚད་མ་དེ་ཚོ་ཡར་ཕོག་གཏུག་ས་ད་དུང་ཡར་ཕོག་གཏུག་ན། ཨ་ནི་ང་རང་ཚོ་སྟོན་པ་སངས་རྒྱས་ཁོང་རང་གི་དུས་སུ་གསུངས་བསྡད་པ་དེ། ཨ་ནི་ང་རང་ཚོ་སྤྱིར་བཏང་ཚད་མ་གསུམ་དེ་ཚོ་ད་བཀའ་ནང་ནས་ཕལ་ཆེར་མ་གསལ་བ་མེད་པ་འདྲ་བོ་ཅིག་རེད། ཚང་མ་ནང་ནས་ཡོད་བསྡད་མཁན་འདྲ་བོ་ཅིག་ཡོད་རེད། ཨ་ནི་ཚད་མ་དྲུག་དང་ཨ་ནི་ཚད་མ་བདུན་དེ་འདྲ་བྱས་ནས་གསུངས་ཡོད་རེད། ཚད་མ་བདུན་དེ་ཚོ་ལ་ད་སྟོན་པ་སངས་རྒྱས་ཁོང་རང་གི་འགྲོ་དོན་གསེད་བཀྲོལ་གྱི་མདོ་ནང་ནས་མར་ག་རེ་གསུངས་རེད་གསུངས་དུས། ཨ་ནི་ཚད་མ་སྡེ་བདུན་གཏན་ལ་ཕབ་སྟེ། དེ་ཡང་དྲི་བ་རྟགས་གསལ་སྒྲོན་མེ་སྟེ། རྩོད་པ་རྫུ་འཕྲུལ་དྲ་བ་སྟེ། སྤོང་བ་རྒོལ་བ་ཚར་གཅོད་དེ། བླང་བ་ཀུན་འབྱུང་ཡངས་པ་སྟེ། འགལ་བ་མི་མཐུན་སྤོང་བ་སྟེ། མཐུན་པ་རང་ལུགས་བཞག་པ་སྟེ། ཐ་ཚིག་བོན་ཉིད་བརྡ་ཆོས་སྡེ་གསུངས་ནས་ཚད་མ་སྡེ་བདུན། དེ་ཡང་ཚད་མ་སྡེ་བདུན་གཏན་ལ་ཕབ་ནས། ཨ་ནི་གོང་ཆེན་ཆེ་ཡིན་ན་མིན་ན་རྒྱལ་སྲས་ལུང་འདྲེན་གསར་བ་ལ་གཉེར་དུ་གཏད་གསུངས་ནས་དེ་འདྲ་བྱེད་དུས། དེ་དུས་ཚད་མ་སྡེ་བདུན་གྱི་གཞུང་ཏན་ཏན་100%་འདུག་ལུང་འདྲེན་གསར་བ་ལ་གཉེར་གཏད་གནང་འདུག་ཨོ་དེ་རེད་དེ། ད་ད་ལྟ་ང་ཚོ་དེ་གི་ཚད་མ་སྡེ་བདུན་གྱི་གཞུང་སྟོན་པ་སངས་རྒྱས་ཀྱིས་གཏན་ལ་ཕབ་བྱེད་ལས་ཀྱི་གཞུང་དེ་གསལ་ཡ་ཡོད་མ་རེད། ཡིན་ན་དེ་ད་ལྟ་གི་སྟོན་པའི་གི་རྣམ་ཐར་རྒྱས་པ་ནང་ན་ད་དེ་འདྲ་བྱས་ནས་གཏན་ལ་ཕབ་ནས་ལུང་འདྲེན་གསར་བ་ལ་གཉེར་གཏད་རེད་གསུང་ཡ་གི་དེའི་ཚིག་དེ་ཡོད་རེད། ཨོ་དེ་རེད། གཅིག་དེ་རེད། དེ་ནས་ང་རང་ཚོ་ད་ཚད་མ་དྲུག་དེ་འདྲ་གསུང་ཡ་ཡོད་རེད། ད་ཚད་མ་གསུམ་དེ་ཚོ་ད་དུས་རྒྱུན་ང་ཚོའི་སུ་ལ་ཡིན་ན་ཆོས་ལུགས་ཁག་ཚང་མ་ཡིན་ད་གཅིག་པ་འདྲ་བོ་ཅིག་རེད། ཚང་མ་ལ་གསུང་ཡ་ཡོད་རེད། ཨ་ནི་ཚད་མ་དྲུག་དེ་ཚོ་གསུང་ཡ་དེ་ཡང་ང་རང་ཚོ་ད་བོན་གྱི་སྤྱི་དོན་ཆེན་པོ་གི་གསུང་རེད། བོན་གྱི་སྤྱི་དོན་ཆེན་པོ་གི་གོང་ཆེན་ཆེ་ཡིན་ན་མིན་ན་ཚད་མ་དྲུག་མི་མཚོན་ན་དྲི་མེད་གཡའ་རུ་ཤར་བ་འདྲ་གསུངས་ནས་ལུང་འདྲེན་བྱས་ནས་དེ་དང་འབྲེལ་བའི་གི་ཚད་མ་དྲུག་གསུངས་པ་རེད། ཨ་ནི་དེ་ཚད་མ་དྲུག་གི་མི་མཚོན་ན་དྲི་མེད་གཡའ་རུ་ཤར་བ་འདྲ་གསུང་ཡ་དེ་སྟོན་པ་སངས་རྒྱས་ཀྱི་བཀའ་ཡེ་ཤེས་ལྷ་ཡི་རྒྱན་ཚོགས་རྩོད་པ་བཟློག་པའི་འཁོར་ལོ་གསུང་ཡ་བྱས། ང་རང་ཚོ་སྟོན་པ་ཁོང་རང་དབང་པོ་རྟ་ལ་མིན་པ་གི་ངོ་བོ་གཞན་ནས་མར་གསུངས་བཞེས་ལས་ཀྱི་དེ་འདྲའི་གི་བཀའ་བྱ་བ་རེད། དེ་གི་ནང་ན་ད་ད་ཅིའི་ཚད་མ་དྲུག་གི་མི་མཚོན་ན་དྲི་མེད་གཡའ་རུ་ཤར་བ་འདྲ། ཟད་པ་མེད་ཀྱི་རྩོད་པ་བཟློག་གསུང་ཡ་བྱས། འོ་དེ་འདྲའི་བྱས་ནས་ཡོད་རེད། འོ་ད་དེ་ཚོ་ཚང་མ་ཡིན་ད་དེ་ཡར་ཕོག་གཏུག་དུས་སྟོན་པ་སངས་རྒྱས་ཀྱི་བཀའ་ལ་ཡར་དེ་འདྲའི་ཐུག་བསྡད་པ་རེད། ཨ་ནི་དེ་མ་ཚད་པའི་ང་རང་ཚོ་ཚད་མ་དེ་ལ་ཡང་མངོན་སུམ་དང་རྗེས་དཔག་དེ་ཚོ་ཡོད་དེ། མངོན་སུམ་བཞི་དེ་ཚོ་ཚང་མ་ཡོད་ད་དེ་ང་རང་ཚོ་མ་རྒྱུད་ཀྱི་ནང་ནས་སངས་རྒྱས་རྒྱུད་གསུམ་གསུངས་ནས་གཞི་རྒྱུད། གཞི་ཡི་རྒྱུད་དང་ལམ་གྱི་རྒྱུད་དང་འབྲས་བུའི་རྒྱུད་བཟོ་ནས་རྒྱུད་གསུམ་ཡོད་རེད། དེ་རྒྱུད་གསུམ་གྱི་ནང་ནས་གཞི་ཡི་རྒྱུད་ནང་ནས་དེ་འདྲས་བྱས་ནས་མ་ཚད་མ་བཞི་དེ་ཚོ་ཚང་མ་དེ་ནས་གསུངས་ཡོད་རེད། ང་རང་ཚོ་ཚད་མ་དེ་ལ་དབང་ཡིད་རང་རིག་རྣལ་འབྱོར་རོ་ཟེར་དུས་དབང་པོ་མངོན་སུམ། ཡིད་ཀྱི་མངོན་སུམ། ཨ་ནི་རང་རིག་མངོན་སུམ། རྣལ་འབྱོར་མངོན་སུམ་དེ་ཚོ་ཚང་མ་ཡོད་ད་དེ་དེའི་ནང་ནས་མ་གསལ་བོ་གསལ་རྐྱང་གསུངས་ཡོད་རེད། དེ་མ་ཚད་པའི་ང་རང་ཚོ་རྗེས་དཔག་ཚད་མ་གི་དོན་དེ་གསུངས་ཡོད་རེད། རྗེས་དཔག་ཚད་མའི་མཛོད་ལ་རྣམ་དཔྱོད་ན། བྱང་ཆུབ་ལྡོག་པའི་ཤེས་རབ་དམ་པའི་སྟོབས་གསུངས་ནས། ད་རྗེས་དཔག་ཚད་མ་བཟོ་ཡ་དེ་ང་ཚོའི་དུས་རྒྱུན་མཚན་ཉིད་བཞག་དུས་ཚུལ་གསུམ་ཚང་བའི་རྟགས་ལ་བརྟེན་ནས་བསྒྲུབ་བྱ་རྟོགས་པའི་བློ་དེ་མཚན་ཉིད་གསུང་གི་ཡོད་རེད་བ། དེ་ཡིན་དུས་ད་བྱང་ཆུབ་ལྡོག་པའི་ཤེས་རབ་དམ་པའི་སྟོབས་ཟེར་དུས་ཚུལ་གསུམ་ཚང་བའི་གི་རྟགས་དེ་ཚང་མ་གཏན་ཚིགས་དེ་ཚང་མ་ཡོད་རེད། ག་རེ་ཡོད་རེད་ཟེར་དུས། ཚུལ་དེ་ནང་ནས་ཞུགས་པ་ཡོངས་གྲགས་ཚུལ་གཅིག་བོན་དུ་བཙུགས། འཇུག་པ་དཔེ་ལ་གོམས་པའི་རྗེས་སུ་ངེས། སྡུག་པ་མི་མཐུན་ཚུལ་ལ་མེད་པ་མཁྱེན་གསུངས་ནས། ཨོ་དེ་ཡིན་དུས་གོང་བྱས་ད་ད་ར་དེ་ལ་ཞུགས་པ་རྫོགས་བྱེད་དེ་ནི་ཁོ་ཚུལ་བོན་རེད། ཨ་ནི། འཇུག་པ་དཔེ་ལ་གོམས་པའི་རྗེས་སུ་ངེས་ཚུལ་དེ་དེ་ཁོ་རྗེས་ཁྱབ་རེད། སྡུག་པ་མི་མཐུན་ཚུལ་ལ་མེད་པ་མཁྱེན་ཚུལ་དེ་ལྡོག་ཁྱབ་རེད། དེ་ཚོ་ཚང་མ་ཡང་ད་དེ་སྟོན་པ་སངས་རྒྱས་ཁོང་རང་གི་བཀའ་ནང་ནས་དེ་འདྲ་བྱས་ནས་མ་ཨོ་གསལ་བསྡད་པ་དེ་འདྲ་ཅིག་རེད། ཨ་ནི་དེ་ག་ནང་བཞིན་གྱི་ང་རང་ཚོ་མའི་སྟོན་པ་སངས་རྒྱས་ཀྱི་བཀའ་གཞི་ཡི་སངས་རྒྱས་པའི་གི་རྒྱུད་ནང་ནས་དེ་འདྲའི་མ་གསུངས་པ་དེ་ལ་ཕྱིས་སུ་རྒྱལ་གཤེན་མི་ལུས་བསམ་ལེགས་ཁོང་རང་གིས་དེ་ནི་འགྲེལ་བ་མཛད་དུས་རྒྱལ་གཤེན་གྱི་ད་འདྲ་དེ་གི་གཞི་ཡི་འགྲེལ་བ་དེ་ཡོད་རེད། རྒྱལ་གཤེན་མི་ལུས་བསམ་ལེགས་ཁོང་ལ་གཞི་ཆ་བཞག་པ་ཡིན་ན་འཁྲུངས་ཡག་དེ་གི་ལོ་ཚིགས་དེ་ངས་རག་མ་སོང་། ཡིན་ན་ཁོང་རང་གིས་གོང་བྱས་བོད་ནས་སྟག་གཟིག་གི་ཡུལ་དུ་དེ་ནི་གསང་སྔགས་ཀྱི་བསྟན་པ་དེ་ཚོ་ཕར་བསྣམས་ནས་ང་རང་ཚོ་ཨོ་དེ་འདྲ་བྱས་ནས་ཕེབས་རེད། བསྟན་པ་སྤེལ་བའི་ཆེད་དུ་དེ་འདྲ་ཕེབས་རེད་གསུང་ཡག་ཅིག་ཡོད་རེད། དེ་གི་ལོ་ཚིགས་འདྲ་བོ་ཅིག་ཆ་བཞག་པ་ཡིན་ན། 2189་རེད་བར་སྤྱི་ལོ་འགོ་མ་བཙུགས་གི་སྔོན་ལ། ད་སྤྱི་ལོ་དེ་ལ་2121་དེ་ཡར་བསྡོམས་པ་ཡིན་ན་4110་ཆགས་འགྲོ་གི་རེད། ཨོ་དེ་འདྲ་ཡིན་དུས་ད་དེ་ཚོ་ཡིན་ན་ཅིག་དཔེ་མི་སྲིད་ཀྱི་ཆེ་ཡ་ང་རང་ཚོ་ལོ་རྒྱུས་ཕུགས་རིང་པོ་ང་རང་ཚོ་བོད་ས་སྐྱེས་རྡོ་སྐྱེས་ད་སྔ་མ་ནས་ཡོད་བསྡད་པ་དེ་འདྲ་ཅིག་རེད་བསྡད་པ་དེ། ཨ་ནི་ཚང་མ་གི་དེ་ཚོ་ལ་ཅིག་མ་འོངས་པ་ལ་ཞིབ་འཇུག་གནང་། ཨོ་དེ་ཚོ་ཚང་མ་ཡིན་ད་དེ་ང་རང་ཚོ་བོད་ལ་དེ་འདྲ་ཅིག་ནས་ཡོད་རེད་གསུང་ཡ་འོ་ལེ་ཅིག་བྱུང་ན། ཨ་ནི་ཚང་མ་ཡིན་ད་གི་དངོས་གནས་དྲང་གནས་ང་རང་ཚོ་ལ་རིག་གཞུང་ག་རེ་ཡོད་པ་དང་དེ་ཕུགས་ག་ཚད་ཚད་ཡོད་མེད་དེ་ཚོ་ཚང་མ་ཡིན་ད་ལ་ཞིབ་འཇུག་བྱེད་ལ་ཕན་ཐོགས་ཡོང་གི་རེད་བསམ་ནས་ཨ་ནི་བཤད་ཡ་དེ་དེ་ཡིན། འོ་དེ་བྱས། ཨ་ནི་གང་བྱས་ད་ང་རང་ཚོ་ཡང་བཤད་གྲྭ་ནང་ན་ཞུགས། བཤད་གྲྭ་གི་ནས་ཞུགས་ནས་བསྡུས་གྲྭ་ནས་རྫོགས་ཆེན་གྱི་ལོ་རིམ་13་བར་དུ་ཆ་ཚང་བྱས་ཡ་ཕེབས་ཚར། ཕེབས་ནས་ཡོང་རྗེས་མ་ང་རང་ཚོ་ད་སྒྲིག་གྲྭ་ནང་ནས་ཞུགས་མཁན། འོ་ད་གོང་བྱས་ཆེ་ཡིན་ན་མིན་ན་ང་རང་ཚོ་ཚིག་ནི་དོན་ལ་དོན་ནི་གསལ་དང་འདྲ། དོན་གཉེར་ཙམ་གྱི་ཆེད་ཚིག་གི་ཅི་ཞིག་འདྲ་གསུང་བ་ནང་བཞིན་གྱི་དོན་རྒྱུད་ཐོག་ལ་ཉམས་ལེན་དཀའ་ཡག་གི་དེ་འདྲའི་གི་འོང་མཐོང་འདོད་ཡོད་མཁན་དེ་ལ་ཁོ་རང་དངོས་གནས་དྲང་གནས་ཀྱི་མོས་པ་དང་དེ་འདྲའི་ཡོད་མཁན་ཡིན་པ་ཡིན་ན། ཨ་ནི་ཡང་དེ་ལ་ཏོག་ཙམ་གྱི་ཁྱད་པར་ཡོད་རེད། དེ་ལོ་གསུམ་མ་གཏོགས་གོང་བྱས་བཞུགས་དགོས་ཤེས་ཡོད་མ་རེད། ད་ལོ་13་ཐམ་པ་ལ་དེ་འདྲའི་བྱས་ནས་སྦྱོང་ཚར་བ་ར། འོ་དེ་ཡིན་དུས་ད་ལོ་དང་པོ་དེ་ལ་ཨ་ཁྲིད་ཀྱི་སྐོར་དེ་བྱས། ཨ་ཁྲིད་ཀྱི་སྐོར་དེ་ལ་ད་གིན་ནང་བཞིན་སྔོན་འགྲོ་དང་། འོ་ནི་ཞི་གནས་དང་། འོ་དེ་ནང་བཞིན་གྱི་ང་རང་ཚོ་དངོས་གཞི་ངོ་སྤྲོད་ལ་སོགས་ཚང་མ་ཡིན། ད་སྤྱིར་བཏང་གི་ཁོ་མགོ་ནས་འགྲོ་ཚར་རེད་དེ། ད་ཡང་དེ་ཁོ་མགོ་ནས་བསྐྱར་སྦྱོང་འདྲ་བོ་ཅིག་བྱེད་རྒྱུ་བྱས། ལོ་གཉིས་པ་ལ་བྱས་བསམ་བློ་གཏོང་བ་ནི་སྙན་བརྒྱུད་མ་བུ་སྐོར་གྱི་ཞང་ཞུང་སྙན་བརྒྱུད་ཀྱི་མ་བུ་སྐོར་དེ་ཚོ་ཚང་མ་ཡོང་ད་དེ་སྦྱོང་། ཨ་ནི་ཞག་མ་100་ལ་དེ་ལས་རྩ་རླུང་དེ་ཚོ་སྦྱོང་ཞག་100་ལ། འོ་ཡ། རྩ་རླུང་གཏུམ་མོའི་ཉམས་ལེན་དེ་ཚོ་གནང་། ལོ་གསུམ་པ་ལ་སྒྲིབ་པ་སྐོར་གསུམ་གྱི་མ་གི་དེ་ཚོ་བྱས། དེ་ནས་ཞག་མ་49་ལ་མུན་མཚམས་འདུག་ཡ་བྱས། འོ་དེ་ཚོ་བྱས། ད་ད་གིན་ང་རང་ཚོ་སྒྲིག་གྲྭ་གོང་མ་དེ་ཚོ་ཡིན་ན་ལོ་གསུམ་པ་ལ་རྩ་རླུང་ཞག་100་སྦྱོང་ཡ་དང་། ལོ་བཞི་པ་དེ་ལ་འོ་གོང་བྱས་མུན་མཚམས་བཞུགས་ཡ་རེད་འདུག་བ། འོ་དེ་ནང་བཞིན་བྱས། ད་ཉི་མ་རེ་རེ་གི་གོང་བྱས་ཆེ་ཡིན་ན་མིན་ན་དེའི་ནང་ནས་དུས་རྒྱུན་དུ་སྒྲིག་གྲྭ་བ་ལ་མ་འདྲ་བ་ག་རེ་ཡོད་རེད་ཟེར་བ་ཡིན་ན། ཆོས་ར་དེ་ཐེངས་མ་གཅིག་ལ་ཚུགས་དགོས་ཁོ་རེད། ཨ་ནི་བཤད་གྲྭའི་གི་དམ་བཅའ་ནང་ནས་སྔོན་འགྲོ་དམ་བཅའ་དེ་ཕུད་པའི་དངོས་གཞི་དམ་བཅའ་དེ་ཡིན་གཅིག་མིན་གཉིས་ཚུགས་དགོས་ཁོ་རེད། འོ་དེ་ནས་གཞན་ཚང་མ་ཡོང་ད་དེ་འོ་ཁོ་རང་འགྲོ་སྟངས་འདྲ་བོ་དེ་གཅིག་པ་རེད། འོ་ལགས་སོ། ད་དེ་འདྲ་བྱས། ཨ་ནི་ད་རིག་གནས་སྐོར་དེ་ལ་ང་རང་ཚོ་སྟོན་པ་སངས་རྒྱས་ཀྱིས་གསུངས་དུས། རིག་པའི་གནས་ལྔ་མ་སྦྱངས་ན། ཐམས་ཅད་མཁྱེན་པ་ཉིད་མི་འབྱུང་ལ། ཉི་མའི་དཀྱིལ་འཁོར་འོད་འབར་བ། ཀུན་དགའ་དབང་པོས་མཐོང་བ་མེད་གསུང་ཡ་ནང་བཞིན་གྱི་རིག་པའི་གནས་ལྔ་དེ་དཔེ་མི་སྲིད་ཀྱི་རྩ་ཆེན་པོ་དང་གལ་ཆེན་པོ་ཡིན་པ་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་རིག་གནས་དེ་སྦྱོང་དགོས་ཡོད་རེད། རིག་གནས་དེ་སྦྱོང་རྒྱུ་དེ་ཚོ་ཡང་གཅིག་པ་གཅིག་སང་རེད། ད་དེ་ཡིན་དུས་རིག་གནས་ཀྱི་སྦྱོང་རྒྱུ་དེ་ལ་ཐོག་མ་ཡང་ང་རང་ཚོ་དག་ཡིག་བརྡ་སྤྲོད་ཀྱི་སྐོར་དེ་སྦྱོང་ཁོ་རེད། བརྡ་སྤྲོད་འདྲ་བོ་ཅིག་ཤམ་བསམ་བློ་གཏོང་བ་ཡིན་ན་སྤྱིར་བཏང་ང་རང་ཚོ་ཁྱུང་སྤྲུལ་རིན་པོ་ཆེས་མཛད་པའི་གི་བརྡ་སྤྲོད་སྲིད་པའི་སྒྲོན་མེ། འོ་དེ་འདྲ་བྱས་ནས་ཡོད་རེད། ཨ་ནི་བརྡ་སྤྲོད་སྲིད་པའི་སྒྲོན་མེ་དེ་གི་རྩ་བ་དེ། ད་བརྡ་སྤྲོད་སྲིད་པའི་སྒྲོན་མེ་དེ་བྱས། དེ་གི་འགྲེལ་བ་དེ་ཁྱུང་སྤྲུལ་རིན་པོ་ཆེ་ཁོང་རང་གིས་ད་གོང་བྱས་ཀ་ནས་ཨ་བར་དུ་སྡེ་ཚན་སྡེ་ཚན་དུ་མ་ཕྱེ་ནས་དེ་འདྲ་བྱས་ནས་གནང་ཡོད་པ་རེད། དེ་ནས་ཀ་ནས་གོང་བྱས་ཀྱི་ང་རང་ཚོ་མ་བརྡ་སྤྲོད་དེ་མ་སྦྱོང་དུས་ཏ་ཡི་སྡེ་ཚན་མ་རྫོགས་བར་དུ་ལ་མ་ཁྲིད་ནས། དེ་ནས་གོང་བྱས་ཡིག་ཚད་དང་པོ་དེ་གཏོང་དགོས་རེད། ད་བརྡ་སྤྲོད་འདྲ་བོ་ཅིག་ཆ་བཞག་པ་ཡིན་ན་བརྡ་སྤྲོད་དེ་ལ་ཡིག་ཚད་མང་པོ་གཏོང་དགོས་རེད། དེ་ནས་དེ་མ་ཚད་པའི་ཕལ་ཆེར་ཉི་མ་གཉིས་རེ་གི་མཚམས་ནས་དཔེ་བྲིས་རེ་རེ་བྱས་ནས་དགེ་རྒན་གྱིས་མ་ཡིག་དཔེ་ཆ་ཅིག་མར་ཀློག་དེ་ཕར་ལོགས་གོང་བྱས་སློབ་གཉེར་བ་དེ་ཚོ་ལ་མར་འདྲི་བྱས་ནས་དེ་དག་ཆ་ནོར་འདུག་མི་འདུག་དང་དེ་སོགས་ཀྱི་གོང་བྱས་ད་འགྲོ་སྟངས་འདྲ་བོ་དེ་མང་ཐག་ཆོད་ཡོད་རེད། དེ་ནས་ཏ་ནས་ཙ་བར་དུ་ཁྲིད་ནས་ཁོ་ཡིག་ཚད་གཉིས་པ་དེ་འོ་གཏོང་ཁོ་རེད། ཙ་ནས་མཇུག་རྫོགས་པ་དང་ཡིག་ཚད་གསུམ་པ་དེ་གཏོང་ཁོ་རེད། ད་དེའི་རྗེས་ལ་སུམ་ཅུ་པ་དང་རྟགས་འཇུག་གཉིས་དེ་ཁྲིད་དགོས་རེད། སུམ་ཅུ་པ་དང་རྟགས་འཇུག་གཉིས་མ་ཁྲིད་པའི་སྔོན་དེ་ལ་ང་རང་ཚོ་ད་ལྟ་བརྡ་སྤྲོད་སྲིད་པའི་སྒྲོན་མེ་ཡི་རྩ་ཚིག་ངོས་འཛིན་ཟུར་བཀོལ་དེ་ཡིན་གཅིག་མིན་གཉིས་བློ་རྒྱུགས་ཕུལ་དགོས་ཁོ་རེད། བློ་རྒྱུགས་ཕུལ་ཡ་དེ་ཡ་མེད། རིག་གནས་རྒན་ལགས་ལ་ཡར་ཕུལ་དགོས་ཁོ་རེད། སོ་སོ་གི་རིག་གནས་དགེ་རྒན་ཟེར་ཡིན་ན་དེ་ལ་ཡར་བློ་རྒྱུགས་ཕུལ། བློ་རྒྱུགས་ཕུལ་ཚར་ནས་དེ་ནས་སུམ་ཅུ་པ་དེ་གཞི་ནས་འགོ་བཙུགས་ནས་འོ་མར་ཁྲིད་དགོས་རེད། ད་སུམ་ཅུ་པ་ཁྲིད་ཚར་བ་དང་ཡིག་ཚད་གཅིག་བཏང་དགོས་ཡོད་རེད། ཨ་ནི་རྟགས་འཇུག་ཁྲིད་ཚར་བ་དང་ཡིག་ཚད་གཅིག་བཏང་དགོས་རེད། ད་ཕར་ཚུར་བྱས་པ་ཡིན་ན་བརྡ་སྤྲོད་ཀྱི་སྐོར་ལ་ཡིག་ཚད་ཐེངས་མ་ལྔ་ཡོད་རེད། ད་དེ་གི་ཚང་མ་ཡོང་ད་གི་བརྒྱ་ཆ་དེ་མ་མཐའ་མ་ལ་མཇུག་སྡོམ་རྒྱག་འོང་དུས་ད་ཡིག་ཚད་ལྔ་དེ་གི་གོང་བྱས་བརྒྱ་ཆ་གྲུབ་འབྲས་དེ་ལོན་འདུག་མི་འདུག་བལྟས་ནས་དེ་བརྒྱ་ཆ་ལོན་ཡོད་པ་ཡིན་ན་ཡང་སྙན་ངག་ནང་ན་ཡང་ཕབ་ཆོག་གི་རེད། མ་ལོན་པ་ཡིན་ན་ཡང་མིང་གཞི་ནང་ན་ཁོ་རང་འཇགས་བསྡད་ཡ་རེད། འོ་དེ་འདྲ་རེད། ད་ད་གིན་གྱི་དེ་ང་རང་ཚོ་གི་ད་བརྡ་སྤྲོད་གསུང་ཡ་རེད། དེ་ནང་ནས་ང་རང་ཚོ་བོད་པ་ལ་སྔོན་མ་ནས་ཅིག་གཞུང་ལ་ཡི་གེ་ཡོད་མེད་དང་དེ་སོགས་ཀྱི་སྒོ་ནས་ད་ཅིག་མང་པོ་ཅིག་བཤད་ཡ་ཡོད་པ་དེ་ད་གིན་ངས་མགོ་ནས་ཞུས་ཚར་བ་ཡིན། མགོ་ནས་ཞུ་དུས་འཕྲུལ་གྱི་ཡི་གེ་ཐོབ་ཡ་40་དེ་འདྲས་བྱས་ནས་མ་རྒྱུད་སངས་རྒྱས་རྒྱུད་གསུམ་ནས་གསུངས་ཡོད་རེད། དེ་ལ་འགྲེལ་བཤད་རྒྱུ་དུས་རྒྱལ་གཤེན་མི་ལུས་སམ་རེད། ཁོང་ཕ་ནས་ལོ་4110་དེ་འདྲས་ཆགས་བསྡད་འདུག་བ། དེའི་བར་དུ་ཁོང་གིས་འགྲེལ་བཤད་དེ་སོགས་དེ་འདྲས་རྒྱག་པ་རེད། དེ་རྒྱག་ཡག་གི་རྩ་བ་ག་ཐུག་འདུག་རེད་ཟེར་དུས་ང་ཚོའི་གསང་སྔགས་ཀྱི་བོན་ཉམས་སུ་ལེན་འོང་དུས་ད་དཔེ་ཆ་བཞག་ན་མ་རྒྱུད་ཁོང་རང་འདྲ་བོ་ཅིག་བྱ་བ་ཡིན་ན་སྲོག་དང་དབང་གཉིས་བྱས། སྲོག་དང་དབང་གཉིས་ལ་གསང་ཆུང་ཡང་ཡང་བྱས། དེ་ནང་བཞིན་ས་ཧ་ནི་རེ་བཞི་ལ་དེ་ནི་གསང་ཆུང་རེ་བཞི་དེ་ལ་སོགས་པའི་གི་ཁོ་རང་རྒྱུ་མ་ནོར་བ་རྩ་བའི་སྔགས་ཡིན་དུས་དེ་སོགས་ཚང་མ་ས་བོན་དང་བཅས་པ་དཀྱིལ་འཁོར་བསྟན་འོང་དུས་ས་བོན་དེ་ཡིན་གཅིག་མིན་གཉིས་བསྟན་དགོས་རེད། ས་བོན་དེ་བསྟན་དུས་ཡི་གེ་དེ་མེད་ན་ས་བོན་བསྟན་དུ་ཡ་ཁོ་རང་ཡོད་མ་རེད། དེ་ཡིན་དུས་དེ་དུས་ནས་ཡོད་བསྡད་པ་དེ་འདྲས་ཅིག་རེད། དེ་ཡང་འཕྲུལ་གྱི་ཐོབ་ཡ་40་གསུངས་པ་རེད། འཕྲུལ་གྱི་ཐོབ་ཡ་40་དེ་ག་རེ་རེད་ཟེར་ན། སྤྱིར་བཏང་ང་ཚོའི་དུས་རྒྱུན་ཀ་ཁ་ག་ང་འབྲུ་གསུམ་གྱི་དེ་བྱས། དེའི་ཁ་ལ་དབྱངས་བཞི་དེ་བྱས། ད་དབྱངས་བཞི་དེའི་ཐོག་ལ་ག་རེ་ཡོད་རེད་ཞུས་པ་ཡིན་ན་ཡ་བཏགས་དང་ར་བཏགས་གཉིས་དེ་ཁ་ཁ་དེ་འདྲས་བྱས་ནས་བསྟན་ཡོད་རེད། དེ་ཡིན་དུས་དེ་བྱས། དེའི་ཁ་དེ་ན་ག་རེ་ཡོད་རེད་ཟེར་དུས་ང་རང་ཚོ་མགོ་ལ་མ་ལས་སྐོར་ཅིག་ཡོད་རེད་བ། དེ་བྱས། དེ་ནས་ཚེག་དང་ཤད་གཉིས་བྱས། ཨ་ནི་དེའི་ཁ་དེ་ན། དྲ་ཚིགས་ལབ་ན་ད་མེད། ང་རང་ཚོ་ཀླད་ཀོར་གཉིས་བྱས། དེའི་བར་ལ་དེ་ནི་དཀྱིལ་མ་ནས་ཕར་འཐེན་གྱི་ལས་སོ་རོ། འོ་དེ་བྱས་ནས་འཕྲུལ་གྱི་ཐོབ་ཡ་40་ཐམ་པ་དེ་ཨ་ནི་ང་རང་ཚོ་དེ་མ་རྒྱུད་སངས་རྒྱས་རྒྱུད་གསུམ་གཞི་ཡེ་སངས་རྒྱས་པའི་རྒྱུད་སྐྱེ་མེད་ཐིག་ལེ་གི་བསྟན་པའི་སྐབས་སུ་འོ་དེ་འདྲས་བྱས་ནས་མ་གསལ་བོ་གསལ་རྐྱང་མཐོང་འོང་རེད། བྱས་ཙང་དེ་འདྲས་ཡིན་དུས་ང་རང་ཚོ་ལ་ད་ལྟ་གི་ཡི་གེ་གང་ཡོད་པ་དེ་དེ་དུས་སྟོན་པ་སངས་རྒྱས་ཁོང་རང་གིས་མ་གསུངས་བཞག་པ་དེ་འདྲས་རེད་ལ། ཕྱིས་སུ་རྒྱལ་གཤེན་མི་ལུས་བསམ་ལེགས་ཀྱིས་འགྲེལ་བ་རྒྱག་ཡོད་རྒྱུ་དེ་ནི་དེ་འདྲས་ཡིན་དུས་ད་ད་ལྟ་བར་དུ་རྒྱལ་གཤེན་མི་ལུས་བསམ་ལེགས་ཀྱི་བར་དུ་ཡ་བསམ་བློ་གཏོང་བ་ཡིན་ན། ད་རྒྱལ་གཤེན་མི་ལུས་བསམ་ལེགས་ཁོང་རང་གི་འཁྲུངས་ཡག་གི་ལོ་ཚིགས་དེ་ད་གིན་ངས་ཞུས་པ་ནང་བཞིན་རག་གི་མི་འདུག་སྟེ། ཡིན་ན་ཁོང་གསང་སྔགས་ཀྱི་བསྟན་པ་དེ་སྟག་གཟིག་གི་ཡུལ་དུ་བསྣམས་པའི་གི་དུས་ཚོད་དེ་ནི་ལ་བསམ་བློ་གཏོང་བ་ཡིན་ན་ད་ལྟ་བར་དུ་ལོ་4000་ལྷག་ཙམ་འགྲོ་བསྡད་དུས། ད་དངོས་གནས་དྲང་གནས་བྱས་པ་ཡིན་ན་ང་རང་ཚོ་གི་ཡི་གེ་དེ་ཚོ་ས་དེ་དུས་ནས་ཡོད་བསྡད་པ་དེ་འདྲས་ཅིག་རེད་འདུག་མ་གཏོགས་ཟེར་གི་ཨ་ནི་དེ་དུས་ཡི་གེ་མེད་པ་རེད་མི་འདུག་དེ་ཡང་དེ་དུས་ཞང་ཞུང་ལ་རེད། དེ་འདྲས་ཀྱི་ཕལ་ཆེར་ཐུག་སྡུག་ཡོང་སྲིད་པ་རེད། དེ་འདྲ་ཡིན་དུས་དེ་དུས་ཞང་ཞུང་གསུང་ས་དེ་ང་རང་ཚོ་མངའ་རིས་སྐོར་གསུམ་ནས་མར་བྱང་རྒྱུད་ཀྱི་སྡེ་ནས་ཕར་རྨ་བྱ་སྤང་ར་མ་ཐུག་བར་དུ་ཆ་ཚང་ཞང་ཞུང་གི་སྡེ་རེད། བོད་དབུས་གཙང་རུ་བཞི་གསུང་ཡ་དེ་དབུས་གཙང་རུ་བཞི་དེ་ང་རང་ཚོ་དུས་རྒྱུན་དཔེ་ཆ་ནང་ནས་ཡོད་པ་དེ་གཡས་རུ་གཡོན་རུ་དབུས་རུ་རུ་ལག་དང་བཞི་གསུང་ཡ་དེ་དབུས་གཙང་གི་ཆོས་དེ་རང་རེད་མ་གཏོགས་ཟེར་གི་དེ་ཡོད་མ་རེད། འོ་དེ་ཡིན་དུས། ད་ལྟ་གི་ཆ་བཞག་པ་ཡིན་ན་ང་རང་ཚོ་བོད་རང་གི་ས་རེད་འདུག་ན་མ་གཏོགས་གཞན་དག་ས་གང་གི་ས་རེད་ཡོད་མ་རེད། བྱས་ཙང་དེ་ཡིན་དུས་བོད་ལ་ཡི་གེ་ཡོད་མ་རེད་གསུང་ཡ་དེ་ཚོ་ཡང་ཏོག་ཙམ་དངོས་གནས་ཐད་ཀའི་ཨེ་ཡོད་ན་བསམ་ནས། ད་དེ་ཚོ་ཚང་མ་ཡིན་ད་ཡང་ཞིབ་འཇུག་གི་བྱེད་མཁན་འདྲ་བོ་ཅིག་ཡིན་ན་དེ་ཚོ་ཚང་མ་ཡིན་ད་ཞིབ་འཇུག་གནང་ཐུབ་ན་ཨ་ནི་ཞིབ་འཇུག་གི་ས་བོན་གོང་ཆེ་དེ་ཚོ་ལ་ཡང་གཙང་དུ་དེ་འདྲ་བྱས་ནས་ཞུས་ན་བསམ་ནས་འོ་དེ་ཞུས་པ་ཡིན། འོ་དེ་རེད། ཨ་ནི་ད་དེ་ནས་མར་འགྲོ་དུས་ད་ང་རང་ཚོ་སྙན་ངག་གི་སྐོར་དེ་རེད། སྙན་ངག་གི་སྐོར་དེ་ལ་ད་སྤྱིར་བཏང་ང་རང་ཚོ་ཡོངས་འཛིན་ཚུལ་ཁྲིམས་རྒྱལ་མཚན་གྱིས་མཛད་པའི་གི་སྙན་ངག་བསྟན་བཅོས་རིན་ཆེན་ལྡེ་མིག་འོ་དེ་འདྲ་ཡོད་རེད། ད་སྙན་ངག་བསྟན་བཅོས་རིན་ཆེན་ལྡེ་མིག་དེ་ད་ལྟ་ནང་ནས་ད་ང་རང་ཚོ་དོན་རྒྱན་35་དེ་ཡར་ཁྲིད་ཚར་དུས་དེ་དུས་དཔེ་ཁྲིད་བྱས་ཡོད་རེད། དེ་ནས་ང་རང་ཚོ་འགུགས་རྒྱན་ནས་ཨ་ནི་བསྐུལ་བའི་རྒྱན་གྱི་བར་དུ་མར་དེ་འདྲ་བྱས་ནས་དགོངས་པ་ཅན་གྱི་རྒྱན་བར་དུ་མར་རེད། དགོངས་པ་ཅན་གྱི་རྒྱན་བར་དུ་མར་ཁྲིད་ནས་ཨ་ནི་ཡིག་ཚད་གཉིས་པ་དེ་གཏོང་གི་ཡོད་རེད། དེ་ནས་སྒྲ་རྒྱན་ཚང་མ་མར་རྫོགས་ཚར་བ་དང་ཡིག་ཚད་གསུམ་པ་དེ་གཏོང་དགོས་རེད། འོ་དེ་ཡིན་དུས་ད་ཡིག་ཚད་གསུམ་པ་དེ་གཏོང་དེའི་བརྒྱ་ཆ་དེ་ཡང་ད་གིན་ཡིག་ཚད་གཏོང་དུས་ཡིག་ཚད་ཀྱི་བརྒྱ་ཆ་ལོན་ཡོད་ན་དེ་ནས་ཡང་སྙན་ངག་ནང་ནས་ཡང་རྩིས་ཀྱི་ནང་ན་ཡང་ཕབ་ཆོག་གི་རེད། ཡིག་ཚད་ཀྱི་བརྒྱ་ཆ་མ་ལོན་ན་དེ་ཕབ་ཆོག་གི་མ་རེད། འོ་དེ་རེད། ཨ་ནི་ད་དེ་ཡིག་ཚད་ཀྱི་བརྒྱ་ཆ་ལོན་པ་ཙམ་གྱིས་འགྲིག་གི་མ་རེད། རྩིས་དེ་ང་རང་ད་ལྟ་དེ་སྙན་ངག་དེ་དེ་འདྲ་བྱས་ནས་དབང་ཆ་ཁྲིད་ཚར་བའི་ཞོར་ལ་སྙན་ངག་གི་སྒྲ་འཁོར་དེ་ཡིན་གཅིག་མིན་གཉིས་འབྲི་དགོས་ཁོ་རེད། སྙན་ངག་གི་སྒྲ་འཁོར་གྱི་སྒྲ་འཁོར་དེ་བྲི་སྒྲ་འཁོར་དེ་བྲིས་ཚར་བ་དང་ཨ་ནི་དེ་རིག་གནས་འགན་འཛིན་ལ་ཡང་རྩིས་འབུལ་ཞུ་དགོས་རེད། རིག་གནས་འགན་འཛིན་ལ་རྩིས་འབུལ་མ་ཞུས་པའི་སྔོན་དུ་ཨ་ནི་རིག་གནས་དགེ་རྒན་གྱི་རྩ་ནས་ཚགས་རྟགས་རག་དགོས་ཁོ་རེད་མ་གཏོགས་ཟེར་གི་དེ་ག་ཟེར་གི་འོང་ཨ་ཕུལ་ཆོག་གི་མ་རེད། ཚགས་རྟགས་དེ་མེད་ན་ཨ་ནི་རིག་གནས་དགེ་རྒན་གྱི་ཞིབ་འཇུག་བྱེད་ཞིབ་འཇུག་བྱེད་དུས་འགྲིག་དེ་ཡོད་ན་ཚགས་རྟགས་གནང་ཁོ་རེད། ཨོ་གོང་ཆེ་འགྲིག་མེད་ན་ཚགས་རྟགས་དེ་བརྗོད་གི་མ་རེད། བྱས་ཙང་དེ་འདྲ་ཡིན་དུས་ཨ་ནི་དེ་འདྲའི་བྱས་ནས་ཡ་འགྲོ་སྟངས་འདྲ་བོ་དེ་དེ་འདྲ་རེད། ཨ་ནི་ད་རྩིས་ཀྱི་སྐོར་དེ་རེད། རྩིས་ཀྱི་སྐོར་དེ་ལ་ང་རང་ཚོ་སྤྱིར་བཏང་ནག་རྩིས་དང་སྐར་རྩིས་གཉིས་ཡོད་རེད་བ། དེ་ནག་རྩིས་ཀྱི་ནང་ནས་ཐོག་མར་མཁས་གྲུབ་ལུང་རྟོགས་རྒྱ་མཚོས་མཛད་པའི་གི་ནག་རྩིས་སྣང་སྲིད་མེ་ལོང་དེ་ཁྲིད་དགོས་རེད། དེ་ཁྲིད་ནས་ཡིག་ཚད་གཅིག་གཏོང་དགོས་རེད། དེའི་རྗེས་ལ་ཡང་ཨ་ནི་ད་ནག་རྩིས་སྣང་སྲིད་མེ་ལོང་གི་སྔོན་འགྲོ་དེ་ཚོ་ཚང་མ་ཁྲིད། སྔོན་འགྲོ་དེ་ཁྲིད་ཚར་བའི་རྗེས་ལ་ཡིག་ཚད་དང་པོ་དེ་གཏོང་། དེ་ནས་ཡང་ང་རང་ཚོ་ཚེ་རབས་ལས་རྩིས། དེ་ནས་མེ་སྐེ་རྩིས་དང་བག་རྩིས། འོ་དེ་ཚོ་ཚང་མ་ཡིན་ད་དེ་མར་ཁྲིད་ནས་ཨ་ནི་ཡིག་ཚད་གཉིས་པ་དེ་གཏོང་གི་ཡོད་རེད། འོ་དེ་བྱས་ཨ་ནི་དེའི་རྗེས་ལ་གོང་ཆེ་ད་ཡིག་ཚད་གཉིས་པ་དེ་གཏོང་། དེ་ཡིག་ཚད་གཉིས་པ་དེ་གཏོང་ཚར་དུས། ད་ཡང་ད་གིན་ནང་བཞིན་གྱི་རྩིས་ཀྱི་ཁོ་ནག་རྩིས་ཀྱི་བརྒྱ་ཆ་ལོན་ཡོང་ན་སྐར་རྩིས་ཁྲིད་ས་ལ་ཡང་ཕེབས་ཆོག་གི་རེད། དེ་མ་ལོན་ན་ཡང་ཕེབས་ཆོག་གི་མ་རེད། དེ་ཚོ་ཚང་མ་གཅིག་པ་བྱས། དེ་ནས་དེ་ཡང་ནག་རྩིས་དེ་གོང་ཆེ་བརྒྱ་ཆ་ལོན་པ་ཙམ་གྱིས་ཕན་གི་ཡོད་མ་རེད། ད་ད་གིན་གོང་ནས་ཚེ་རབས་ལས་རྩིས་རེད། དེ་ག་ནང་བཞིན་ཀིག་རྩིས་བྱས། དེ་ནས་ང་རང་ཚོ་བག་རྩིས་དང་། དེ་ག་ནང་བཞིན་གཤིན་རྩིས་དེ་ཚོ་ཚང་མ་ཡིན་ད་གི་ཡང་ཤོག་ཁྲ་དེ་ཡར་ཕུལ་དགོས་ཀྱི་རེད། ཤོག་ཁྲ་དེ་ཡང་སོ་སོ་གི་ག་སེ་ས་སེ་བཟོ་སྤྲད་ན་ཆེ་ཆུང་དེ་ཚོ་ཚང་མ་ཡིན་ད་དེ་དེ་འདྲས་བྱས་ནས་ཡང་ཕུལ་ཆོག་གི་མ་རེད། དེ་ཤོག་ཁྲ་ཁོ་རང་ལ་ཚད་གཞི་ཡོད་རེད། རིང་ཐུང་དང་ཆེ་ཆུང་གི་ཚད་གཞི་ཡོད་རེད། དེ་ཚད་གཞི་གང་ཡོད་པ་དེའི་ཐོག་ལ་རང་ཡར་ཕུལ་དགོས་ཡ་དེ་འདྲས། ཨོ་དེ་འདྲས་རེད། ཨ་ནི་དེའི་རྗེས་ལ་ང་རང་ཚོ་སྐར་རྩིས་དེ་རེད། སྐར་རྩིས་དེ་ཁྲིད་དུས་ད་སྐར་རྩིས་དེ་ཁྱུང་སྤྲུལ་རིན་པོ་ཆེས་མཛད་པའི་སྐར་རྩིས་ཀྱི་སྔོན་འགྲོ། འོ་དེའི་རྩ་བ་དེ་དང་པོ་རིག་གནས་རྒན་ལགས་ལ་ཡར་ངག་རྒྱུགས་ཕུལ། དེ་ངག་རྒྱུགས་ཕུལ་ཚར་དུས་དེ་ནི་རྩིས་གཞུང་བསྡུས་པ་ཡིད་བཞིན་དབང་རྒྱལ་དེ་འདྲས་ཀྱི་སྔོན་འགྲོ་ཚང་མ་དེ་ཁྲིད་ཚར་བ་དང་ཡིག་ཚད་ཐེངས་མ་དང་པོ་ཁྲིད་དགོས་རེད། དེའི་རྗེས་ལ་དངོས་གཞི་ད་གིན་ང་རང་ཚོ་གི་སྐར་རྩིས་དེ་མ་ཚང་མ་ཁྲིད་ནས་དེ་གི་མཇུག་དེ་ན་ཨ་ནི་ཡིག་ཚད་གཉིས་པ་དེ་གཏོང་དགོས་ཡོད་རེད། ད་ཡིག་ཚད་གཉིས་པ་དེ་གཏོང་ནས་ད་དེ་གི་བརྒྱ་ཆ་ལོན་ནས་ཡང་ཡར་འགྲོ་ཆོག་ཡ་དང་མ་ལོན་ན་འགྲོ་མི་ཆོག་པ་གཅིག་བྱས། གཅིག་ནི་ག་རེ་རེད་ཟེར་དུས་ང་རང་ཚོ་གི་ད་རྩིས་ལ་ཕབ་དགོས་ཀྱི་རེད། རྩིས་ཕབ་ནས་ད་ལོ་གཅིག་ཕབ་ཐུབ་ན་ཡག་ཤོས། མ་བྱུང་ན་ཟླ་བ་གཅིག་གི་དེ་ནས་སྐར་རྩིས་ཀྱི་འགྲོ་སྟངས་ཀྱི་དེ་ནི་རྩིས་ཁྲ་མར་ཕབ་ནས་དེ་རྩིས་ཁྲ་གི་ཤོག་ཁྲ་དེ་ཡང་ད་གིན་ནང་བཞིན་གཅིག་པ་རེད། ཡ་རིག་གནས་འགན་འཛིན་ལ་ཡ་རྩིས་འབུལ་ཞུ། རྩིས་འབུལ་ཞུ་དུས་ཡང་རིག་གནས་དགེ་རྒན་གྱི་ཚགས་རྟགས་དེ་གཅིག་མཉམ་འཇོག་གི་དེ་འདྲས་བྱས་ན་ཡང་རྩིས་འབུལ་ཞུ་དགོས་ཡ། འོ་དེ་འདྲས་ཅིག་རེད། འོ་དེ་འདྲས་རེད། དེ་ནས་དེའི་རྗེས་ལ་ད་སྒྲ་དེ་རེད། སྒྲ་དེ་ཁྲིད་ཡ་དེ་ཡང་ཁྱུང་སྤྲུལ་རིན་པོ་ཆེ་ཁོང་གིས་མཛད་པའི་དབྱངས་ཅན་སྒྲ་མདོའི་ཚད་འཇོག་ལྔ་པ་དེ་དེ་འདྲས་བྱས་ནས་ཁྲིད། དེ་ནས་སྒྲ་ཡི་དེ་ཡིག་ཚད་དེ་སོགས་གཏོང་། སྒྲ་ཡི་ཡིག་ཚད་གཏོང་དུས་ད་སྒྲ་གི་ཡིག་ཚད་ཀྱི་དེ་འདྲའི་སུམ་འབབ་ལ་སོགས་པའི་གི་འོ་དེ་འདྲའི་མར་ཕབ་བཞིན་ལས་ཀྱི་ཤོག་ཁྲ་དེ་འདྲས་ཡར་རྩིས་འབུལ་ཞུ་དགོས་ཤོག་རེད། འོ་དེ་འདྲ་ཡིན་དུས་ད་དེ་ལ་ཏོག་ཙམ་འགྱུར་བ་འདྲ་བོ་ཅིག་བཏང་ནས་ང་རང་ཚོ་གི་གཞུང་གི་དེ་ནས་གོང་ཆེ་སྤུངས་སོ་དང་དེ་ག་ནང་བཞིན་གྱི་སྨར་ཆེན་དང་སྨར་ཆུང་དེ་ཚོ་ཅིག་འབྲི་ཡ་དང་ཀློག་ཡ་དང་དེ་ཚོ་ཚང་མ་ཡིན་ད་ལ་ཚུར་སྦྱོང་བརྩོན་འདྲ་བོ་བྱས། འོ་དེ་འདྲ་ད་དེང་སང་དེ་འདྲ་བྱེད་དགོས་ཡོད་རེད། དེ་དགོས་པ་རྒྱུ་མཚན་དཔེ་ཆེན་པོ་ཡོད་རེད། ང་རང་ཚོ་གི་དཔེ་ཆ་བཞག་ན་དབང་ཅིག་གནང་བ་ཡིན་ན་ལུང་ཅིག་གནང་བ་ཡིན་ན་སྔགས་ཀྱི་དེ་ཚོ་ནང་ན་གི་གཞུང་གི་ཡི་གེ་དཔེ་མང་པོ་ཡོད་རེད། མགོ་ནས་ཁོ་རང་དེ་འདྲའི་གཞུང་གི་ཡི་གེ་བྲིས་ཡོད་རེད། དེ་ཚོ་ད་ཡི་གེ་ཀློག་མ་ཤེས་ན་དེ་མར་སྟོན་སེ་སྟོན་སེ་བྱས་ནས་དེ་མར་འགྲོ་ཡ་རེད་མ་གཏོགས་ལུང་གནང་དུས་ཨ་ནི་ཐབས་ཤེས་མེད་དུས་དེ་ཚོ་ཡང་ཚང་མ་ཡང་ད་ཅིག་ཀློག་ཤེས་ཡ་ཅིག་དེ་འདྲའི་དགོས་པ་ཡིན་དུས་ཨ་ནི་དེ་ཚོ་དགོས་པ་ཁྱད་པར་ཅན་ལ་ཟེར་ནས་དེང་སང་དེ་འདྲའི་བྱས་ནས་གནང་གི་ཡོད་རེད། འོ་དེ་རེད། དེ་ནས་སྒྲ་དེ་སྔོན་མ་སྒྲ་ཁྲིད་དུས་འདྲ་བོ་ཅིག་བསམ་བློ་གཏོང་བ་ཡིན་ན་ཨ་ནི་སྒྲ་གི་དེ་འདྲའི་བྱས་ནས་སུམ་འབབ་རྒྱབ་ཀྱི་ལས་དེ་ཚོ་ཚང་མ་ཡང་ད་དེ་ཤོག་ཁྲ་ཡར་རྩིས་འབུལ་ཞུ་དགོས་ཁོ་རེད། འོ་དེ་འདྲའི་རེད། ཨ་ནི་དེའི་རྗེས་ལ་ཡང་ང་རང་ཚོ་མཆོད་རྟེན། ད་མཆོད་རྟེན་དེ་ལ་སྤྱིར་བཏང་བྱས་པ་ཡིན་ན་ང་རང་ཚོ་མཆོད་རྟེན་དེ་ལ་363ནས་སྟོན་པ་སངས་རྒྱས་ཀྱི་ཁོ་མེད་ང་རང་ཚོ་བཀའ་ནང་ནས་དེ་འདྲའི་གསལ་བསྡད་དགོས་རེད། ད་དེའི་ནང་ནས་དངོས་གནས་དྲང་གནས་བཞེངས་བཀོད་ལག་ལེན་བྱེད་ཆོག་ལས་ཟེར་གི་མཆོད་རྟེན་དེ་ལ་120ཡོད་རེད། དེ་ད་མཆོད་རྟེན་གྱི་ཁོ་རང་དེ་འདྲའི་མེད། བཞེངས་བཀོད་ལག་ལེན་གནང་སྟངས་སྐོར་དེ་སྤྱིར་བཏང་ང་རང་ཚོ་རྒྱུད་གཡུང་དྲུང་ལས་རྣམ་པར་དག་པའི་རྒྱུད་དང་དེ་ག་ནང་བཞིན་ང་རང་ཚོ་མེད། བསྟན་པ་རྗེས་བཞག་གི་མདོ་དེ་ཚོ་དང་འོ་དེ་གཟི་བརྗིད་ཀྱི་དེ་ཚོ་ནང་ན་དཔེ་མི་སྲིད་ཀྱི་མང་པོ་དེ་འདྲའི་གསལ་ཤོས་རེད། དེ་ཚོ་ད་དེ་སྐྱབས་རྗེ་ཡོངས་འཛིན་རིན་པོ་ཆེ་གིས་ཚུར་བསྒྲིགས་ནས་དེ་འདྲའི་བྱས་ཀྱི་ལས་ད་ར་དངོས་གནས་དྲང་གནས་མཆོད་རྟེན་བཞེངས་བཀོད་ཀྱི་ལག་ལེན་འོ་དེ་འདྲའི་ཡོད་རེད། འོ་དེ་ཚོ་ཚང་མ་ཡིན་ད་དེ་མཆོད་རྟེན་120དེ་ཚོ་ཚང་མ་ཡིན་ད་གི་ཡ་ཁྲིད་ཚར་བའི་གི་གཞུག་ལ་མཆོད་རྟེན་གྱི་དཔེ་རིས་ཅིག་ཡ་དེ་འདྲའི་བྱས་ནས་ཨ་ནི་རིག་གནས་འགན་འཛིན་ལ་ཡ་རྩིས་འབུལ་ཞུ་དགོས་ཤོག་རེད། ད་དེ་ཚོ་ཚང་མ་ཡིན་ད་དེ་ང་རང་ཚོ་ད་གིན་ནང་བཞིན་ཁོ་འགྲོ་སྟངས་དེ་གཅིག་པ་རེད། དེའི་རྗེས་ལ་དཀྱིལ་འཁོར་རེད། དཀྱིལ་འཁོར་དེ་ལ་སྤྱིར་བཏང་ཁོ་རང་གཞུང་རེ་རེ་གི་ནང་ནས་མར་བསམ་བློ་གཏོང་བ་ཡིན་ན་མགོ་ནས་མར་རྒྱན་གོས་ནས་ལྷག་འོང་དུས་ཁོ་དཀྱིལ་འཁོར་གྱི་བཀོད་པ་དེ་ཚོ་ཡིན་པ་ད་ང་ད་ལྟ་ཐིག་བསྡུ་བ་དང་དེ་ནས་གོང་ཆེ་ས་བཅད་པ་དང་དེ་ཚོ་ཚང་མ་དེ་རིམ་པ་བཞིན་དུ་དེ་འདྲ་ཡོད་དོ་རེད། དེའི་ནང་ནས་ཚུར་ད་རྡོག་རྡོག་འདྲ་བོ་དེ་ཚུར་ལེན་བཞིན་དེ་རྗེ་མཉམ་མེད་ཆེན་པོ་གི་ཚུར་ཚུགས་བཅད་དེ་བསྡུས་བྱས་པའི་གི་ད་ཚད་མ་རྡུལ་ཚོན་དཀྱིལ་འཁོར་གྱི་ལག་ལེན་དེ་འདྲ་བྱས་ནས། ཐིག་ཚོན་གསལ་མཛད་སྒྲོན་མ་ཟེར་བ་དེ་འདྲ་ཅིག་ཡོད་རེད། དེ་དེ་འདྲ་བྱས་ནས་ཁྲིད་དགོས་རེད། དེ་ཁྲིད་ཚར་བའི་གཞུག་ལ་ད་སོ་སོ་གིས་ག་རེ་བྲིས་ན་གཅིག་པ་རེད། སོ་རང་རང་གི་དཀྱིལ་འཁོར་ག་རེ་ཅིག་བྲིས་ན་དཀྱིལ་འཁོར་ཅིག་གི་བྲིས་ནས་དེ་གི་དཀྱིལ་འཁོར་དེ་གི་ཤོག་ཁྲ་དེ་ཡར་རྩིས་འབུལ་ཞུ་དགོས་ཤོག་རེད། འོ་དེ་རེད། དེ་ནས་དེའི་རྗེས་ལ་ཡང་ང་རང་ཚོ་ད་མཆོད་རྟེན་རེད། སྐུ་འདྲ་རེད། དེ་ག་ནང་བཞིན་གྱི་ང་རང་ཚོ་བུམ་པ་རེད། གཏེར་བུམ་དེ་སོགས་ད་ག་ས་ག་ནས་གོ་དེ་འདྲའི་ད་དེ་ལ་ཡང་གཟུངས་ཕུལ་ཡ་དང་དེ་སོགས་ཀྱི་སྒོ་ནས་ལག་ལེན་ཡིན་དུས་ད་གཟུངས་འཇུག་འབུལ་སྟངས་དེ་རེད། གཟུངས་འཇུག་འབུལ་སྟངས་དེ་ལ་ཨ་ནི་ཀུན་མཁྱེན་ཉི་མ་བསྟན་འཛིན་དབང་གི་རྒྱལ་པོས་མཛད་པའི་གཏེར་བུམ་གྱི་གཟུངས་འཇུག་འབུལ་སྟངས་དེ་འདྲའི་གི་ལག་ལེན་ཅིག་ཡོད་རེད། དེ་སོགས་ཁྲིད་ཚར་བའི་གི་རྗེས་ལ་ད་གཟུངས་འཇུག་དེ་ལ་དམིགས་བསལ་ཤོག་ཁྲ་ཟེར་ན་གས་ཕུལ་ཡ་ཡོད་མ་རེད། དེ་ཡིན་ན་ད་གཟུངས་འཇུག་ཁོ་རང་གི་ནང་ནས་དཔེ་ཆ་བཞག་ན་དུག་གསུམ་གྱི་གནོད་པ་དང་དེ་ག་ནང་བཞིན་གནོད་སྦྱིན་ཕོ་འཁོར་མོ་འཁོར་དང་དེ་སོགས་ཀྱི་ཤོག་ཁྲ་དེ་སོགས་འབྲི། འོ་དེ་སོགས་དཔེ་རིས་དེ་སོགས་ཡིན་གཅིག་མིན་གཉིས་ང་རང་ཚོ་ཁྲིད་མཁན་གྱི་དགེ་རྒན་རྩ་ནས་ཏག་ཏག་ཁོ་རང་ཤེས་ལ་ལ་བྱེད་ཡ་རེད། དེ་ནས་དེ་རྗེས་ལ་ཡ་གཟུངས་འཇུག་ཅིག་ཚུར་བསྒྲིགས་ནས་ དེ་ནས་དེ་ཚོ་ཚང་མ་ཡིན་ད་ཟུང་འཇུག་དེ་ཡ། སོ་སོ་གི་དགེ་རྒན་སུ་ཡིན་ན་དེ་ལ་ཡ་རྩིས་འབུལ་ཞུ། འོ་དེ་ཚོ་ཚང་མ་འགྲིག་ཡིན་འདུག་མི་འདུག་དེ་འདྲའི་འོ་བྱེད་ཡ་དེ་རེད། ད་དེའི་རྗེས་ལ་སྨན་རེད། སྨན་གྱི་སྒོ་ནས་ང་རང་ཚོ་སྨན་དེ་ལ་སྤྱིར་བཏང་གི་གསོ་རིག་འབུམ་བཞི། གསོ་རིག་འབུམ་བཞི་ཡོད་རེད། དེ་གསོ་རིག་འབུམ་བཞི་དེ་སྟོན་པ་སངས་རྒྱས་ཀྱི་བཀའ་རེད། སྟོན་པ་སངས་རྒྱས་ཀྱི་གཏན་ལ་ཕབ་ནས་ཨ་ནི་མ་སྐྱེས་བུ་འཁྲུལ་ཞིག་ལ་གཉེར་དུ་གཏད་བཞིན་པ་དེ་འདྲ་ཅིག་རེད། ད་གསོ་རིག་འབུམ་བཞི་དེའི་ནང་ནས་རྩ་བ་ཐང་འབུམ་ཁ་སྔོན་དེ་རེད། ཐང་འབུམ་ཁ་སྔོན་དེ་སྤྱིར་བཏང་མེད། ད་ཐང་འབུམ་ཁ་སྔོན་དེ་སྤྱིར་བཏང་གི་རྩ་བ་ཡིན་དུས་ཁོ་སྤྱི་བསྟན་ཙམ་ཞིག་རེད། དེའི་ནང་ནས་ད་ང་རང་ཚོ་འདི་ལ་བཤད་སྒྲུབ་འདུས་སྡེ་དང་དེ་འདྲའི་ལ་ཁྲིད་ཡ་འདྲ་བོ་ཅིག་ཡིན་པ་ཡིན་ན་ཐང་འབུམ་ཁ་སྔོན་དེ་མར་ཁྲིད། ཨ་ནི་སྤྱིར་བཏང་རྩ་མདོ་ཕྱི་ལྟར་དེ་ཀློག་ཟིན། ཨ་ནི་དེའི་གི་སྐོར་ནས་ཏོག་ཙམ་རེད་མ་གཏོགས་ད་ནི་རྒྱ་ཆེན་པོ་དེ་འདྲའི་རང་ཆ་ཚང་ཅིག་གི་ཁོ་རང་དེ་འདྲའི་བྱས་ནས་ཁྲིད་ཐུབ་ཀྱི་ཡོད་མ་རེད། འོ་དེ་དེའི་རྗེས་ལ་ཡང་ང་རང་ཚོ་ད་སྨན་དེ་ཁྲིད་ཚར་བའི་རྗེས་ལ་སྨན་གྱི་སྡོང་པོ་དེ་ཚོ་ཡང་ང་རང་ཚོ་རྩ་བ་གསུམ་ལ་བྱིས་པའི་སྡོང་པོ་གི་བྱིས་པའི་ལང་ཡལ་ག་44་དེ་ལོ་འདབ་204་བྱས་པ་ཡིན་གསུངས་པ་ནང་བཞིན་གྱི་དེ་གི་གོ་འཇལ་ཆེ་ཡིན་ན་མིན་ན་སྡོང་པོ་དེ་ཚོ་གི་ཡ་དཔེ་རིས་དེ་ཚོ་ཡ་ཕུད། འོ་དེ་འདྲའི་བྱེད་ཤོག་རེད། ད་དེའི་ནང་ནས་ད་འོ་དེ་ཚང་མ་ཡིན། ད་དེ་གསོ་རིག་འབུམ་བཞི་གི་ནང་ནས་ད་ང་རང་ཚོ་གི་འདི་གི་སྨན་ཁྲིད་ཡ་དེ་རེད། དེའི་རྗེས་ལ་ག་རེ་རེད་ཟེར་དུས་ད་ང་རང་ཚོ་གི་བྱས་དབྱངས་གདོན་ས་ཟེར་དུས་འདོན་པ་འདོན་སྟངས་དང་ང་རང་ཚོ་འཕྲིན་ལས་ཀྱི་གོ་རིམ་འགྲོ་སྟངས་དང་ཨ་ནི་གཞུང་རེ་རེ་ལ་ཁོ་རང་ད་གོ་འཇལ་འདོན་སྟངས་ཀྱི་སྐད་ག་འདྲ་དགོས་ཀྱི་ཡོད་མ་དང་དེ་ནས་གཏོར་མ་བཅའ་ཡ་དང་དེ་ནས་གཏོར་མ་བཅའ་ཡ་དེ་ཚོ་ལ་ཡང་ཞི་རྒྱས་དབང་དྲག་གི་གཏོར་མ་གི་གཏོར་རྒྱན་རྒྱག་སྟངས་དང་འོ་དེ་ཚོ་ཚང་མ་ཡིན། ད་དེ་ད་སྤྱིར་བཏང་བྱས་པ་ཡིན་ན་བྱེར་དེ་ང་རང་ཚོ་བོད་ཟླ་12་པའི་གི་ཚེས་1་ནས་འགོ་བཟུང་སྟེ་20་བར་དུ་ཆ་ཚང་དེ་བྱས་དེ་འདྲའི་ཁྲིད། དེ་ནས་25་དེ་ལ་བྱེ་མོ་རྒྱུགས་སྤྲོད་བྱས། འོ་དེ་འདྲའི་བྱས་ནས་ཡ་དེ་འདྲའི་བྱས་ནས་ལོ་རྟག་པར་དུ་དེ་འདྲའི་བྱས་ནས་ཁོར་བཅའ་སྦྱོང་བྱས་ནས་དེ་འདྲའི་བྱས་བསྡད་ཤོག་རེད། ཨ་ནི་གཏོར་མ་བཅའ་ཡ་དང་གཞན་དག་དེ་ཚོ་བཟོས་ལ་དེ་འདྲའི་དེ་འདྲའི་བྱས་ནས་སྦྱོང་། འོ་ད་དེ་འདྲའི་བྱས་ནས། འོ་དེ་འདྲའི་གནང་གི་ཡོད་རེད། འོ་དེ་བྱས། ཐུགས་དང་དམ་བཅའ་གི་སྐོར་བདུན་ཕྲག་གཅིག་གི་འགྲོ་སྟངས་དང་འོ་ཐུགས་ཀྱི་དམ་བཅའ་བྱས་པ་ཡིན་ན་བདུན་ཕྲག་གཅིག་གི་འགྲོ་སྟངས་འདྲ་བོ་ཅིག་ལ་བསམ་བློ་གཏོང་པ་ཡིན། སྤྱིར་བཏང་ངས་ད་ཅི་ཞུས་ཚར་བ་རེད། ཨ་ནི་ཉི་མ་དང་པོ་གཉིས་པ་གསུམ་པ་བཞི་པ་བར་དེ་ལ་ཡ་དེ་འདྲའི་བྱས་ནས། དཔེ་ཁྲིད་དང་དེ་འདྲ་བྱས་ནས་དམ་བཅའ་ཡོད་མ་རེད། ལྔ་པ་དེ་ལ་སྔོན་འགྲོ་དམ་བཅའ། ཉི་མ་དྲུག་པ་དེ་ལ་དངོས་གཞི་དམ་བཅའ། བདུན་པ་དེ་ལ་གུང་སེང་བྱས་ནས་ད་བདུན་ཕྲག་གཅིག་གི་འགྲོ་སྟངས་འདྲ་བོ་བྱས་པ་ཡིན་ན་འོ་དེ་འདྲ་ཅིག་རེད། དེ་ནས་ཐུགས། ཐུགས་དེ་ལ་ང་རང་ཚོ་ད་སྤྱིར་བཏང་དབྱིན་རི་འཆད་རྩོད་ཀྱི་སྐབས་སུ་ལ་ད་ང་རང་ཚོ་ཐུགས་ཕལ་ཆེར་ད་བདུན་ཕྲག་རེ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 ་ལ་དེ་འདྲ་བྱས་ནས་དབྱིན་རི་འཆད་རྩོད་དེ་ལ་གླིང་སྟོད་དང་གླིང་སྨད་གཉིས་བྱས་ནས་དེ་འདྲ་བྱས་ནས་ཕར་བགོ། འོ་དེ་གླིང་སྟོད་དང་གླིང་སྨད་གཉིས་བྱས་ནས་ད་བགོ་དུས་དེ་ནས། ཉི་མ་གསུམ་པ་དེ་ལ་ད་གཅིག་དམ་བཅའ་བསྡད་འོ་ན་བཞི་པ་དེ་ལ་གཞན་དག་དེ་དམ་བཅའ་བསྡད། ད་རྩོད་པ་རྒྱག་མཁན་དེ་དེ་གླིང་གཅིག་བྱས། འོ་དེ་འདྲ་བྱས་ནས་ཕར་ཚུར་རེས་མོས་བྱས་ནས་དེ་འདྲ་བྱས། ད་དེ་གོ་འཇལ་ཆ་ལུགས་མི་མྱོང་། ད་གོ་འཇལ་ཆ་ལུགས་ཟེར་ན་ད་མང་ཆེ་ཤོས་ཀྱིས་གོ་ཤོག་ཀྱི་མ་རེད། ད་སློབ་སྦྱོང་བྱེད་མྱོང་མཁན་དེ་ཚོ་ད་གོ་གི་རེད། དེ་ཆ་ལུགས་བཟོ་དུས་ལན་ཏག་ཏག་མ་བརྒྱབ་པ་ནོར་བསྡད་པའི་གི་ལན་ག་ཚོད་བརྒྱབ་ཡོད་པ་དེ་ཚོ་ཚང་མ་ཡིན། ད་ཡི་གེ་ལ་བྲིས་འདུག་ནས་ཨ་ནི་ནོར་བསྡད་པ་དེ་སུ་མང་དུ་བཏང་ནས་ཨ་ནི་ཆ་ལུགས་མི་མྱོང་གི་སྒོ་ནས་ཡང་དེ་འདྲ་བྱས་ནས་བརྩི་ཡ་བྱས་ཡོད་རེད། སྔོན་མ་གི་ལུགས་སྲོལ་ལ་ང་ཚོ་ཆ་ལུགས་དྲི་ས་དེ་རྟགས་གསལ་གཏོང་མཁན་ལས་དེ་རྟགས་གསལ་གཏོང་མཁན་གྱིས་དྲི་དུས་རྟགས་གསལ་གཏོང་མཁན་གྱིས་ད་ཁ་གི་ནང་ནས་མར་ནོར་འཁྲུལ་ཅིག་ལབ་ཡོད་པ་ཡིན་ན་དེ་ཡི་དྲི་བཞིན་དུས་དེའི་ནོར་འཁྲུལ་དེ་གཞན་མ་ཕར་ཆ་ལུགས་བླུགས་བཟོ་ནས་ཁོ་རང་ལ་དེ་ཁོ་རང་ངོ་སྤྲོད་བྱས་ནས་དེ་ཏག་ཏག་ཁོ་རང་ཁས་ལེན་ད་དངོས་གནས་དོན་མཐུན་ཡིན་ན་དོན་མཐུན། དོན་མི་མཐུན་པ་ཡིན་ན་ད་དོན་མི་མཐུན་པ་དེ་ད་འགལ་བསྡད་པ་དེ་སོ་སོ་གི་རིག་པ་གི་ཕར་འགྲེལ་ཡ་དེ་འདྲ་ཡོད་རེད། འོ་དེ་འདྲ་བྱེད་དུས་ཐུགས་དེ་སྐོར་ལ་དེ་འདྲ་ཅིག་རེད། ཨ་ནི་བཤད་སྒྲུབ་འདུས་སྡེ་དང་སྒྲིབ་གྲྭ་པ་དེ་ཚོ་ཡིན་ན་ལོ་གཅིག་གི་ནང་ན་དམིགས་བསལ་ཁོ་རང་རིག་པའི་ལྷ་མཆོག་ཤེས་རབ་སྨྲ་བའི་སེང་གེ་གི་སྒྲུབ་པ་དེ་འདྲ་ཚུགས་ཤོག་རེད། སྒྲུབ་པ་དེ་23་ནས་འགོ་བཙུགས། ཨ་ནི་29་ཉིན་མོ་གི་མཚན་ལ་ཡང་དེ་འདྲ་བྱས་ནས་གོ་འཇལ་ཆེ་ཡིན་ན་མིན་ན་བསྙེན་སྒྲུབ་ཆ་ཚང་འགྲོ་བ་བྱས། གནམ་གང་ཉིན་མོ་དེ་དབང་གནང་། དེ་འདྲ་བྱས་ནས་དེ་ལོ་རྟག་པར་དུ་ཁོ་རང་འགྲོ་སྟངས་འདྲ་བོ་དེ་དེ་འདྲ་རེད། དེ་ལ་མ་རིག་པའི་ལྷ་མཆོག་ཤེས་རབ་སྨྲ་བའི་སེང་གེ་གི་སྨན་སྒྲུབ་དེ་འདྲ་ཡོད་རེད། སྨན་སྒྲུབ་དེ་ཚོ་བསྒྲུབས་ནས་ཨོ་དེ་འདྲ་བྱས་ནས་ཨོ་ད་འགྲོ་སྟངས་གཅིག་ཨོ་དེ་འདྲ་བྱས་ནས་རེད། ད་དེ་ཚོ་ཚང་མ་ཡོངས་གྲགས་ཀྱི་འགྲོ་སྟངས་དེ་ང་རང་ཚོ་ཕ་གི་དཔལ་ལྡན་ཁྲི་བརྟན་ནོར་བུ་རྩེ་རེད། འདི་གདན་ས་སྨན་རི་རེད། དེ་ཚོ་ཚང་མ་ཡོངས་གྲགས་ཀྱི་འགྲོ་སྟངས་འདྲ་བོ་དེ་གཅིག་པ་གཅིག་སང་རེད། ཨ་ཡ། དེ་ནས་ང་རང་ཚོ་དམིགས་བསལ་གྱི་ལོ་གཅིག་ལ་ག་རེ་ཡོད་རེད་ཟེར་ན། དབྱིན་རི་འཆད་རྩོད་ཆེན་མོ་གསུང་ཡ་དེ་ཡོད་རེད། དབྱིན་རི་འཆད་རྩོད་ཆེན་མོ་གསུང་ཡ་དེ་དབྱིན་རི་འཆད་རྩོད་གསུང་དགོས་ཡ་གི་དེ་ང་རང་ཚོ་སྔོན་མ་དབྱིན་རི་དབེན་ས་ཁག་གི་ཁོ་རང་ལུགས་སྲོལ་བྱས། ད་དབྱིན་རི་དབེན་ས་ཁག་གི་ནང་ནས་བོན་གྱི་སྤྱན་ལྡན་ཆེན་མོ་འགྲོ་མགོན་ཀླུ་སྒྲུབ་རྒྱལ་མཚན་ཁོང་གིས་མཛད་པའི་གི་ཚད་མ་ཀུན་བཏུས་དེ་ཁྲིད། ཨ་ནི་རྩོད་པ་བགྱི་ཡ་དེ། དེ་ཚད་མའི་སྐོར་ལ་རྐྱང་རྐྱང་ཁོ་རང་ཟླ་བ་གཅིག་ལ་དེ་འདྲ་བྱས་རེད། སྔོན་མ་འདྲ་བོ་བྱས་ན་ཟླ་བ་10་པ་ནང་ནས་གནང་གི་ཡོད་རེད། ད་ལྟ་ང་ཚོས་དེ་ལ་ཟླ་བ་9་པ་ནང་ནས་བྱེད་ཀྱི་ཡོད། འོ་དེ་ཡིན་དུས་ཟླ་བ་9་པ་ཆ་ཚང་ཅིག་དེ་འདྲ་བྱས། ད་ད་གིན་ཞུས་པ་ནང་བཞིན་དབྱིན་རི་འཆད་རྩོད་ཀྱི་སྐབས་སུ་ཐུགས་དེ་ང་རང་ཚོ་ད་ ཉི་མ་གསུམ་པ་དེ་ལ་དཔེ་ཆ་བཞག་ན་གླིང་སྟོད་དམ་བཅའ་དེ་ཡོད་ན་གླིང་སྨད་ཀྱི་རྟགས་གསལ་གཏོང་དགོས་རེད། ཨ་ནི་དེ་རྗེས་ལ་ཉི་མ་བཞི་པ་དེ་ལ་གླིང་སྨད་ཀྱི་ཡང་དམ་བཅའ་འདོགས་འདོད་ནི་གླིང་སྟོད་ཀྱི་རྟགས་གསལ་གཏོང་། འོ་དེ་འདྲ་བྱས། ད་ཆ་ལུགས་ཀྱི་སྐོར་དེ་དེ་འདྲ་རེད། དེ་ཙམ་མ་ཚད་པའི་གི་ཨ་ནི་ཉི་མ་ལྔ་པ་དེ་ལ་ཨ་ནི་དམ་བཅའ་ཆུང་བ་བྱས། དྲུག་པ་དེ་ལ་དམ་བཅའ་ཆེ་བ། ད་དུས་རྒྱུན་ང་ཚོས་དེ་འདྲ་ལབ་བསྡད་གི། དུས་རྒྱུན་སྔོན་འགྲོ་དམ་བཅའ་དང་དངོས་གཞི་དམ་བཅའ་གཉིས་བྱས། ཕར་ཚུར་བྱས་པ་ཡིན་ན་ཉི་མ་བཞི་འདྲ་བོ་ཅིག་ལ་དེ་འདྲའི་དབྱེ་རིགས་ཆུ་ཚོད་སྐོར་ལ་དམིགས་བསལ་གྱི་ཁོ་རང་ད་འོ་དེ་འདྲ་བྱས་ཡོད་རེད། འོ་དེ་རེད། དེ་ནས་ད་ང་རང་ཚོ་སྤྱི་བཏང་འདི་ལ་དབྱེ་རིགས་ཆུ་ཚོད་ཞུ་ཧོ་རེད། ཕ་གིའི་དཔལ་ལྡན་ཁྲི་འཛིན་ནོར་བུ་རྩེ་འདྲ་བོ་ཅིག་ཡིན་ན་ཚད་མའི་རིགས་སྒྲ་གསུང་ཧོ་རེད། དེ་ཚད་མའི་རིགས་སྒྲ་གསུང་ཡ་དེ་རྗེ་བདག་ཉིད་ཆེན་པོ་གི་ཚད་མ་རྣམ་འབྱེད་འཕྲུལ་གྱི་སྒྲོན་མེ་གི་ཨ་ནི་དེ་ཁྲིད་ཡ་དེ་འབྲེལ་ཚད་དེའི་གི་སྐོར་ལ་རྩོད་པ་གནང་དེ་འདྲ་བྱེད་དུས་ཨ་ནི་ཚད་མའི་རིགས་སྒྲ་གསུང་ཧོ་རེད། འོ་དེ་ཚོ་ཚང་མ་ཡིན་ད་དེ་ང་རང་ཚོ་2005་ལོ་ནས་འགོ་བཙུགས་བཞིན་པ་དེ་འདྲ་ཅིག་རེད། འོ་དེ་རེད། ཨ་ནི་དེའི་རྗེས་ལ་ཡང་དགེ་བཤེས་གཏོང་ཚུལ་གྱི་སྐོར་ལ་འདྲ་བོ་ཅིག་བསམ་བློ་གཏོང་པ་ཡིན་ན། ཨ་ནི་ང་རང་ཚོ་སྨན་རི་ལ་འདྲ་བོ་ཅིག་བསམ་བློ་གཏོང་བ་ཡིན་ན་1986་ལོ་ལ་དགེ་བཤེས་དང་པོ་གཏོང་། དེ་ནས་90་ཐམ་པ་བར་དུ་ལོ་རེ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 ་དེ་འདྲ་བྱས་ནས་ཡང་དགེ་བཤེས་གཏོང་གནང་ཡོད་རེད། དེའི་རྗེས་ལ་ད་ལྟ་ལོ་གཉིས་རེ་གི་མཚམས་ནས་དགེ་བཤེས་ཐོག་མ་རེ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 ་དེ་འདྲ་བྱས་ནས་གཏོང་། ཨ་ནི་2001་ལོ་ལ་ཕ་གིའི་དཔལ་ལྡན་ཁྲི་བརྟན་ནོར་བུ་རྩེ་དགེ་བཤེས་ཐོག་མ་གཏོང་ཡ་ནས་འགོ་བཟུང་སྟེ་ལོ་གཅིག་ལ་ཕ་གི་ལ་གཏོང་། ལོ་གཅིག་ལ་འདི་ན་གཏོང་། འོ་དེ་འདྲའི་འདྲ་བོ་ཅིག་གནང་གི་ཡོད་རེད། དེ་ཡང་སྔོན་མ་སྐྱབས་རྗེ་མཁན་སློབ་རྣམ་གཉིས་དགེ་བཤེས་ཕ་གི་ལ་གཏོང་དུས་ཕ་གི་ལ་མཉམ་འཛོམས། འདི་ལ་གཏོང་དུས་འདི་ལ་འཛོམས་ཡག་གི་དེ་འདྲའི་གི་ཐུགས་བསམ་བཞེས་ནས་གནང་བཞག་པ་དེ་འདྲ་ཅིག་རེད་ལ། ཨ་ནི་ཚུར་གཅིག་ནས་ཕ་གི་དང་ཁྲི་བརྟན་ནོར་བུ་རྩེ་རེད། ང་རང་ཚོ་འདི་སྨན་རི་བཅས་འདི་གཉིས་ཀྱི་ད་ཕར་ཚུར་གོ་མཇལ་ཆེ་ཡིན་ན་མིན་ན་རྩོད་པ་བརྗོད་སྟངས་དང་དེ་སོགས་ཕར་ཚུར་གྱི་འོང་ཏོག་ཙམ་བློ་སྐྱེད་རག་ཡ་དང་དེ་སོགས་ལ་ང་རང་ཚོ་དགེ་འདུན་པ་དེ་སོགས་ཕར་ཚུར་ཕེབས་ཐུབ་ན་འོ་དེ་འདྲའི་གི་ཐུགས་བསམ་བཞེས་ནས་འོ་ད་ལོ་རེས་མོས་བྱས་ནས་གཏོང་ཡ་དེ་འོ་དེ་འདྲའི་རེད་འདུག་རེད། ད་ད་ལྟ་འདྲ་སེ་ཡིན་ན་འདི་ལ་སྨན་རི་ལ་ང་རང་ཚོ་ད་དགེ་བཤེས་200་མ་ཟིན་ཙམ་དེ་འདྲ་བྱས་ནས་ཆགས་ཡོད་རེད། ཨ་ནི་ཕ་གིའི་དཔལ་ལྡན་ཁྲི་བརྟན་ནོར་བུ་རྩེ་ཡིན་ན་ད་འདི་གི་གཞུང་མ་དེ་དགེ་བཤེས་དེ་གཏོང་དུས་དགེ་བཤེས་100་ལྷག་ཆགས་འགྲོ་གི་རེད། འོ་དེ་འདྲ་ཡིན་དུས་ད་སྤྱིར་བཏང་དགེ་བཤེས་གཏོང་ཚུལ་གྱི་སྐོར་ལ་འདྲ་བོ་ཅིག་ཞུས་པ་ཡིན་ན་འོ་དེ་འདྲའི་འདྲ་བོ་ཅིག་རེད། དེ་ནས་ད་ལྟ་སྨན་རི་ང་རང་ཚོ་བཙུན་དགོན་རེ་ན་སྨན་གླིང་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ད་དཔེ་ཁྲིད་རེད། ང་རང་ཚོ་ད་མེད་རིག་གནས་རེད། དེ་ནས་འབྱུང་རྩ་གི་སྐོར་དང་ལོ་གྲངས་ཀྱི་སྐོར་དང་དེ་ཚོ་ཚང་མ་ཡིན་ད་དེ་གཅིག་པ་གཅིག་སང་རེད། དེ་ནས་དེ་ཡིན་དུས་ད་ད་ལོ་བཙུན་དགོན་རེ་ན་སྨན་གླིང་དེ་ལ་དངོས་གནས་མེད་བཀའ་རམས་མ་ཕར་ཚུར་ལྔ་ཐམ་པ་ཡོད་རེད། ད་འདི་གི་ལོ་གསར་གི་རྗེས་ལ་དེ་ནས་ང་རང་ཚོ་དེ་དགེ་བཤེས་མ་གི་མཚན་རྟགས་བཞེས་ཡག་གི་དེ་འདྲའི་གི་སྐལ་པ་བཟང་པོ་འོ་དེ་འདྲའི་བྱས་ནས་ཤར་བསྡད་ཡོད་ཟེར། འོ་དེ་འདྲའི་བྱས་ནས་བཤད་ཡ་ཡིན། ཨ་ནི་ད་ལྟ་ང་རང་ཚོ་འཛིན་གྲྭ་ཚང་མ་དེ་ཡར་རྫོགས་ཚར་བའི་གི་གཞུག་ལ་ཨ་ནི་ཡང་ད་རེས་སྒྲིག་གྲྭ་ནང་ནས་མ་བཞུགས་པ་བྱས་དམིགས་བསལ་གྱི་ཆེད་སྦྱོང་གཞུང་གཅིག་ལ་ཆེད་སྦྱོང་གནང་བ། ང་རང་ཚོ་དུས་རྒྱུན་གཞུང་ཆེན་རིགས་གཅིག་གོང་ཟེར་སོང་བ་ནང་བཞིན་གྱི་ཨ་ནི་དེ་འདྲའི་གི་སྐོར་ལ་ཡང་ད་དཔལ་ལྡན་ཁྲི་བརྟན་ནོར་བུ་རྩེ་རེད། འདི་ལ་རེད། ཚང་མ་ལ་ཡོད་རེད། ཨ་ནི་ང་ཚོས་འདི་ལ་འདྲ་བོ་ཅིག་བཤད་པ་ཡིན་ན་གཞུང་ཆེན་རིགས་གཅིག་རྐང་འཛིན་ད་ལྟ་གནང་བཞིན་པ་གི་ལྔ་ཐམ་པ་ཡོད་རེད། ཕ་གི་ལ་ཡིན་ན་ཆེད་སྦྱོང་གནང་བསྡད་མཁན་མང་པོ་ཅིག་ཡོད་རེད། འོ་དེ་འདྲ་ཡོད་དུས་དེ་སོགས་ལ། ང་རང་ཚོ་དུས་རྒྱུན་སྔོན་མ་ཆོས་རིག་ལས་ཁུངས་ཀྱི་གོ་སྒྲིག་གི་འོག་ནས་གཞུང་ཆེན་རིགས་གཅིག་རྐང་འཛིན་འོ་དེ་འདྲ་ཅིག་གནང་བ་རེད། དེ་ནང་བཞིན་གྱི་ང་རང་ཚོ་ད་འགའ་ཤས་ཡིན་ན་དཔེ་ཆ་བཞག་ན་བསྟན་འཛིན་རྣམ་གསུམ་གྱི་སྐོར་ལ་ཡ་དེ་འདྲ་བྱས་ནས་བྱས་པ། འགའ་ཤས་སྐྱེས་རབས་ཀྱི་སྐོར་ལ་བྱས་པ། འོ་དེ་ནང་བཞིན་བྱས་ནས་ད་རང་རང་གི་གཞུང་གཅིག་ལ་དེ་འདྲ་བྱས་ནས་དམིགས་བསལ་ཆེད་སྦྱོང་གནང་ཡ་ད་འོ་དེ་སོགས་ཀྱི་སྒྲིག་གཞི་དང་དེ་སོགས་བྱས་པ་ཆ་ཚང་བྱས་ནས་ད་ལྟ་འགྲོ་དང་འགྲོ་བཞིན་པ་འོ་དེ་འདྲ་བྱས་ནས་ཡིན། འོ་དེ་རེད། དེ་ནས་སྔ་རྫོགས་འཛིན་གྲྭ་དེ་ཚོ་ང་རང་ཚོ་དུས་རྒྱུན་མདོ་དེ་ཚོ་ཡིན་ན་ད་དུས་རྒྱུན་བློ་ཟིན་ཡ་དང་དེ་འདྲའི་མང་པོ་ཅིག་ཡོད་དུས། དེ་ནས་དམིགས་བསལ་གྱི་ཆེད་སྒོམ་ཐུན་ཉམས་ལེན་བྱེད་ཡ་དེ་འདྲའི་གི་སྒྲིག་གཞི་འདྲ་བོ་གས་བཟོས་ཡོད་མ་རེད། སྔ་རྫོགས་འཛིན་གྲྭ་ནས་འགོ་བཙུགས་ཏེ་ད་སྒོམ་ཉམས་ལེན་བྱེད་ཡ་དེ་ཚོ་ཡིན་ན་ཞོགས་ཀ་སྔ་བོ་ནས་སྒོམ་བྱེད་ཡ་ད་དགོང་དག་སྒོམ་བྱེད་ཡ་འོ་དེ་ཚོ་ལ་སོགས་པའི་གི་གོང་ཆེ་ད་ཡང་ང་ཚོའི་སྒྲིག་གཞི། ད་ཉིན་ནས་ཉིན་བར་དུ་དེ་འདྲ་བྱས་ནས་ཁོ་བྱེད་དགོས་ཡག་གི་དེ་འདྲའི་སྒྲིག་གཞི་ཡོད་རེད། དེ་ནང་བཞིན་བྱས་ནས་ཨ་ནི་ད་ལྟ་བར་དུ་ཅིག་འགྲོ་དང་འགྲོ་བཞིན་པ་འོ་དེ་འདྲ་རེད། ཨ་ནི་བཤད་གྲྭ་འདུས་སྡེ་གི་བགྲོ་གླེང་། བཤད་གྲྭ་འདུས་སྡེ་གི་བགྲོ་གླེང་དེ་ཨ་ནི་ང་རང་ཚོ་བདུན་ཕྲག་རེ་རེ་གི་ནང་ནས་ད་དཔེ་ཆ་བཞག་ན་བགྲོ་གླེང་གི་དང་པོ་འགན་འཛིན་དེ་གི་ཨ་ནི་བརྗོད་གཞི་ཅིག་མར་གཏན་འབེབས་བྱས་ནས་འདིའི་ཐོག་ལ་ཨ་ནི་བགྲོ་གླེང་བྱེད་དགོས་ཀྱི་ཡོད་གསུངས་ནས་མར་དེ་འདྲ་གསུངས་དུས་ཨ་ནི་བགྲོ་གླེང་གནང་མཁན་དེ་གིས་ཨ་ནི་དེའི་སྐོར་ལ་རྩོམ་ཤོག་ཅིག་བྲིས། རྩོམ་ཤོག་དེ་དང་འབྲེལ་བའི་གི་ཐོག་ནས་ཨ་ནི་བགྲོ་གླེང་དེ་འདྲའི་ཉི་མ་རེ་རེ་གི་ཐོག་ནས་ད་བདུན་ཕྲག་གཅིག་གི་ནང་ནས་ད་བགྲོ་གླེང་ཐེངས་མ་གཅིག་བྱེད་དུས་ཉི་མ་གཅིག་ལ་མི་གཉིས་བྱས། མི་རེ་རེ་གི་ཆུ་ཚོད་ད་ཕྱེད་ཀ་རེ་ཙམ་མར་གསུང་ཡ་བྱས། དེ་ནས་དྲི་བ་དྲིས་ལན་དང་དེ་ཚོ་ཚང་མ་ཡོང་ད་དེ་ཨ་ནི་ས་སྔ་མ་ནས་འགོ་བཙུགས་བསྡད་པ་རེད། 2005་ནས་འགོ་བཙུགས་ནས་ད་ལྟ་བར་དུ་མུ་མཐུད་ནས་འགྲོ་དང་འགྲོ་བཞིན་པ་འོ་དེ་འདྲས་བྱས་ནས་རེད། ཨོ། དེ་ཅིག་རེད། ཨ་ནི་ང་རང་ཚོ་སློབ་གཉེར་བ་གི་རྩོད་རྒྱུགས་སྐོར་ལ་བསམ་བློ་གཏོང་བ་ཡིན་ན། ང་ཚོའི་འདི་ལ་དམིགས་བསལ་གྱི་ཆེད་རྩོད་རྒྱུགས་དམིགས་ཀྱིས་བཀར་ནས་རྩོད་རྒྱུགས་ཡིན་ཟེར་ནས་ད་དེ་འདྲ་བྱས་ནས་གལ་ཡོད་མ་རེད། གང་ཡིན་ཟེར་ན་བདུན་ཕྲག་དམ་བཅའ་དང་དེ་སོགས་ཀྱི་ནང་ནས་དམ་བཅའ་དེ་རེས་མོས་བྱེད་འོང་དུས་ཁོ་ཏག་ཏག་ལན་རྒྱག་གི་འདུག་དང་མི་འདུག་དང་། ཨ་ནི་དེ་ག་ནང་བཞིན་རྩོད་པ་རྒྱག་འོང་དུས་ད་མི་རེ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 ་ཡར་ལངས་ནས་དེ་འདྲ་བྱས་ནས་རྩོད་པ་རྒྱག་དགོས་དུས། དེའི་རྩོད་པ་དེ་ཚོ་ག་འདྲ་ཡོང་གི་འདུག་མི་འདུག་དེ་ཚོ་ཚང་མ་ཡོང་ད་གི་རྩོད་རྒྱུགས་ཀྱི་རྣམ་པ་ཅིག་རེད་མ་གཏོགས། ཨང་ཀི་སྤྲད་ནས་དེ་འདྲ་བྱས་བྱས་དེ་འདྲ་ཟེར་གལ་ཡོད་མ་རེད། ཕ་གི་དཔལ་ལྡན་ཁྲི་བརྟན་ནོར་བུ་ཟེར་འདྲ་བོ་ཅིག་ལ་ཆ་བཞག་པ་ཡིན་ན། ཨ་ནི་ད་ལྟ་རྩོད་རྒྱུགས་དེ་ཚོ་ཆ་ཚང་ཡོད་རེད། རྩོད་རྒྱུགས་བྱས་ནས་རྩོད་པ་ཡག་པོ་བརྒྱབ་འདུག་དང་མི་འདུག་ཁོ་རང་དངོས་གནས་དྲང་གནས་ཀྱི་མ་གནད་འགག་འོ་ལི་གི་དེ་འདྲའི་ད་མ་གོང་ཆེ་རྩོད་ཐུབ་དང་མི་ཐུབ་དེ་རྩོད་ཡང་རྩོད་པ་དེ་ཡག་པོ་རྩོད་གནང་གི་ཡོད་པ་ཡིན་ན་ཡང་། ཡང་དམ་བཅའ་ལ་མ་ཞུགས་བྱས་ནས་འོ་དམ་བཅའ་དེ་ཚོ་ལན་ཏག་ཏག་རྒྱག་གི་འདུག་མི་འདུག་དང་། འོ་དེ་ཚོ་གི་དངོས་གནས་ཧ་ལས་ལས་ཀྱི་ཅིག་ང་རང་ཚོ་ད་ལྟ་སློབ་སྦྱོང་ཡར་རྒྱས་ཡོང་ཡག་གི་ཨ་ནི་ཅིག་ལམ་ཁ་འདྲ་བོ་འདུག་མ་སོང་ན་དཔེ་མི་སྲིད་ཀྱི་དེ་འདྲའི་ཡག་པོ་ཡོད་རེད། འོ་དེ་ཅིག་ཞུ་ཡ་བྱུང་། ཨ་ནི་ང་རང་ཚོ་ད་ཕ་གི་དཔལ་ལྡན་ཁྲི་བརྟན་ནོར་བུ་རྩེ་ཡིན་ན་རེད། ང་རང་ཚོ་འདི་རྒྱལ་བ་སྨན་རི་རྣམ་ཚོ་ཡིན་ན་རེད། དེ་ཚོ་ལ་གཞི་རིམ་འཛིན་གྲྭ་ཅིག་ཡོད། གཞི་རིམ་འཛིན་གྲྭ་དེ་ག་རེ་རེད་ཟེར་ན། ཨ་ནི་སྤྱིར་བཏང་སློབ་གྲྭ་ནང་ནས་མི་འགྲོ་མཁན། ཨ་ནི་ཆུང་ཆུང་དུས་ནས་གྲྭ་པ་རང་བྱེད་ཀྱི་ཡིན་ལབ་ཡ་ཅིག་དང་། ཨ་ནི་ཡིན་ན་ཨ་ནི་རང་བྱེད་ཀྱི་ཡིན་ལབ་ཡ་གི། འོ་དེ་འདྲའི་གི་ཐོག་མ་ནས་དམིགས་ཡུལ་དེ་འདྲའི་གི་བཟུང་ནས་ཡ་བྱེད་བསྡད་མཁན་དེ་ཚོ་རེད། དེ་ཡིན་དུས་ད་དེ་ཚོ་ལ་ཡང་ཐོག་མ་ནས་ཁོ་རང་ད་ཡོན་ཏན་ཀུན་གྱི་རྩ་བ་འབྲི་ཀློག་གཉིས་གསུངས་པ་ནང་བཞིན་གྱི། ཨ་ནི་འབྲི་ཡ་དང་ཀློག་ཡ་དེ་ཚོ་ཚང་མ་ཡང་ད་དེ་ཚོ་ཡག་པོ་ཅིག་སྦྱོང་དེ་བྱང་ཆུབ་པ་ཅིག་བྱེད། ཨ་ནི་དེའི་རྗེས་ལ་ཡང་ང་རང་ཚོ་བསྙེན་སྒྲུབ་ལག་ལེན་བྱེད་སྟངས་དང་དུས་རྒྱུན་གྱི་འདོན་འདུག་ད་སྒྲུབ་པ་དང་། འོ་དེ་ནང་བཞིན་གྱི་རྒྱུན་དུ་ཚུགས་དེ་ཡོད་ཀྱི་རྒྱུན་ཚུགས་ཀྱི་རིགས་དེ་ཚོ་ཚང་མ་ཡོད། ད་དེ་མ་ཀློག་སྟངས་དེ་ཚོ་དང་དེ་ཚོ་ཚང་མ་མ་བསླབ། ད་ནི་ཞོགས་ཀ་ཡིན་ན་བསང་། དགོང་དག་ཡིན་ན་བཀའ་བཀྱོན། འོ་དེ་ཚོ་ཚང་མ་ཡིན་ད་གསུང་ཡ་དེ་མ་ཞིབ་ཅིང་ཕྲ་བ་ནས་བསླབ། དེ་མ་ཚད་པའི་གི་གཞུང་དེ་ཚོ་གི་ནང་ནས་ཕྱག་རྒྱ་དེ་ཚོ་ཡིན་ན་ཕྱག་རྒྱ་ག་འདྲ་བཅའ་དགོས་ཀྱི་ཡོད་མ་དེ་ཚོ་མ་བསླབ། དེ་ནང་བཞིན་གྱི་ང་རང་ཚོ་འབུད་རྡུང་དཀྲོག་གསུམ་ཚོ་དེ་ཨ་ནི་རྔ་རྡུང་ཡ་རེད། དེ་ག་ནང་བཞིན་སྐོར་གཡོག་འབུད་ཡ་རེད། དུང་གཏོང་སྟངས་རེད། འོ་དེ་ཚོ་ཚང་མ་ཡོང་ད་དེ་དེ་འདྲའི་བྱས་ནས་མ་རིམ་པ་བཞིན་དུ་བསླབ་དང་བསླབ་བཞིན་པ་དེ་འདྲའི་རེད་ལ། ཨ་ནི་ང་རང་ཚོ་གི་ཅིག་རྩོད་པ་དེ་ཚོ་ལ་ཅིག་ཡག་པོ་ཡོང་ཡ་དང་། ཨ་ནི་ཅིག་དེ་འདྲའི་གི་ཆེད་དུ་དམིགས་བསལ་གྱི་ཅིག་བསྡུས་གྲྭ་དེ་ཚོ་ཡིན་ན་ཁྲིད་ལོ་གཅིག་ས་ཟེར་ལ་དེ་འདྲ་བྱས་ནས། ཨ་ནི་མུ་མཐུད་ནས་ད་གཞི་རིམ་གྱི་འཛིན་གྲྭ་དེ་ཚོ་ཡིན་ན་ཅིག་གང་ཅི་ཆེད་ཡིན་ན་རྨང་གཞི་བརྟན་པོ་ཡོང་ཡག་གི་ཆེད་དུ། ཨ་ནི་དེ་འདྲ་བྱས་ནས་མུ་མཐུད་ནས་ཁོ་ལོ་རྟག་པར་དུ་གནང་དང་གནང་བཞིན་པ། འོ་དེ་འདྲ་རེད། ཨ་ནི་ད་ད་ལྟ་ང་ཚོས་ཨ་ནི་དེ་ག་ནང་བཞིན་ང་རང་ཚོ་སློབ་གཉེར་བ་རེ་ལ་ཡིག་སྣོད་རེ་རེ་ཡོད་རེད། དེ་ཡིག་སྣོད་དེ་གི་ནང་ལ་ཐོག་མར་འཛུལ་ཞུགས་སྐབས་སུ་སོ་སོའི་ལོ་རྒྱུས་ཐུང་ངུ་རེ་ཡར་ཕུལ་དགོས་ཡོད་རེད། དེ་ཕུལ་བ་དེ་ཐོག་མར་མ་རྩ་འདྲ་བོ་ཅིག་བྱས་ནས་དེ་བཞག་ཐོག་མར་དེ་ནས་བཟུང་སྟེ་དེ་ནི་སོ་སོ་གི་གང་ཅི་ཆེད་ཡིན་ན་མིན་ན་བསྡུས་གྲྭ་ནས་བཟུང་སྟེ་ལོ་རིམ་13་མ་རྫོགས་ཀྱི་བར་དེ་ལ་སོ་སོ་གི་ཡིག་ཚད་ག་རེ་བཏང་ཡོད་པའི་དེ་གི་ཡིག་ཚད་ཀྱི་གྲུབ་འབྲས་དང་བཅས་པ་ཆ་ཚང་དེའི་ནང་ན་ཁོ་གཟིགས་ཆོག་ཆོག་ཡོད་རེད། ཨ་ནི་དེ་ག་ནང་བཞིན་གྱི་ཅིག་ང་རང་ཚོ་ད་རིག་གནས་ཀྱི་སྐོར་རེད། དེ་འདྲའི་གང་ཅི་ཡིག་ཚད་ག་རེ་བཏང་ཡོད་པ་དེ་ཆ་ཚང་དེའི་ནང་ན་གཟིགས་ཆོག་ཆོག་ཡོད་རེད་ལ། ཨ་ནི་སོ་སོའི་གི་ཅིག་བརྒྱ་ཆ་འདྲ་བོ་ག་ཚད་ལོན་འདུག་དངོས་གནས་བྱས་ན་ཁོ་རང་གི་སློབ་སྦྱོང་ག་ཚད་བྱས་ཡོད་མེད་དེ་ཚོ་ཚང་མ་ཞིབ་ཅིང་ཕྲ་བ་ནས་དེའི་ནང་ན་ཁོ་གསལ་པོ་གསལ་རྐྱང་དེ་འདྲ་བྱས་ནས་ཡོད་རེད། ཨ་ནི་དེ་ཡང་དངོས་གནས་དཔེ་མི་སྲིད་ཀྱི་དགོངས་པ་རྒྱ་ཆེ་པོ་བཞེས་ཤག་ད་ལྟ་ང་རང་ཚོ་འདི་ནང་ན་འདི་ལ་མ་བཞུགས་པ་བྱས་ས་ཆ་གཞན་དག་ཅིག་ལ་ཡོད་པ་ཡིན་ན། ཨ་ནི་ཁོ་རང་ཅིག་དམིགས་བསལ་གྱི་དེ་དུས་ཀྱི་གྲུབ་འབྲས་ག་རེ་ཡོད་མེད་དང་ཁོ་རང་གི་ལོ་རྒྱུས་ཐུང་ཐུང་འདྲ་བོ་ཅིག་དགོས་ཀྱི་ཡོད་ན། ཨ་ནི་ད་ལྟ་དེ་ནང་ན་ཁོ་རང་གི་ཡིག་སྣོད་དེ་ནང་ན་བལྟ་ན། ཨ་ནི་ཚང་མ་ཡོང་ད་ཁོ་དེ་ནང་གཟིགས་ཆོག་ཆོག་འདྲ་བོ་ཅིག་ཡོད་རེད། ག་འདྲ་བྱུང་ཡོད་མེད་ཁོ་རང་གི་ལོ་རྒྱུས་དང་བཅས་པ་ཆ་ཚང་ཡོད་རེད། དེ་ཚོ་ཡིན་ན་ཧ་ལས་ལས་ཀྱི་ཅིག་དངོས་གནས་དྲང་གནས་ཕན་ཐོགས་ཆེན་པོ་ཡོད་བསྡད་པ། ཨོ་དེ་འདྲ་ཅིག་ཡོང་གི་འདུག་ཨ་ནི་ང་ཚོའི་ད་སྤྱིར་བཏང་གི་དུས་ཚོད་བྱས་པ་ཡིན་ན་དབྱར་ཁའི་དུས་ཚོད་གཅིག་དང་དགུན་ཁའི་དུས་ཚོད་གཉིས། ཨོ་དེ་རེད། ད་ཉི་མ་གཅིག་གི་འགྲོ་སྟངས་འདྲ་བོ་བྱས་པ་ཡིན་ན་དེ་ལ་དབྱར་ཁ་དང་དགུན་ཁ་གཉིས་ཀྱི་སོ་སོ་ནས་དེ་ཁྱད་པར་ཡོད་རེད། ཨ་ནི་དེ་ལ་ཡང་ཐོག་མར་དབྱར་ཁ་གི་དུས་ཚོད་འདྲ་བོ་ཅིག་ཞུས་པ་ཡིན་ན། དབྱར་ཁ་ད་ཉི་མ་གཅིག་གི་འགྲོ་སྟངས་དེ་ལ་ཐོག་མར་ཡར་ཆུ་ཚོད་6་པ་ནས་ཡར་ང་རང་ཚོ་ཚོགས་ཁང་ལ་ཡར་ཕེབས་དགོས་ཀྱི་རེད། ཚོགས་ཁང་ནང་ཕེབས་ནས་ཨ་ནི་གཞུང་དོན་དེ་ཚོ་གསུངས། གཞུང་དོན་གསུངས་ཚར་བའི་རྗེས་ལ་ཞོགས་ཇ་མཆོད། ཨ་ནི་ཞོགས་ཇ་མཆོད་ནས་ད་དེ་སྔོན་དུ་ཡང་སྤྱིར་བཏང་ད་འགའ་ཤས་ཆུ་ཚོད་4་པ་ས་ནས་4་དང་ཕྱེད་ཀ་ས་དེ་འདྲའི་ཡར་མར་5་པ་ས་དེ་འདྲའི་བྱས་ནས་ཡར་བཞེངས། ཨ་ནི་བློ་འཛིན་གནང་མཁན་གྱིས་བློ་འཛིན་གནང་། སྒོམ་རྒྱག་མཁན་གྱིས་སྒོམ་རྒྱག་འོ་དེ་ག་ནང་བཞིན་གྱི་ཅིག་སོ་སོ་གི་ག་རེ་སྦྱོང་དགོས་ཁོ་ན་དེ་ཚོ་སྦྱོང་། དེ་ནས་དེ་བྱས་དུས་ཨ་ནི་ཆུ་ཚོད་6་པ་ལ་ཡར་ཚོགས། 6་པ་ལ་ཚོགས་ཚར་དུས་ཨ་ནི་གཞུང་དོན་དེ་ཚོ་གསུངས། གཞུང་དོན་གསུངས་ནས་དེ་ནས་དེ་མར་གྲོལ་འགྲོ་གི་རེད། དེ་མར་གྲོལ་ཚར་དུས་ཨ་ནི་ཆུ་ཚོད་7་པ་ནས་འཆད་ར་འགོ་བཙུགས་འགྲོ་གི་རེད། འཆད་ར་འགོ་བཙུགས་འགྲོ་དུས་ད་འཆད་ར་འགོ་བཙུགས་ཡ་དེ་ལ་འཆད་ར་དེ་ལ་སྤྱིར་བཏང་ཚང་མ་གཅིག་པ་རེད། ལོ་རིམ་13་ཆ་ཚང་དེ་འཆད་ར་ལ་དང་པོ་ཆུ་ཚོད་7་པ་ནས་ཡར་ཕེབས་དགོས་ཀྱི་རེད། དབྱར་ཁ་གི་དུས་ཚོད་དེ་ལ། ཨ་ནི་དེ་ནས་ ཆུ་ཚོད་7་པ་ལ་ཡར་ཕེབས་ཚར་དུས་ད་ང་རང་ཚོ་དཔེ་ཆ་བཞག་ན་བསྡུས་གྲྭ་དང་གཅིག་ཚད་མ་དང་གཉིས། གྲུབ་མཐའ་འཛིན་གྲྭ་དེ་གསུམ་འདྲ་བོ་ཅིག་ཆ་བཞག་པ་ཡིན་ན། ཆུ་ཚོད་7་པ་ནས་ཡར་ཁྱེད་རང་ཚོགས་དུས་10་པ་བར་དུ་ཆ་ཚང་ཁོ་རང་ཞོགས་ཀ་དེ་ལ་ཁྱེད་རང་རང་བཞུགས་དགོས་རེད། དེ་ནས་ས་ལམ་འཛིན་གྲྭ་དེ་ཆུ་ཚོད་7་པ་ནས་ཡར་ཚོགས་དུས་9་དང་ཕྱེད་ཀའི་བར་དུ་ཨ་ནི་ཁྱེད་རང་བཞུགས། ཕྱེད་ཀ་ས་སེ་ལ་དམིགས་བསལ་གྱི་ད་ཁོ་རང་ནང་སྦྱོང་རེད། ཨ་ནི་དེ་ག་ནང་བཞིན་ཤེར་ཕྱིན་དང་གཅིག་ད་དབུ་མ་དང་གཉིས། མཛོད་དང་གསུམ། འདུལ་བ་འཛིན་གྲྭ་དེ་ཚོ་འདྲ་བོ་བྱས་པ་ཡིན་པ་ཡིན་ན། ཨ་ནི་ཆུ་ཚོད་9་པ་བར་དུ་ཁྱེད་རང་ལ་བཞུགས། 9་པ་ནས་ཨ་ནི་10་པ་བར་དུ་ཅིག་དཔེ་ཁྲིད་བྱས། ཨ་ནི་དེ་ནས་ང་རང་ཚོ་ད་བསྡུས་གྲྭ་རེད། ཚད་མ་རེད། དེ་གྲུབ་མཐའ་རེད། ས་ལམ་རེད། ཕར་ཕྱིན་རེད། འོ་ད་སོ་སོ་ཚང་མ་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ཆུ་ཚོད་10་པ་ནས་11་བར་དུ་དཔེ་ཁྲིད་རེད། ཨ་ནི་དེ་ག་ནང་བཞིན་ད་དཔེ་ཁྲིད་དེ་ལ་ཡང་གཞུང་ཁྲིད་དང་ཟུར་ཁྲིད་གཉིས་ཡོད་རེད། དེ་ཡིན་དུས་ད་མང་ཆེ་ཤོས་ང་རང་ཚོ་དཔེ་ཆ་བཞག་ན། ད་ལྟ་དབུ་མ་འཛིན་གྲྭ་མ་ལབ་པ་དེ་ལ་དཔེ་ཁྲིད་ཐེངས་མ་གཉིས་གཉིས་ཞུ་དགོས་རེད། དེ་ཡིན་དུས་ཨ་ནི་ད་ལྟ་ང་ཚོས་བསྡུས་གྲྭ་དང་ཚད་མ་དང་གྲུབ་མཐའ་དང་ས་ལམ་དེ་ཚོ་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ཆུ་ཚོད་10་པ་ནས་11། 11་ནས་12་བར་དུ་བྱེད་དུས་10་པ་ནས་11་བར་དུ་གཞུང་ཁྲིད་རེད། 11་ནས་12་བར་དུ་ཟུར་ཁྲིད་རེད། ཨ་ནི་དེ་ག་ནང་བཞིན་ཕར་ཕྱིན་དང་དབུ་མ་གཉིས་འདྲ་བོ་ཅིག་ལ་ཆ་བཞག་པ་ཡིན་ན། ཨ་ནི་ཆུ་ཚོད་9་པ་ནས་10་པ་བར་དུ་གཞུང་ཁྲིད་བྱས། ཨ་ནི་དེ་ནས་མར་ཆུ་ཚོད་10་པ་ནས་11་བར་དུ་ཟུར་ཁྲིད་བྱས། ཨ་ནི་ད་11་ནས་12་བར་དུ་ད་ནང་སྦྱོང་རེད། ཨ་ནི་དེ་ག་ནང་བཞིན་གྱི་མཛོད་དང་འདུལ་བ། འོ་དེ་འདྲའི་གི་འཛིན་གྲྭ་འདྲ་བོ་ཅིག་ཆ་བཞག་པ་ཡིན་ན། ད་དེ་དུས་དམིགས་བསལ་ཁོ་རང་ཟུར་ཁྲིད་དེ་ཡོད་མ་རེད། དེ་བྱེད་དུས་ཆུ་ཚོད་9་པ་ནས་10་པ་བར་དུ་དཔེ་ཁྲིད་བྱས། དེ་ནས་10་པ་ནས་11། 11་ནས་12་ཚང་མ་དེ་ནང་སྦྱོང་རེད། འོ་དེ་ག་ནང་བཞིན་སྔགས་དང་རྫོགས་ཆེན་གཉིས་ཀྱི་འཛིན་གྲྭ་འདྲ་བོ་ཅིག་ཆ་བཞག་པ་ཡིན་ན། ད་ཁྱེད་རང་དེ་ཡར་ཆུ་ཚོད་7་པ་ནས་ཡར་ཕེབས་དགོས་རེད། ཁྱེད་རང་ཆུ་ཚོད་7་པ་ནས་ཕེབས་ནས་8་པའི་བར་དུ་ཁྱེད་རང་ནང་ཕེབས། 8་པ་ནས་ད་ནི་ད་ལྟ་9་པ་ལ་སྔགས་འཛིན་གྲྭ་འདྲ་བོ་བྱས་ན་9་པ་ལ་ནང་སྦྱོང་བྱེད་ཡ་རེད། རྫོགས་ཆེན་འཛིན་གྲྭ་ཡིན་ན་སྔོན་པ་9་པ་ནས་འོ་ད་8་པ་ནས་9་པ་བར་དུ་དཔེ་ཁྲིད་ཞུ་དགོས་རེད། ཨ་ནི་དེ་ག་ནང་བཞིན་ཨ་ནི་སྔགས་འཛིན་གྲྭ་ཡིན་ན་ཆུ་ཚོད་9་པ་ནས་10་པ་བར་དུ་དཔེ་ཁྲིད་རེད། ཨ་ནི་རྫོགས་ཆེན་འཛིན་གྲྭ་ཡིན་ན་9་པ་ནས་10་པ་བར་དུ་འོག་མ་ལ་མར་དཔེ་ཁྲིད་བྱེད་དགོས་རེད། འཛིན་གྲྭ་འོག་མ་ལ། ཨ་ནི་དེ་ག་ནང་བཞིན་སྔགས་འཛིན་གྲྭ་ཡིན་ན་10་པ་ནས་11་བར་དུ་འཛིན་གྲྭ་འོག་མ་ལ་མར་དཔེ་ཁྲིད་གནང་ཡ་དང་། ད་རྫོགས་ཆེན་འཛིན་གྲྭ་ཡང་དེ་ག་རང་རེད། འཛིན་གྲྭ་འོག་མ་ལ་དཔེ་ཁྲིད་བྱེད་ཡ་དེ་ཆུ་ཚོད་2་བྱས། ཨ་ནི་དེ་ག་ནང་བཞིན་དེ་10་པ་ནས་11། 11་ནས་12་བར་དུ་ད་ད་ལྟ་དེ་ནང་སྦྱོང་རང་རེད། ཨ་ནི་དེ་ནས་12་ནས་ད་ཉིན་གུང་གི་ཞལ་ལག་དེ་རེད་ན། ཉིན་གུང་ཞལ་ལག་དེ་ཐོག་མ་ཡར་ཚུགས་ཚར་དུས་དེ་ནས་ང་རང་ཚོ་ཚོགས་འདོན་མང་པོ་ཅིག་གསུང་ཡ་ཡོད་རེད། དེ་ཚོ་ཚང་མ་གསུང་། ཡང་དུས་དུས་ལ་ཅིག་ང་རང་ཚོ་ཡང་ལྷ་སྡེ་མི་མང་དེ་ཚོ་གི་ཅིག་ཞལ་འདོན་དགོས་ཡ་དང་ཚོགས་བརྒྱ་གི་རིགས་འདོན་དགོས་ཡ་ད་དེ་ཚོ་ཚང་མ་ཡིན་ད་དེ། ཨ་ནི་དེ་དུས་དེ་ན་སོང་ཡང་ཚོགས་བརྒྱ་ཡོད་པའི་ཁ་ཐུག་འདྲ་བོ་ཅིག་ལ་བསམ་བློ་གཏོང་པ་ཡིན་ན། ཨ་ནི་ཕལ་ཆེར་ཆུ་ཚོད་2་པ་ཙམ་བར་དུ་འགོར་འགྲོ་རེད། ད་དེ་ནས་ཨ་ནི་ཚོགས་བརྒྱ་མེད་ན་དེ་ཙམ་མགྱོགས་སུ་འགྲོ་གི་རེད། འོ་དེ་བྱས། དེ་ནས་ཆུ་ཚོད་3་པ་བར་དུ་ད་བར་གསེང་འདྲ་བོ་ཅིག་རེད། ཆུ་ཚོད་3་པ་ནས་ཡང་ཚང་མ་ཡར་ཚུགས་ཀྱི་རེད། ཡར་ཚུགས་ནས་ཨ་ནི་ང་ཚོའི་ཚོགས་འདོན་སྟེང་མགོ་ལ་ཚོགས་འདོན་གསོལ་འདེབས་དེ་ཚོ་འདོན་ཡ་འདོན། དེ་འདོན་ཚར་དུས་ཨ་ནི་མཚན་ཉིད་ཀྱི་རྩ་གཞུང་དེ་རིམ་པ་བཞིན་དུ་མར་མགོ་ནས་ད་ང་རང་ཚོ་ཚད་མ་ནས་འགོ་བཙུགས་འགྲོ་དུས་ད་ཉི་མ་རེ་རེ་ག་ཚོད་འདོན་ཐུབ་ན་དེ་ནས་མར་ཆག་འདོན་འགྲོ་དུས་ད་གོང་ཆེ་རྫོགས་ཆེན་གྱི་གཞུང་མ་རེད་པ་དེ་ཆ་ཚང་རིང་མོ་རིང་མོ་བྱས་ནས་མར་སོང་འགྲོ་གི་རེད། འོ་དེ་འདྲས་བྱས་ནས་མར་སོང་འགྲོ་གི་རེད། ཨ་ནི་དེ་ནི་ད་ཡང་ང་རང་ཚོ་ཆོས་ཟེར་ས་ལ་བདུད་ཟབ་གསུང་ཡ་ནང་བཞིན་ཡིན་དུས། ཨ་ནི་དེ་བར་ལ་ལ་ཡང་ཨ་ནི་ཅིག་སྤྱིར་འགྲོ་བ་སྤྱི་དང་ཁྱད་པར་དུ་སློབ་པ་སློབ་གཉེར་བྱེད་བསྡད་མཁན་དེ་ཚོ་ལ་ཅིག་བར་ཆད་མི་ཡོང་ཡ་གི་ཆེད་དུ་ཨ་ནི་ཅི་རམ་ཞལ་བསྟན་དང་དེ་ཚོ་ཚང་མ་ཡིན་ད་དེ། ཨ་ནི་དེ་འདྲ་བྱས། ཨ་ནི་དེའི་རྗེས་ལ་ཡ་ཆུ་ཚོད་4་པ་ནས་4་དང་སྐར་མ་45་བར་དུ་རིག་གནས་དཔེ་ཁྲིད་རེད། ད་རིག་གནས་དཔེ་ཁྲིད་དེ་སོ་སོ་རིག་གནས་ག་བསླབ་ཡོད་ན་དེ་ན་འགྲོ་ཡ་རེད། འོ་དེ་བྱས། ཨ་ནི། 4་དང་སྐར་མ་45་ནས་རིག་གནས་དཔེ་ཁྲིད་མར་གྲོལ་ཚར་དུས་དེ་ནས་5་དང་ཕྱེད་ཀ་བར་དེ་ལ་ད་སོ་སོ་གི་དཔེ་བརྗོད་བྱེད་ཡ་དེ་འདྲ་གི་ད་རེད། དཔེ་བརྗོད་བྱེད་ཡ་དེ་ལ་ད་མིང་གཞི་ཡིན་ན་མིང་གཞི་ད་སུམ་རྟགས་དང་དེ་ག་ནང་བཞིན་གྱི་སྙན་ངག་རེད། འོ་ད་སོ་སོའི་སྦྱོང་ཚན་ག་རེ་ཡིན་ན་དེ་གི་སྐོར་དཔེ་བརྗོད་བྱེད་ཡ་དེ་གི་བྱེད་རེད། བསྐྱར་སྦྱོང་བྱེད་ཡ་དེ་ནི་གཞན་དག་ག་རེ་ཡིན་ན་བསྐྱར་སྦྱོང་བྱེད་ཡ་དེ་འདྲ་གི་རིགས་དེ་བྱེད། ཨ་ནི་5་དང་ཕྱེད་ཀ་ནས་ཡར་ཁྱེད་རང་ཚོགས་འགྲོ་གི་རེད། 5་དང་ཕྱེད་ཀ་ནས་ཁྱེད་རང་ཚོགས་དུས་7་དང་ཕྱེད་ཀའི་7་པ་བར་དེ། འོ་ཡ་ཁྱེད་རང་ཚོགས། ཁྱེད་རང་ཚོགས་ཚར་དུས་དེ་7་པ་ནས་བསྟན་རྒྱས་སྨོན་ལམ་གསུང་། བསྟན་རྒྱས་སྨོན་ལམ་གསུང་ནས་ཁྱེད་རང་མར་གྲོལ། ཨ་ནི་7་པ་ནས་ད་སྨོན་ལམ་བསྔོ་སྨོན་རྣམ་པར་དག་པའི་མཚམས་སྦྱར་ནས་དེ་རིང་ཉི་མ་གཅིག་གི་ག་རེ་དགེ་བའི་གི་རྣམ་དཀར་གྱི་དགེ་བའི་ཆ་ག་རེ་ཡོད་པ་དེ་ཚོ་ཚང་མ་ཡིན་དུས་བསྔོ་སྨོན་རྣམ་པར་དག་པའི་གི་མཚམས་སྦྱར་ནས། ཨ་ནི་ད་ང་རང་ཚོ་བཞེས་ཐུག་དེ་ཚོ་མཆོད། དེ་ནས་མར་གྲོལ་འགྲོ་གི་རེད། མར་གྲོལ་ཚར་དུས་7་དང་ཕྱེད་ཀ་ཟེར་ནས་མར་གྲོལ་འགྲོ་རེད། དེ་རྗེས་ལ་ ཨ་ནི་སོ་སོ་གི་ཅིག་བློ་འཛིན་བྱེད་ཡ་རེད། ནང་སྦྱོང་བྱེད་ཡ་རེད། ལོ་རྒྱུས་ཞིབ་འཇུག་བྱེད་ཀྱི་ཡོད་ན་རེད། ཐུགས་ཉམས་ལེན་བྱེད་ཀྱི་ཡོད་ན་རེད། ཚང་མ་སོ་སོ་གི་ག་རེ་གནང་བ་དེ་མདོར་བསྡུས་ན་སྒྲིག་གཞི་འདྲ་བོ་བྱས་པ་ཡིན་ན་ཆུ་ཚོད་10་པ་བར་དུ་ཆ་ཚང་དེ་གནང་དགོས་ཀྱི་རེད། འགའ་ཞིག་ད་10་པ་ནས་མང་ཆེ་ཤོས་11་12་འདྲ་བོ་མ་གཏོགས་མར་ཟིན་ཡ་འདྲ་བོ་དེ་འདྲ་ཡོང་གི་མ་རེད། དེ་འདྲའི་བྱས་ནས་དཔེ་ཆ་འདྲ་བོ་གཟིགས་དེ་འདྲ་བྱས་ཏེ། འོ་དུས་ཚོད་དེ་དེ་འདྲའི་འདྲ་བོ་ཅིག་གིས་ད་ང་རང་ཚོ་དཔེ་ཆ་བཞག་ན་དབྱར་ཁའི་དུས་ཚོད་འདྲ་བོ་ཅིག་དེ་རེད། དགུན་ཁའི་དུས་ཚོད་འདྲ་བོ་ཅིག་ལ་ཆ་བཞག་པ་ཡིན་ན་ཨ་ནི། ད་དབྱར་ཁ་དེ་ཞོགས་ཀ་ཆུ་ཚོད་6་པ་ལ་ཡར་ཚུགས་འགྲོ་རེད། དགུན་ཁ་དེ་ཆུ་ཚོད་7་པ་ལ་ཚུགས་ཡ་རེད། ཨ་ནི་དེ་འདྲའི་ཅིག་གིས་ཆུ་ཚོད་1་ཡར་སྔོན་ནས་གཏོང་བཞིན་ཡ་དེ་འདྲའི་ཅིག་རེད། གཞན་དག་ཚང་མ་ཡོན་ཏན་དེ་འགྲོ་སྟངས་འདྲ་བོ་དེ་གཅིག་པ་གཅིག་པ་འདྲ་བོ་ཅིག་རེད། ད་ལྟ་དེ། ད་ཚང་མ་ཞུ་མི་དགོས་པ་བྱས། ཉི་མ་གཅིག་གི་འགྲོ་སྟངས་འདྲ་བོ་བྱས་ན་ད། ཆ་ཚང་པ་ཅིག་གོན་ཆས་ཆེ་ཡིན་ན་མིན་ན་ཉི་མ་གཅིག་ཆ་ཚང་ཅིག་མགོ་འཁོར་བསྡད་ས་འདྲ་བོ་དེ་འདྲའི་གལ་ཡོད་མ་རེད། སོ་སོ་ཁོ་དུས་ཚོད་དང་སྐར་མ་དང་བཅས་པ་ཆ་ཚང་ཁོ་དེ་འདྲ་བྱས་ནས་ཕེབས་འདུག་དགོས་རེད། དེ་མ་ཕེབས་ན་ནི་ད་ཁ་སང་སྔོན་མ་ཞུས་པ་ནང་བཞིན་ད་ཚུགས་ལ་ཕེབས་མ་ཐུབ་ན་ཁོ་ཆད་འགྲོ་རེད། ཆད་སོང་དུས་བརྒྱ་ཆ་མ་ལོན་ན་དེ་རྗེས་མ་ཁོ་ཡིད་ཆེས་གཏོང་ཡ་ཡོད་མ་རེད་པ། འོ་དེ་འདྲས་ཅིག་རེད། ཨ་ནི་དེ་འདྲས་ཅིག་ཞུས་ན་བསམ་སོང་། ཨ་ནི་ང་ཚོས་ད་ལྟ་འདི་གདན་ས་སྨན་རི་དང་ཕ་གི་དཔལ་ལྡན་ཁྲི་བརྟན་ནོར་བུ་རྩེ་རྣམ་པ་གཉིས་ནས་བཀའ་རབ་འབྱམས་པ་དགེ་བའི་བཤེས་གཉེན་ཆེན་པོ་གི་མཚན་རྟགས་བཞེས་མཁན་རྣམ་པ་ཡིན་ན་ཡང་རྩ་བའི་ང་ཚོའི་གཡུང་དྲུང་བོན་གྱི་ལུགས་ལ་བཤད་སྒྲུབ་ཀྱི་བསྟན་པའི་རྩ་བ་བཙུགས་ས་དང་ཡལ་ག་རྒྱས་ས། མེ་ཏོག་འཁྲུངས་ས། ཨ་ནི་དེ་ག་ནང་བཞིན་གྱི་འབྲས་བུ་སྨིན་ས་ཚང་མ་དེ་བོད་གངས་ཅན་གྱི་ལྗོངས་ལ་ཡིན་དུས་མང་ཆེ་བས་ང་རང་ཚོ་ཕ་ཡུལ་ཕ་ས་གངས་ཅན་ལྗོངས་རང་ལ་བཤད་སྒྲུབ་ཀྱི་བསྟན་པ་རིན་པོ་ཆེ་མ་ཉམས་གོང་འཕེལ་དང་ཉམས་པ་སླར་གསོ་གནང་དང་གནང་བཞིན་པ་རེད། དེ་ག་ནང་བཞིན་འདིར་བཞུགས་པའི་དགེ་བའི་བཤེས་གཉེན་རྣམ་པ་ཡིན་ན། ཨ་ནི། སློབ་ཁྲིད་གནང་ཡག་དང་དེ་ག་སེ་དེ་ག་ནང་བཞིན་གྱི་བསྟན་པ་དགོན་པ་ལ་ཞབས་ཕྱི་སྒྲུབ་ཡ་ལ་སོགས་མུ་མཐུད་ནས་གནང་དང་གནང་བཞིན་པ་རེད་ལ། ཁྱད་པར་དུ་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་ཡང་དགེ་བའི་བཤེས་གཉེན་མང་དག་ཅིག་གིས་ཅིག་ཁ་ཕོ་བཤད་དང་ཞེན་ཁོག་ཙམ་མ་ཡིན་པ་གཡུང་དྲུང་གི་བོན་རིན་པོ་ཆེ་འདི་སེམས་ཅན་གྱི་བདེ་སྐྱིད་ཀྱི་རྩ་བ་ཡིན་དུས། བདེ་སྐྱིད་རྩ་བ་དེ་རྫོགས་གང་ཐུབ་གནང་དང་གནང་བཞིན་པ་རེད་ཟེར་ནས་འོ་དེ་འདྲས་ཅིག་ཞུ་འདོད་བྱུང་སོང་། ཨ་ནི་དེ་ག་ནང་བཞིན་ང་ཚོའི་འདི་གསོ་རིག་འབུམ་བཞིའི་མཐོ་སློབ་དེ་འདྲས་ཅིག་ཡོད་རེད། གསོ་རིག་འབུམ་བཞིའི་མཐོ་སློབ་དེ་2014། ཕྱི་ཟླ་5་པའི་ཚེས་13་ནས་འགོ་བཙུགས་ཏེ་ད་བར། སྨན་པ་བཀའ་བཅུ་པ་ཐོན་པ་བཞི་དང་། ད་ལྟ་སློབ་སྦྱོང་གནང་བཞིན་པ་19་ཡོད་རེད། དེ་ཡང་སློབ་སྦྱོང་བྱེད་བསྡད་པ་ཙམ་མ་ཡིན་པར་གསོ་རིག་འབུམ་བཞིའི་མཐོ་སློབ་དེ་ཡང་ད་ལྟའི་ཆ་ནས་གཏན་འཇགས་ཆགས་བསྡད་པ། འོ་དེ་འདྲས་ཅིག་རེད། ཨ་ནི་དེ་ཅིག་ཞུ་འདོད་བྱུང་སོང་། ཨ་ནི་མཐའ་དོན་དེ་ལ་ཡང་གོང་ས་ལྷ་མིའི་རྣམ་འདྲེན་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གིས་དབུས་པའི་བསྟན་འཛིན་གྱི་སྐྱེས་ཆེན་དམ་པ་གང་ན་སུ་བཞུགས་རྣམས་ཀྱི་སྐུ་ཚེ་བསྐལ་བརྒྱར་བརྟན་ཅིང་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་པ་དང་། བཤད་སྒྲུབ་སྒོམ་གསུམ་དང་འཆད་རྩོད་རྩོམ་གསུམ་གྱི་བསྟན་པ་འདི་ཉིད་ཟླ་བ་ཡར་གྱི་ངོ་བཞིན་གོང་ནས་གོང་དུ་འཕེལ་བའི་བཀྲ་ཤིས་སྨོན་འདུན་ཞུ་ཡ་ཡིན། ཐུགས་རྗེ་གནང་། ཐེངས་འདིའི་བོད་ཀྱི་ཆོས་བརྒྱུད་ཁག་གི་ནང་སློབ་གཉེར་གནང་ཕྱོགས་ཀྱི་ལས་རིམ་དེ་མཇུག་བསྒྲིལ་པ་ཡིན། བོད་ཀྱི་བརྙན་འཕྲིན་གྱི་རྒྱ་ཆེའི་གཟིགས་མོ་བ་ཡོངས་ནས་ང་ཚོའི་ལས་རིམ་འདི་བཞིན་གསན་གཟིགས་གནང་བར་བཀའ་དྲིན་ཆེ།